སྡུག་ཅག་ཆ་ཚང་འཛོམས་པ་ཡིན་ནའི། ཚེ་ཕྱི་མ་གི་དེ་བསམ་བློ་ཡོད་དེ་ངས་དེ་གི་དེ་གནས་སྐབས་ཅིག་རེད་མ་གཏོགས་རྩ་བའི་ཆ་ནས་ད་ལྟ་དཔེ་དེ་སྡུག་ཅག་ཆགས་ཡོད་མ་རེད་བ། དེ་ལས་དུས་ད་ལྟ་ལ་གཞི་བཞག་ས་ཅིག་ཡོད་རེད། སེམས་ཅན་ཚང་མ་ལོ་ལ་སོ་སོ་གི་ཕ་མ་བྱེད་མ་མྱོང་བ་ཡོད་མ་རེད། གྲོགས་པོ་བྱེད་མ་མྱོང་བ་ཡོད་མ་རེད། སྐད་ཆ་དེ་བཤད་ཡོང་དུས་ཙ་ནས། བྱས་ཙང་ད་སྐྱེ་བ་སྔ་ཕྱི་དངོས་གནས་ཡོད་པ་ཡིན་ན་མཚམས་མཚམས་ལ་ཁྱད་མཚར་པོ་འདུག་མི་ཚང་གཉིས་ཡོད་ན་རོ། མི་ཚང་དེ་ནས་དཔལ་འབྱོར་གྱི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ཚུར་ཁེ་བཟང་རག་རྐྱང་རྐྱང་དེ་བྱས་ཚུར་བསྐོར་ཡ་རྐྱང་རྐྱང་ཆ་ཤས་བྱས་ལོ་གཅིག་གཉིས་ནས་ཤི་ནས་ཕ་ཆོས་སྤུ་གུ་ལ་སྐྱེས་པ་ཡིན་ན་སོ་སོ་ལ་གྱོང་རག་རོ། བྱས་ཙང་ཚུར་སླེབས་ཚར་རོ། སོ་སོ་ཕ་གིར་སླེབས་འགྲོ་རོ། གྱོང་རག་རོ། བྱས་ཙང་། སྐྱེ་བ་སྔ་ཕྱི་དངོས་གནས་ཡོད་ན་ལབ་ནས་བསམ་བློ་ཞིག་སླེབས་པ་ཡིན་ན་གནས་སྟངས་མང་པོ་ཅིག་ལ་ཡང་བསམ་བཏང་སྟངས་དེ་ཚོད་རན་པོ་ཅིག་བྱེད་དགོས་ཡ་ཅིག་ང་ཚོའི་ཁ་ནས་སྐྱེ་བ་སྔ་ཕྱི་སྔ་ཕྱི་ལབ་མ་གཏོགས་སེམས་གཏིང་ནས་མེད་ན་དེ་ནམ་ཞག་རྒྱུན་དུ་སྤྱོད་པ་ལ་འགྱུར་བ་གི་འགྲོ་གི་མ་རེད་བ། ཨོ་དེ་འདྲས་རེད་ཤག་སྐྱེ་བ་སྔ་མ་དྲན་བསྡད་མཁན་རང་བཞིན་གྱིས་དྲན་བསྡད་མཁན་དང་། གཉིད་འབེབས་ཀྱི་ཐབས་ལམ་ལ་བརྟེན་ནས་དྲན་བསྡད་མཁན་དེ་འདྲས་ད་སྟོང་ཕྲག་མང་པོ་ཆགས་ཡོང་དུས། དེ་གནས་ཚུལ་དེ་དངོས་གནས་མ་རེད་ད་བསུབ་ཐུབ་པའི་ཁོ་རེ་མེད་རེད་ད་སུ་གཅིག་གིས་ག་རེ་ཟེར་ན་མི་གཅིག་གཉིས་སྐད་ཆ་མ་རེད་བ། ད་འདི་བྱེད་དུས་ཙ་ནས། ཨ་ནི་དེ་ཡས་ད་ག་སེ་དྲན་པ་ཙམ་ད་ཆ་བཞག་ཡ་ཡོད་མ་རེད། ག་རེ་ཡས་དྲན་སྲིད་ཀྱི་རེད་བ། དྲན་བསྡད་པ་དེ་ཕ་གི་བརྟག་དཔྱད་བྱེད་དུས་ཏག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 ་གོ་ཐུབ་ཀྱི་རེད་བ། འོ་དེ་བྱེད་དུས་མ་རེད་ལབ་ཐུབ་ཡ་ཁྱོན་ནས་ཡོད་མ་རེད། ད་མ་རེད་ལབ་མ་ཐུབ་དུས་ཙ་ནས། ཨ་ནི་ད་དེ་ག་འདྲས་རེད། འགྲེལ་བཤད་རྒྱག་ག་ཕྱིན་པ་ཡིན་ན་དེ་དྲན་དགོས་ཡ་དེ། ད་ད་ལྟ་ངེད་ཀྱི་ཡེ་ཤུ་དེ་འདྲའི་ཆོས་པ་དེ་འདྲའི་ཡེ་ཤུ་ལ་དད་པ་བྱེད་མཁན་དེ་འདྲ་ཐུག་སོང་། ཁ་ཆེ་ལ་དད་པ་བྱེད་མཁན་དེ་འདྲ་ཐུག་སོང་། ཁོ་ཚོ་མཉམ་དུ་སྐད་ཆ་བཤད་ནས་དེ་འདྲ་མང་པོ་དྲན་གྱི་ཡོད་རེད། སྐྱེ་བ་སྔ་ཕྱི་མེད་ན་ག་འདྲས་རེད་ལབ་དུས་དྲན་གྱི་ཡོད་མ་དྲན་དང་དེ་དངོས་གནས་མ་རེད་ད་ལབ་ཐུབ་ཀྱི་མི་འདུག་བདུད་ཀྱིས་བྱིན་གྱིས་བརླབས་ཤག་རེད་ཟེར། ད་ལོག་ལྟ་སྐྱེ་ཡའི་དོན་དག་ལ། སྐྱེ་བ་སྔ་ཕྱི་ཡོད་ཟེར་དེ་ཁོ་ཚོའི་ཆོས་ལུགས་ཀྱི་ལོག་ལྟ་ཆགས་བསྡད་རོ། ད་ལོག་ལྟ་སྐྱེ་ཡའི་དོན་དག་ལ་བདུད་ཀྱིས་བྱིན་གྱིས་བརླབས་ནས་དྲན་བཅུག་ཤག་རེད། ཐིག་བཅུག་ཤག་རེད། ད་དེ་འདྲའི་ལབ་ན་མ་གཏོགས་གཞན་ཐབས་ཤེས་མི་འདུག་ད་དེ་འདྲའི་ཆོས་ཁས་མ་ལེན་མཁན་དེ་འདྲའི་གི་ཁ་ཤས་ཀྱིས་ད་འདི་དྲན་ཡ་དེ་ཏག་ཏག་ཐིག་ནི་ཐིག་གི་ཡོད་རེད། མི་མང་པོ་ཅིག་ལ་ད་འདི་མངོན་ཤེས་འདྲ་པོ་རེད་ལབ་གི་ཡོད་ས་རེད། ད་མངོན་ཤེས་བྱས་ནས་ཐིག་འགྲོ་རེད། ད་འདི་ལབ་ན་འགྲིག་གི་མེད་པ་དེ་ག་རེ་རེད་ཟེར་ན། ཨ་ནི་མངོན་ཤེས་ཡིན་ན་མི་གསོན་པོ་ཅིག་ལ་དྲན་དགོས་རེད་བ། མངོན་ཤེས་ཡིན་ན་ང་ཆོས་ཚེ་རིང་ཡིན་ཟེར་ནས་དྲན་གི་སྤུ་གུ་ཆུང་ཆུང་དེ་འདྲས་རྒན་ལགས་ཡིན་དྲན་ནས་རྒན་གྱི་གནས་ཚུལ་ཆ་ཚང་ཤེས་མཁན་དེ་འདྲས་དེ་འདྲས་ཅི་ཡང་མི་འདུག་ཨ། མི་ཤི་ཚར་རྒྱུ་རྐྱང་རྐྱང་དྲན་བསྡད་པ་མ་གཏོགས་མི་གསོན་པོ་ཡོད་བཞིན་པ་ཅིག་ལ་ང་མི་གཞན་དག་དེ་ཡིན་ལབ་ནས་དེ་འདྲས་དྲན་མཁན་ཅི་ཡང་མི་འདུག་ཨ། དེ་བྱེད་དུས་དེ་མངོན་ཤེས་རྐྱང་རྐྱང་གི་གནས་ཚུལ་ཆགས་ཀྱི་ཡོད་མ་རེད། དེ་ནང་བཞིན་ཚོར་བ་འདུག་ངའི་སྤུན་ཀྱག་ཡིན་དེ་ལབ་དུས་ཁོ་སེམས་ཐག་ཉེ་པོ་དང་ཚོར་བ་དེ་ཆ་ཚང་འདུག་དེ་འདྲའི་གི་ཆ་ནས་བཤད་པ་ཡིན་ནའི་དེ་མངོན་ཤེས་ཀྱི་གནས་ཚུལ་ཙམ་དེ་ཆགས་ཀྱི་ཡོད་མ་རེད། གང་ཅི་ན་བ་དེ་འདྲས་རེད། བྱས་ཙང་ད་དེ་འདྲས་ཀྱི་ཐོག་ནས་སྐྱེ་བ་སྔ་ཕྱི་གང་ཅིའི་གཞུང་ནང་ལོགས་ནས་རིགས་པའི་སྒྲུབ་བྱེད་དངོས་སྟོབས་ཀྱི་རིགས་པའི་སྒྲུབ་བྱེད་མང་པོ་གསུངས་ཡོད་རེད། སེམས་ཀྱི་ཐོག་ལ་བརྟག་དཔྱད་བྱས་པའི་ཐོག་ནས་གོམས་གཤིས་ཀྱི་ཐོག་ནས་ཉེར་ལེན་གྱི་ཐོག་ནས། འོ་འདུག་བྱས་ནས་ད་སྐྱེ་བ་སྔ་ཕྱི་ཡིད་ཆེས་བརྟན་པོ་བཟོ་དགོས་ཡ་དེ་ནང་ཆོས་སྤུས་དག་པོ་བྱེད་མཁན་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། རྨང་གཞི་དེ་གི་ཐོག་ནས་འགྲོ་གི་རེད། ད་ཚད་མཐོ་རུ་མཐོ་རུ་འགྲོ་དུས་གཏིང་ཟབ་རུ་འགྲོ་དུས། ཨ་ནི་ལྷག་པར་དུ་སྤྱིར་བཏང་གི་སྐད་ཆ་བཤད་པ་ཡིན་ན་སྐྱེ་བ་སྔ་ཕྱི་ཡིད་ཆེས་ཡོད་མེད་ཀྱི་ཐོག་ནས་ཨ་ནི་ཁྱད་པར་ག་རེ་འདུག་ཟེར་ན། སྐྱེ་བ་སྔ་ཕྱི་ཁ་ནས་བཤད་པ་ཙམ་མ་ཡིན་པར་ཡིད་ཆེས་དངོས་གནས་སླེབས་ན། སྐྱེ་བ་རྗེས་མ་གི་བདེ་སྡུག་ཟེར་ཡ་དེ་སོ་སོ་གི་བདེ་སྡུག་སྒང་ལ་འབྲེལ་བ་ཅིག་སླེབས་འགྲོ་རེད་བ། དེ་སླེབས་དུས་ཙམ་ནས་དཔེར་ན་དེ་འདྲ་འདུག་བ། ག་རེ་ཟེར་དགོས་རེད། མི་གཉིས་ད་ང་ཚོ་ད་རྡ་རམ་ས་ལ་བསྡད་མཁན་མི་གཉིས་ད་ལྡི་ལི་དེ་བ་ཕྱིན། གཅིག་དེ་ལ་ད་སྒོར་མོ་ད་ཁྲི་གཅིག་འཁྱེར་ཡོད་ན། མི་གཉིས་ཀ་ལ་སྒོར་མོ་ཁྲི་གཅིག་གཅིག་འཁྱེར་ཡོད་ན། གཅིག་དེ་ལ་ད་རྡ་རམ་ས་ལ་ལ་གི་བེང་དང་དེ་བ་ལ་ག་གེ་ཡོད་མ་རེད། ད་ཁོ་རང་ལ་ག་རེ་ཡོད་ཟེར་ན་མེད་ན་ཁྲི་གཅིག་དེ་རེད་ད། གཅིག་དེ་ལ་རྡ་རམ་ས་ལ་ལ་ད་པེ་ཤག་མང་པོ་བཞག་ཡོད་རེད། ཡིན་ནའི་ད་ལྡི་ལིར་འགྲོ་དུས་ཁྲི་གཅིག་མ་གཏོགས་འཁྱེར་ཡོད་མ་རེད། ཡིན་ནའི་ཁྲི་གཅིག་དེ་བརླག་པ་ཡིན་ན་སྒོར་མོ་ཁྲི་གཅིག་བརླག་པ་གཅིག་པ་རེད་བ། ཡིན་ནའི་གཅིག་དེ་གིས་ཁ་ཐུག་དེ་ལ་སེམས་མ་སྐྱིད་པ་དང་སེམས་ཁྲལ་ད་ཡོད་རེད་དེ། དེང་དེང་དེ་ནས་རྡ་རམ་ས་ལར་འབུམ་ཕྲག་མང་པོ་ཡོད་རེད་བ། དེ་གི་དེང་དེང་དེ་ལ་མ་སྐྱིད་པ་ཤུགས་ཆེན་པོ་ཡོད་མ་རེད། གཅིག་དེ་ཁོ་ག་རེ་ཡིན་ཟེར་ན་མེད་ན་ད་དེ་གི་ཁྲི་གཅིག་དེ་རེད་བ། ད་འདི་ལ་དཔེ་དེ་ཁོ་རང་ཧོན་འཐོར་འགྲོ་གི་རེད་བ། ད་དཔེ་ཟ་གི་རེད་བ། ད་སེམས་ཁྲལ་ཞེ་པོ་ཅིག་སླེབས་ཀྱི་རེད་བ། འོ་འདི་བཟོ་འདྲ་བོ་གཅིག་གིས་ཚེ་སྔ་ཕྱི་མའི་གི་བདེ་སྡུག་དང་འབྲེལ་བ་ཡོད་ནས་སྐད་ཆ་བཤད་ཡོང་དུས་ཙ་ནས། ཚེ་འདི་ལ་དཔེ་ད་སྡུག་ཅག་ཆུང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 ་ད་ཕར་བཞག་སྡུག་ཅག་ཆ་ཚང་འཛོམས་པ་ཡིན་ནའི། ཚེ་ཕྱི་མ་གི་དེ་བསམ་བློ་ཡོད་དེ་ངས་དེ་གི་དེ་གནས་སྐབས་ཅིག་རེད་མ་གཏོགས་རྩ་བའི་ཆ་ནས་ད་ལྟ་དཔེ་དེ་སྡུག་ཅག་ཆགས་ཡོད་མ་རེད་བ། དེ་ལས་ད་ལྟ་ལ་གཞི་བཞག་ས་ཅིག་ཡོད་རེད། ད་ཚེ་འདི་མ་གཏོགས་བསམ་བློ་འཁོར་ཡ་མེད་དེ་ངས་ཅིག་གི་ཚེ་འདི་གི་སྡུག་ཅག་ཆ་ཚང་བྱུང་པ་ཡིན་ན་ད་རང་ཤི་རྒྱག་ཡ་མ་གཏོགས་སྐད་ཆ་བཤད་ཡ་ལྷག་མི་འདུག་འོ་དེ་འདྲའི་གི་སེམས་གཏིང་འདི་ལ་སྐྱིད་པོ་ཡོད་མིན་གྱི་ཡ་ཁྱད་པར་འདུག་ད་འདི་ནང་བཞིན་ཅིག་གི་ཨ་ནི་མི་སུ་ལས་ཡོང་སྲིད་པ་རེད། ང་ཐུག་ངའི་དངོས་སུ་མཐོང་བསྡད་མཁན་ནང་ལོགས་ནས་ཀེན་སར་ནད་པ་དེ་འདྲས་ཁ་ཤས་ཐུག་སོང་། ད་འདི་ནང་ལོགས་ནས་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་འདི་ཚོ་ད་བྱས་མི་འདུག་ཨ་ནི་འདུག་ལྟ་ན་ནི་དཔེ་དེ་ལོ་གཞོན་ཤོས་ལོ་30 40་སླེབས་བསྡད་མཁན་ཚོ་དེ་ནི་ད་ངུ་བསྡད་ཀྱི་འདུག་དཔེ་དེ་ངུ་བསྡད་ཀྱི་འདུག་ཟེར་གྱི་འདུག་ངུ་དེ་མ་གཏོགས་ཐབས་ཤེས་ཡོད་མ་རེད། ད་ཁོ་རང་གིས་མཐའ་གཅིག་ཏུ་དྲག་ཡ་རེ་བ་རྒྱབ། ཨ་ནི་རོགས་པ་དེ་ཚོས་ད་དྲག་གི་རེད་དྲག་གི་རེད། ཨ་ནི་གང་ད་དུང་སྡུག་རུ་སྡུག་རུ་འགྲོ་དུས་ད་ ད་ལབ་ལ་ཁ་བྱེད་དགོས་རེད་དེ་དྲག་གི་རེད། ལབ་མཁན་གྱི་སེམས་གཏིང་ནས་དྲག་གི་རེད་ཡིད་ཆེས་ཡོད་མ་རེད། ཁོ་རང་གི་གཏིང་ནས་ཡིད་ཆེས་ཡོད་མ་རེད། ཡིན་ནའི་ད་དྲག་གི་རེད་དྲག་གི་རེད་དེ་མ་གཏོགས་རེ་བ་རྒྱབ་ས་ཁྱོན་ལྷག་གི་མི་འདུག་ད་སྐྱེ་བ་ཕྱི་མ་ཁས་ལེན་མཁན་དེ་ཚོས་ཀྱིས། ཨ་ནི་ད་དུང་འདི་ལྟས་གཏིང་ཟབ་པོ་ཡོད་དེ་ངས་འདི་ཚོས་ཀྱིས་ད་དྲག་དྲག་གི་མ་རེད། ད་ཐབས་ཤེས་ཡོད་མ་རེད། ཕྱོགས་གཅིག་ནས་སེམས་ཁྲལ་ཡོད་རེད་དེ། ཕྱོགས་གཅིག་ད་ཕྱི་མ་ཡག་པོ་ཡོང་ཡ་ཅིག་བྱེད་ཀྱི་ཡིན་ཟེར་ཡང་རེ་བ་རྒྱབ་ས་གསར་པ་ཅིག་སླེབས་ཀྱི་འདུག་ལྷག་པར་དུ་ལྟས་ཟིག་གནས་ཚུལ་ལྟས་ཟིག་ཡོད་དེ་ངས་དེ་འདྲ་ཡིན་ན་བྱ་བྲལ་བ་རྒན་གཅིག་ཕ་གིར་གྲོངས་སོང་ཨ། ང་ཚོ་འཁྲིས་ལ་གྲོངས་སོང་། ཟླ་བ་གསུམ་ཙམ་ནས་ཟླ་བ་གསུམ་ཙམ་བསྡད་ཀྱི་རེད་ལབ། གཤག་བཅོས་མ་བྱས་ན། གཤག་བཅོས་བྱས་ན་ལོ་གཅིག་གཉིས་བསྡད་ཀྱི་རེད། ཐང་ཐང་ཅིག་བསྡད་ཀྱི་རེད་པས་ཟེར་ན་ཐང་ཐང་ཞིག་ལ་ཡོང་གི་མ་རེད་ཟེར་ཨེམ་ཆི་དེས་ལབ་འདུག་གཤག་བཅོས་བྱེད་ཀྱི་མེད། ཁོ་རང་དེ་ཐག་བཅད། ཐག་བཅད་ནས་ནི་ཁོ་རང་གི་སེམས་ལ་དེ་འདྲའི་དངངས་སྐྲག་ཁྱོན་ནས་མི་འདུག་དང་པོ་ཏོག་ཙམ་བྱུང་སོང་ཟེར། དང་པོ་ཀེན་སར་རེད་ལབ་དུས་ཏོག་ཙམ་བྱུང་། གཞུག་གུ་བསམ་བློ་ཞིག་བཏང་དུས་ཁྱད་ཁྱད་མི་འདུག་མི་ཚང་མ་ཀེན་སར་བསྡད་པ་རེད་ལབ་འདུག་ག་རེ་ཟེར་ན་མི་ཚང་མ་ཤི་ཡས་གཏན་འཁེལ་ཚར་ཟེར་སྐྱེ་དུས་ནས། མ་རེད། ད་ང་ཟླ་བ་གཅིག་ནས་ཤི་གི་རེད་ཟེར། དེ་ལྟར་ལབ་ཐུབ་ཡ་ཡོད་མ་རེད། ངའི་ནད་གཡོག་དེ་གཅིག་བྱས་ན་སང་ཉིན་གནངས་ཉིན་ཤི་རོགས་ཡོད་འགྲོ། ཨ་ནི་ག་དུས་ཤི་ལབ་ཡས་ནི་སུ་གཅིག་ལས་ཐུབ་ཀྱི་མི་འདུག་ཤི་ཡས་ནི་ཚང་མ་གཏན་འཁེལ་ཚར་ཤག་སེམས་ཁྲལ་བྱེད་དགོས་ཡ་གང་ཡང་མི་འདུག་ཟེར། ལྷག་པར་དུ་ཨ་ནི་ད་ཟླ་བ་གསུམ་ནས་ཤི་གི་རེད་ལབ་དུས་ཨ་ནི་ནུས་པ་ཆ་ཚང་སེམས་ཀྱི་ནུས་པ་ཆ་ཚང་ཆོས་སྒང་ལ་ཁྲིད་བྱས། ངས་མི་ཚེ་གཅིག་འདི་ནང་ལོགས་ནས་དཀའ་ལས་བརྒྱབ་པ་ཡིན་ཏེ་ཆོས་ཕྱོགས་ལ་ཟླ་བ་གསུམ་འདིའི་རིང་ལ་ཡག་ཤོས་བྱུང་སོང་ལབ་ནས་དཔེ་ཤི་ཁ་ལ་མ་དཔེ་དགའ་སིང་སིང་བྱས་ནས་ཤི་ཡ་ཞིག་འདུག་བྱས་ཙང་ཁོ་ཨ་ལས་ངེད་ལ་སྐྱེ་བ་ཕྱི་མ་ཡོད་མེད་སྐད་ཆ་མ་ཡིན་པ་བྱས་ཡིད་ཆེས་ཡོད་མེད་ཀྱི་ཐོག་ནས་ཚེ་འདི་ལ་ཕ་གི་སྐྱེ་བ་སྔ་ཕྱི་ཡིད་ཆེས་ཡོད་པ་ཡིན་ན་ཚེ་འདི་ལ་ཏོག་ཙམ་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་སེམས་ཏོག་ཙམ་ལྷོད་ལྷོད་ཆགས་ཡ་དང་བསམ་བློ་བཏང་ཡ་གུ་ཡངས་ཡོང་ཡ་དང་དེ་འདྲ་ལ། དེ་འདྲ་ཡི་ཁྱད་པར་འདུག་བྱས་ཙང་ད། སྐྱེ་བ་སྔ་ཕྱི་དངོས་གནས་ཡོད་པ་ཡིན་ན་སྤྱིར་བཏང་ནས་ད་སྐྱེ་བ་སྔ་ཕྱི་སྐད་ཆ་འདི་ད་ག་བཤད་པ་ཙམ་མ་ཡིན་པར་དངོས་གནས་ཡོད་ན་བསམ་བློ་བཏང་སྟངས་མང་པོ་ཅིག་ད་བསྒྱུར་བཅོས་རང་བཞིན་གྱིས་ཐེབས་འགྲོ། ད་གཏིང་ནས་སླེབས་ན་ཡིད་ཆེས་དེ། ག་རེ་རེད་ཟེར་ན། ཨ་ནི་སྐྱེ་བ་སྔ་མ་སྔ་མ་སྔ་མ་སྐད་ཆ་བཤད་ཡོང་དུས་ཨ་ནི། ཚང་མ་ལ་ཨ་ནི་སོ་སོའི་ཕ་མ་བྱེད་མ་མྱོང་གི་མེད་ཟེར་སྐད་ཆ་དེ་ལ་ཡིད་ཆེས་སླེབས་འགྲོ་གི་རེད་བ། དེ་སླེབས་ཡོང་དུས་ཨ་ནི་སེམས་ཅན་ཐམས་ཅད་ལ་བརྩེ་བ་སྐྱེ་ཡས་ཀྱི་ཐབས་ཤེས་གཅིག་འདུག་སེ་ཐོག་ནས་བེད་སྤྱོད་གཏང་དགོས་རེད། སེམས་ཅན་ཚང་མ་ལོ་ལ་སོ་སོའི་གི་ཕ་མ་བྱེད་མ་མྱོང་བ་ཡོད་མ་རེད། གྲོགས་པོ་བྱེད་མ་མྱོང་བ་ཡོད་མ་རེད་སྐད་ཆ་དེ་བཤད་ཡོང་དུས་ཙ་ནས། བྱས་ཙང་ད་སྐྱེ་བ་སྔ་ཕྱི་དངོས་གནས་ཡོད་པ་ཡིན་ན་མཚམས་མཚམས་ནས་ཁྱད་མཚར་པོ་འདུག་མི་ཚང་གཉིས་ཡོད་ན་རེད་བ། མི་ཚང་དེ་ནས་དཔལ་འབྱོར་གྱི་ཐོག་ལ་སྐད་ཆ་བཤད་པ་ཡིན་ན། ཚུར་ཁེ་བཟང་རག་རྐྱང་རྐྱང་དེ་བྱས་ཚུར་བསྐོར་ཡ་རྐྱང་རྐྱང་ཆ་ཤས་བྱས་ལོ་གཅིག་གཉིས་ནས་ཤི་ནས་ཕར་ཕྱོགས་སྤུ་གུ་ལ་སྐྱེས་པ་ཡིན་ན་སོ་སོ་ལ་གྱོང་རག་རོ། ཆ་ཚང་ཚུར་སླེབས་ཚར་རོ། སོ་སོ་ཕ་གིར་སླེབས་འགྲོ་རོ། གྱོང་རག་རོ། བྱས་ཙང་། སྐྱེ་བ་སྔ་ཕྱི་དངོས་གནས་ཡོད་ན་ལབ་ནས་བསམ་བློ་ཞིག་སླེབས་པ་ཡིན་ན་གནས་སྟངས་མང་པོ་ཅིག་ལ་ཡང་བསམ་བཏང་སྟངས་དེ་ཚོད་རན་པོ་ཅིག་བྱེད་དགོས་ཡ་ཅིག་འགྱུར་བ་ཏོག་ཙམ་གཏང་དགོས་ཡ་ཅིག་རང་བཞིན་གྱིས་ཆགས་ཀྱི་རེད། ང་ཚོའི་ཁ་ནས་སྐྱེ་བ་སྔ་ཕྱི་སྔ་ཕྱི་ལབ་མ་གཏོགས་སེམས་གཏིང་ནས་མེད་ན་དེ་ནམ་ཞག་རྒྱུན་དུ་སྤྱོད་པ་ལ་འགྱུར་བ་གི་འགྲོ་གི་མ་རེད་བ། འོ་དེ་འདྲ་རེད་ཤག་འདི་ནང་བཞིན་གཅིག་གིས། ད་འདི་བྱེད་དུས་ཙ་ནས་ཨ་ནི་ད་སྐྱེ་བ་སྔ་ཕྱི་ཡོད་པ་ཡིན་ན་ད་ག་འདྲས་སྐྱེ་གི་རེད་སྐད་ཆ་འདི་སླེབས་འགྲོ་དུས་ཙ་ནས། དཔེར་ན་ད་ག་རེ་ཟེར་དགོས་རེད། ཨ་རི་འདྲ་པོ་ཅིག་ནས་ཤི་ནས། ཨ་ནི་འདི་ལ་སྐྱེས་པ་ཡིན་ན། ད་ལྟ་རྡ་རམ་ས་ལ་གི་ད་མི་གཅིག་ལ་སྐྱེས་པ་ཡིན་ན། ད་ཁོའི་སེམས་འདི་ཨ་ནི་རྡ་རམ་ས་ལ་ཡི་ཕ་མ་གི་ཁུ་ཁྲག་གི་དབུས་ལ་ཡ་ཚུར་འཛུལ་ནས་ཨ་ནི་དེ་གསུམ་འདུས་ནས་སྐྱེ་བ་ལེན་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་ལས་དུས་ད་དེ་ལ་ཞིབ་འཇུག་ཅིག་སླེབས་འགྲོ་གི་ཡོད་རེད། ཨ་ནི་ཨ་མ་གི་རྫས་བྱས། པཱ་ལགས་ཀྱི་རྫས་བྱས། ཨ་ནི་ཨ་རི་ནས་ཡོང་མཁན་རྣམ་ཤེས་གསུམ་ཚུར་ཚོགས་ཡོང་དུས་དེ་ལ་སྐྱེ་བ་ལེན་ལབ་པ་རེད། ད་མི་ལ་སྐྱེས་པ་ཡིན་ན་དེ་ཆགས་འགྲོ་རེད་བ། དེ་བྱེད་དུས་རྣམ་ཤེས་དེ་ཨ་རི་གི་རྣམ་ཤེས་དེ་ད་སྐྱེ་བ་སྔ་ཕྱི་ཡོད་ན་དེ་ཁས་ལེན་དགོས་པ་རེད་བ། དེ་བྱེད་དུས་སྐྱེ་བ་ཨ་རི་གི་རྣམ་ཤེས་དེ་རྡ་རམ་ས་ལ་གི་མི་གཅིག་གི་མི་ཚང་གཅིག་གི་ཕ་མའི་ཁུ་ཁྲག་དབུས་ལ་ཚུར་སླེབས་ཡ་དེ་ག་འདྲས་སླེབས་ཀྱི་ཡོད་རེད། རྒྱུ་མེད་རྐྱེན་མེད་ལ་སླེབས་པ་ཡིན་ན། ཨ་ནི་ག་པར་ཡང་སླེབས་དགོས་རེད་བ། རྡ་རམ་ས་ལ་ཡི་མི་དེ་ཏག་ཏག་སླེབས་དགོས་ཡ་མི་འདུག་ཨ་རི་ལ་ཁེངས་བསྡད་ཡོད་རེད། དེ་པར་སླེབས་རེད། ད་དེ་ཆགས་འགྲོ་གི་རེད་བ། བྱས་ཙང་ད་རྒྱུ་མེད་རྐྱེན་མེད་སྐད་ཆ་བཤད་ཐུབ་ཀྱི་མ་རེད་བ། དེ་བྱེད་དུས་ཨ་ནི་རྣམ་ཤེས་དེ་འདི་ནང་ལ་འཛུལ་དགོས་ཡ་གི་འཕྲད་དགོས་ཡ་གི་རྐྱེན་ག་རེ་རེད་སྐད་ཆ་བཤད་དགོས་རེད་ད། དེ་བྱེད་དུས་བྱེད་པ་པོ་ཧིན་དུ་གི་བྱེད་པ་པོ་ཁས་ལེན་མཁན་ནང་ལོགས་ལ་ལས་འབྲས་ཁས་ལེན། དཀོན་མཆོག་གིས་བཟོས་པ་རེད་ལབ་གཉིས་ཀ་ཁས་ལེན་མཁན་ཡོད་རེད། དེ་ལྟས་ཁོ་གང་བྱེད། ད་གང་བྱེད་བྱེད་པ་པོ་ཁས་ལེན་མཁན་ཡིན་ན་ད་བྱེད་པ་པོ་གིས་བཟོས་རེད་ལབ་ཆོག་གི་རེད་བ་ད། ཨ་ནི་བྱེད་པ་པོ་ཁས་མ་ལེན། བྱེད་པ་པོ་ཁས་ལེན་ན་ཡང་ཞིབ་འཇུག་ཡག་པོ་བྱས་ཡོང་དུས་གནོད་ཀྱི་འདུག་རིགས་པ་མང་པོས་གནོད་ཀྱི་འདུག་ཁས་ལེན་ཁག་པོ་འདུག་ད་བྱེད་པ་པོ་ཁས་མ་ལེན་ན་ཨ་ནི་ད་ག་འདྲས་ལབ་དགོས་རེད། ཨ་ནི་ཨ་རི་གི་ཕ་གིའི་དང་པོ་ཤི་ས་གི་རོ་གི་དཀྱིལ་ནས་རྡུལ་ཕྲན་གཅིག་གི་རྣམ་ཤེས་དེ་རྡ་རམ་ས་ལ་ཏོག་ཙམ་ཡར་རྒྱག་རེད་ལབ་དགོས་རེད། འདི་ལབ་དགོས་ན་དཀའ་ལས་ཁག་པོ་རེད་བ། རྡུལ་ཕྲན་གྱི་རྣམ་ཤེས་ཕར་རྒྱག་ཐུབ་ཀྱི་མ་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་རྡ་རམ་ས་ལ་ལ་ཕར་རྒྱག་དགོས་ཡ་ག་རེ་ཡིན་ན། ཡང་དྲི་བ་ཞིག་སླེབས་ཀྱི་རེད་བ། མ་རེད། དྷ་རམ་ས་ལ་གི་ཕ་མ་གི་ཁུ་ཁྲག་གི་རྫས་དེ་བ་ཅིག་ནས་ཨ་རིའི་རྣམ་ཤེས་དེ་ཚུར་འཐེན་བཞག་རེད་ལབ་དགོས་རེད། དེ་ལབ་ཁག་པོ་རེད་བ། གལ་སྲིད་ལབ་པ་ཡིན་ནའི་རྣམ་ཤེས་མང་པོ་ཡོད་པའི་ནང་ལོགས་ནས་འདི་གཅིག་པུ་ག་རེ་བྱས་ནས་འཐེན་རེད་ཡང་། ཡང་དྲི་བ་ཅིག་རེད་བ། མ་རེད། ད་ལྷགས་པ་བཟོ་འདྲ་བོ་ཅིག་རྡུལ་ཕྲན་གཞན་དག་ཅིག་ཨ་རིའི་རྣམ་ཤེས་དེ་ཚུར་འཁྱེར་ཡོང་། ཕ་གི་དྷ་རམ་ས་ལ་གི་ཁུ་ཁྲག་དབུས་ལ་ཕ་གི་བཙུགས་བཞག་རེད་ལབ་དགོས་ན། ཡང་དེའི་ཕྱོགས་གཅིག་ནས་རྣམ་ཤེས་དེ་ལྷགས་པས་འཁྱེར་ཡ་ཅིག་དེ་ཡོད་མ་རེད། གལ་སྲིད་ཡོད་པའི་སྐད་ཆ་བཤད་པ་ཡིན་ན་ཡང་དེ་ཏག་ཏག་ཁོ་ར་དེ་གཞན་དག་ག་བ་བཙུགས་བཞག་ནས་དེ་ལ་བཙུགས་དགོས་ཡ་ག་རེ་རེད། འོ་འདུག་སེ་འགྲེལ་བཤད་རྒྱག་ཡོང་དུས་འགྲེལ་བཤད་གཞན་དག་རྒྱབ་ས་རག་གི་ཡོད་མ་རེད། ད་འདི་བྱེད་དུས་ཙ་ནས་ནང་པའི་གི་གཞུང་ནས་འདི་ཨ་ནི་ལས་ཀྱི་དབང་གིས་རེད། འགྲེལ་བཤད་འདི་བརྒྱབ་པ་རེད། ད་ལས་ཀྱི་དབང་གིས་རེད་ཟེར་དུས་ཙ་ནས་འདི་ལས་ཀྱི་དབང་གིས་རེད་ཟེར་ཡ་དེ་ཨ་ནི་ད་འགྲེལ་བཤད་གཞན་དག་མ་རག་ནས་ལས་ཀྱི་རེད། ནག་ཁུང་ནང་སྐད་ཆ་བཤད་བསྡད་རྒྱུ་དེ་འདྲ་མ་རེད། ད་འོ་ན་ག་འདྲས་རེད། ད་ལས་ཀྱི་དབང་གིས། ཨ་ནི་ཕྱོགས་གཅིག་ནས་ད་ལྟ་དེ་ང་ཚོ་ད་མི་ལ་སྐྱེས་ཚར་བའི་རྗེས་ལ་གཟུགས་པོའི་འགྱུར་བ་མི་འདྲ་མི་འདྲ་འགྲོ་ཡས། ཕ་མ་གཅིག་གི་སྤུ་གུ་ལ་མི་འདྲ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 ་ཡོང་བསྡད་ཀྱི་འདུག་གནས་ཚུལ། ད་མི་འདྲ་མི་འདྲ་ཡོང་ཡས་དེ་གཙོ་བོའི་རྒྱུ་དེ་ལས་སྒང་ནས་འགྲེལ་བཤད་རྒྱག་དགོས་རེད་ནང་པའི་གི། ད་ལས་འགྲེལ་བཤད་རྒྱག་དུས་ལས་འགྲེལ་བཤད་ག་འདྲ་ལས་ཟེར་ན་ག་རེ་རེད་ཟེར་དུས་སྔོན་ལ་ད་ལས་སྐད་ཆ་བཤད་དགོས་དུས། ཨ་ནི་ལས་ཟེར་ཡས་དེ་ད་ནམ་རྒྱུན་ཡོངས་གྲགས་ནང་བཞིན་བྱས་པ་ཡིན་ན། ཨ་ནི་སྡིག་པ་མི་དགེ་བ་བཅུ་ཟེར་ན་ད་ཚང་མས་ཧ་གོ་གི་རེད་བ། དེའི་ལྡོག་ཕྱོགས་ཀྱི་དགེ་བ་བཅུ་སྐད་ཆ་བཤད་དགོས་རེད། ད་ཨ་ནི་མི་དགེ་བ་བཅུ་ལ་སྲོག་གཅོད་པ་མ་བྱིན་པ་ལེན་པ་དེ་འདྲས་ལབ་དགོས་པ་རེད་དེ། ལབ་དུས་འདུག་སེ་ལབ་དགོས་རེད་དེ། ཡིན་ནའི་བརྒྱ་ཆ་100་ཕ་གི་ལུས་ངག་རྐྱང་རྐྱང་སྐད་ཆ་བཤད་ཡ་ཡོད་མ་རེད། དཔེར་ན་མི་གཅིག་ལ་གྲོད་ཁོག་ལ་གྲི་བརྒྱབ་པ་ཡིན་ན་ཁོ་སྡིག་པ་བསགས་རེད་སྐད་ཆ་བཤད་དགོས་རེད། སྡིག་པ་མི་དགེ་བ་བསགས་རེད་ལབ་དགོས་རེད། ཨ་ནི་ཨེམ་ཆི་གིས་ཨ་ནི་གཤག་བཅོས་བྱེད་དུས་གྲི་བརྒྱབ་ནས་རེག་དགོས་རེད་གྲོད་ཁོག་འདི་སྡིག་པ་བསགས་དགོས་པ་མ་རེད། བྱས་ཙང་རེག་པ་གཅིག་པ་གཅིག་རྐྱང་རེད་བ། རེག་པ་གཅིག་པ་གཅིག་རྐྱང་གཅིག་ལ་གཅིག་སྡིག་པ་བསགས་དགོས་པ་རེད། ད་དུང་ཨེམ་ཆི་གིས་ཕི་རི་བྱས་ནས་བྱས་ན་ད་དགེ་བ་བསགས་དགོས་པ་རེད། ཕན་པའི་སེམས་ཀྱིས་འདི་བྱས་པ་ཡིན་ན་ཕན་སེམས་ཡོད་པའི་ཐོག་ནས། གྲོད་ཁོག་ལ་གྲི་བརྒྱབ་ནས་རེག་པ་གཅིག་པ་རེད་དེ། གཅིག་དགེ་བ་བསགས་གཅིག་སྡིག་པ་བསགས་ག་རེ་ཟེར་ན་གཅིག་གིས་གནོད་པའི་སེམས་པས་བྱས་པ་རེད་བ། གཅིག་གིས་ཕན་པའི་སེམས་པས་བྱས་པ་རེད་བ། བྱས་ཙང་འདི་བྱེད་དུས་ཙ་ནས་ད་ག་ནང་བཞིན་གཅིག་གིས་ལམ་ཁ་ལ་འགྲོ་ནས་གཟབ་གཟབ་བྱས་ནས་ལྟ་གི་ལྟ་གི་འགྲོ་གི་འགྲོ་གི་ལ་ཧ་མ་གོ་ནས་རྐང་པའི་འོག་ལ་འབུ་དེ་ནས་མནན་ནས་ཤི་འགྲོ་གི་བ་རེད། སྡིག་པ་ཡང་ཡོད་མ་རེད། དགེ་བ་ཡང་ཡོད་མ་རེད། བྱས་ཙང་དགེ་བ་དང་སྡིག་པ་ཟེར་ཡས་དེ་བྱ་བ་རྐྱང་རྐྱང་སྐད་ཆ་ལུས་ངག་རྐྱང་རྐྱང་སྐད་ཆ་མ་རེད། ཁོ་སེམས་དང་འབྲེལ་ཏེ་ཡོད་ཅིག་སྡིག་པ་བསགས་བཅུག་མཁན་དེ་དགེ་བ་བསགས་བཅུག་མཁན་དེ་བསམ་བློ་གཏོང་ཕྱོགས་ཀྱི་དེ་ཆགས་ཡོང་དུས་སེམས་ཀྱི་དེ་ཆགས་འགྲོ། སེམས་ཀྱི་ལས་ཀ་རེད་ད། ལུས་དང་ངག་དེ་ལ་སེམས་ཀྱི་ཨ་ནི་ལས་ཀ་བསྐུལ་བཞག་རེད་བ། ད་བེད་སྤྱོད་བྱེད་བཞག་རེད་བ། དེ་བྱེད་དུས་ཙ་ནས་ཨ་ནི་སྡིག་པ་བསགས་དགེ་བ་བསགས་ག་རེ་ལབ་ནས་ཚང་མ་སེམས་ཀྱི་ལས་ཀ་བྱེད་སྟངས་ཅིག་རེད། ད་སེམས་ཀྱི་ལས་ཀ་ཡག་ག་སྡུག་ག་དེ་འདྲའི་ག་འདྲ་ཅིག་བྱས་པ་ཡིན་ནའི། སེམས་ཁོ་རང་གི་དོན་དུ་ནུས་པ་རེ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 ་ལྷག་བསྡད་ཀྱི་ཡོད་རེད། དེ་ང་ཚོའི་ཉམས་མྱོང་གིས་ཧ་གོ་ཐུབ་ཀྱི་རེད། ཕ་གི་བསམ་བློ་གཅིག་འཁོར་བ་ཡིན་ན་དེའི་ནུས་པ་གཅིག་སང་ཉིན་གནངས་ཉིན་ལྷག་བསྡད་ཀྱི་ཡོད་པ། བྱས་ཙང་ད་ནུས་པ་དེ་འདྲ་ཅིག་ལྷག་བསྡད་དུས་དེ་འདྲའི་གི་ནུས་པ་གཅིག་གི་རྐྱེན་པས། ད་དེ་ལ་ནུས་པ་ཡག་ག་དང་སྡུག་ག་གཉིས་ཕྱེ་ནས་ནུས་པ་སྡུག་ག་དེ་གི་རྐྱེན་པས་ཨ་ནི་ཚེ་ཕྱི་མ་ལ་ཨ་ནི་ཕ་གི་སྡུག་ཅག་ཅིག་སླེབས་ཡོང་གི་འདུག་ཡག་ག་ཅིག་གི་རྐྱེན་པས་ཨ་ནི་ཚེ་ཕྱི་མ་ལ་ཡག་ག་སླེབས་ཡོང་གི་འདུག་འོ་དེ་སྐད་ཆ་དེ་བཤད་དགོས་རེད། དེ་བྱེད་དུས་ཙ་ནས་དཔེར་ན་ག་རེ་ཟེར་དགོས་རེད། ད་ལྟ་ཚན་རིག་གི་བརྟག་དཔྱད་ཀྱིས་ཧ་གོ་གི་འདུག་སེམས་པ་བཟང་པོ་བྱས་བྱམས་སྙིང་རྗེ་སྒོམ་བྱས་ཡོང་དུས་ཨ་ནི་ཀླད་པ་དེ་བཟང་ཕྱོགས་ལ་འགྱུར་བ་འགྲོ་གི་འདུག་ཟེར་གྱི་འདུག་རེད་བ། གཟུགས་པོ་ལ་འགྱུར་བ་ཐེབས་ཀྱི་འདུག་ཨ་ནི་ཁོང་ཁྲོ་སྐྱེས་དེ་བྱས་ཡོང་དུས་ཨི་མིའུན་སིས་ཊམ་ཉམས་ཡས་དང་ཀླད་པ་སྡུག་པ་གི་ཕྱོགས་དེ་ལ་འགུལ་སྐྱོད་རྒྱག་གི་འདུག་ཟེར་གྱི་འདུག་གང་ཅི་ཤེས་པའི་གི་བསམ་བློ་འཁོར་སྟངས་གཅིག་གིས་གཟུགས་པོ་ལ་འགྱུར་བ་ཅིག་ཐེབས་ཀྱི་འདུག་བྱས་ཙང་དེ་ལབ་དུས་ཙ་ནས་ཤེས་པ་དེ་ཚེ་རྗེས་མ་འགྲོ་དུས་ཙ་ནས་ནུས་པ་དེ་རང་ཅག་ཁོའི་སྟེང་གི་ནུས་པ་ཡག་ག་དང་སྡུག་ག་ཚང་མ་ལྷག་བསྡད་ཡོད་རེད། བྱས་ཙང་ནུས་པ་དེ་སླེབས་བསྡད་དུས་ནུས་པ་དེ་ཚེ་ཕྱི་མ་སླེབས་དུས་ད་ག་རང་། བྱས་ཙང་ནང་པའི་གཞུང་ནས་དཔེར་ན་ཨ་ནི་མི་ལ་ཁོང་ཁྲོ་ཟ་གནོད་པ་སྐྱེལ་བྱས་པ་ཡིན་ན་སྐྱེ་བ་རྗེས་མ་ནད་ན་ཚ་མང་པོ་ཡོང་གི་རེད་ཟེར་དུས། ད་ཚེ་འདི་ལ་དཔེར་ན་ཁོང་ཁྲོ་བྱས་འདི་བྱས་པ་ཡིན་ན་ཨི་མིའུན་སིས་ཊམ་ཉམས་ཡས་དང་ཀླད་པ་སྡུག་གི་ཕྱོགས་ལ་འགྱུར་བ་ཐེབས་ཀྱི་འདུག་ཁོ་ལ་ནུས་པ་འདི་འདྲ་ཅིག་འདུག་ཁོང་ཁྲོ་ཟ་བའི་ཐོག་ནས་བཞག་བཞག་པའི་ནུས་པ་དེ་ལ་ནུས་པ་དེ་ཚེ་རྗེས་མ་ཡང་སླེབས་ཡོང་གི་རེད་བ། དེ་བྱེད་དུས་ཚེ་རྗེས་མ་གི་གཟུགས་པོ་དེ་ལ་ཡང་འགྱུར་བ་ཐེབས་འགྲོ་གི་རེད། ནད་ན་ཚ་ཡོང་ཡས། གཟུགས་པོ་སྟོབས་མ་ཡོང་ཡས། ཕལ་ཆེར་ངེད་ཀྱིས་ཏོག་ཙམ་གནོད་པ་སྐྱེལ་མེད་འགྲོ། མང་པོ་ཅིག་ད་གང་བྱས་འོ་དེ་འགྱུར་བ་ཅིག་ཐེབས་ཀྱི་རེད། དེ་ནང་བཞིན་སེམས་པ་བཟང་པོ་བྱས་བྱ་བ་བཟང་པོ་བྱས་བཞག་པའི་ནུས་པ་དེ་གིས་ཚེ་རྗེས་མ་ཨི་མིའུན་སིས་ཊམ་ཡར་རྒྱས་འགྲོ་ཡས། གཟུགས་པོ་ནད་ན་ཚ་ཉུང་ཉུང་ཆགས་ཡས་དེ་འདྲ་ལ་ཡང་འགྲོ་སྟངས་ཡས་དེ་ནུས་པ་ཐོན་འགྲོ་གི་རེད། བྱས་ཙང་དེ་བྱེད་དུས་ཙ་ནས་ཨ་ནི་ཚེ་རྗེས་མ་གི་ཤེས་པ་འདི་ད་ལས་བསགས་ལབ་དུས་ཤེས་པས་ཀྱིས་བསགས་ཀྱི་འདུག་བ། བསགས་སྟངས་འདི། ཡང་བདེ་བ་མྱོང་སྡུག་བསྔལ་མྱོང་ཟེར་ཡ་དེ་ཤེས་པས་མྱོང་གི་རེད། ལབ་དུས་ད་ལབ་ཀྱི་རེད་བ། ལག་པ་ན་གི་འདུག་ལབ་ཀྱི་རེད་བ། ལབ་ཀྱི་ཡོད་རེད་དེ། ཞིབ་ཚགས་པོ་བྱས་ནས་སྐད་ཆ་བཤད་པ་ཡིན་ན་ལག་པ་འདི་ལ་བརྟེན་བསྡད་པའི་རྣམ་ཤེས་འདི་གིས་ཨ་ནི་ན་ཚ་དེ་མྱོང་གི་ཡོད་རེད་མ་གཏོགས་ལག་པ་ཁོ་རང་ས་རྡོ་དང་གཅིག་པ་རེད། ག་རེ་ཟེར་ན་ལག་པ་ཁོ་རང་གིས་ན་གི་ཡོད་པ་ཡིན་ན་སེམས་དེ་ཕར་ཐོན་ཚར་ནས་ན་དགོས་རེད་བ། སེམས་ཕར་ཐོན་ཚར་ན་ན་ཡ་མི་འདུག་བྱས་ཙང་ལག་པ་འདི་བརྟེན་ལག་པ་འདི་ལ་བརྟེན་ནས་ན་ཡ་མྱོང་མཁན་འདི་ཤེས་པ་འདི་རེད། དེ་བདེ་བ་དང་སྡུག་བསྔལ་མྱོང་མཁན་འདི་ཤེས་པ་འདི་རེད། ད་ དེ་བྱེད་དུས་ཙ་ནས་ང་ཚོས་ཀྱི་དོན་དག་བདེ་སྡུག་མྱོང་བསྡད་མཁན་དེ་ཤེས་པ་ཡིན་དུས་ཙ་ནས་ཤེས་པ་དེ་གི་བདེ་སྡུག་མྱོང་ཡས་དེ་ཤེས་པ་ཁོ་རང་གི་ས་བོན་ཟེར་ལབ་དགོས་རེད་བ། རྒྱུན་སྔ་མ་དང་འབྲེལ་བ་ཡོད་རེད། སྐད་ཆ་དེ་རེད། ལས་འབྲས་ཟེར་ན། ད་འདི་ཡོང་དགོས་ཀྱི་རེད། དཔེར་ན་ཨ་ནི་ང་ཚོ་དེ་གཟུགས་པོ་ག་འདྲ་འགྱུར་བ་འགྲོ་མ་འགྲོ། ཁ་དོག་ག་འདྲ་འགྱུར་བ་འགྲོ་མ་འགྲོ། ན་ཚ་ག་འདྲ་ཡོང་མ་ཡོང་། དེ་ཚོ་ཕྱི་ལོགས་ཀྱི་རྐྱེན་དང་འབྲེལ་བ་ཡོད་རེད། དཔེར་ན་ཆུང་ཆུང་སྒང་ནས་ལྟ་རྟོག་བྱེད་སྟངས། ཁ་ལག་ཟ་སྟངས། ཨ་ནི་དཔེར་ན་ཉི་མ་གསལ་པོ་བཤད་ན་ཉི་མའི་དཀྱིལ་ལ་འགྲོ་ན་ཤ་ནག་པོ་ཆགས་ཡ་རེད། མང་པོ་བསྡད་ན། འོ་དེ་འདྲའི་གི་ཕྱི་ལོགས་ཀྱི་རྐྱེན་དང་འབྲེལ་བ་ཡོད་རེད་དེ། ཡིན་ན་ཡང་། ཕ་གིའི་དང་པོ་ཕ་གིའི་གཟུགས་པོའི་གི་རྫས། གཟུགས་པོའི་ཉེར་ལེན། ཕ་མའི་གི་ཨ་ནི་དེ་རིགས་རྫས་དང་འབྲེལ་བ། རིགས་རྫས་ལབ་ཀྱི་རེད་པས། རེད་བ། ཇིན་སི་ལ། འོ་དེ་ལ། འོ་དེ་དང་འབྲེལ་བ་ཆགས་འགྲོ་གི་འདུག་བ། ད་དེ་ཁྱེད་རང་ཚོ་ཚང་མ་མཁྱེན་གྱི་རེད་བ། ཕ་གི་DNAནང་ལ་ཡོད་པའི་DNAཟེར་བ། DNAནང་ལ་ཡོད་པའི་རིགས་རྫས་དང་འབྲེལ་བ་ཆགས་འགྲོ་གི་འདུག་ཁ་དོག་ག་འདྲ་ཆགས་མ་ཆགས། དབྱིབས་ག་འདྲ་ཆགས་མ་ཆགས། དེ་ཚང་མ་འབྲེལ་བ་ཞིག་འདུག་བ། ཉེར་ལེན་ལ། དེ་ལ་ཉེར་ལེན་ཟེར་ལབ་ཀྱི་རེད་བ། འཕྲལ་གྱི་ཁ་ལག་ཟ་ཡ་དང་ཉི་མ་ཕོག་ཕྱོགས་དང་བྱེད་སྟངས་འགྲིག་མ་འགྲིག་དང་དེ་འདྲས་ཀྱི་ཐོག་ནས་ཡོང་བཞག་རྒྱུ་དེ་ལྷན་ཅིག་བྱེད་རྐྱེན་ལབ་ཀྱི་རེད། བྱས་ཙང་ལྷན་ཅིག་བྱེད་རྐྱེན་དང་ཡང་འབྲེལ་བ་ཡོད་རེད་དེ། ཉེར་ལེན་དང་ཡང་འབྲེལ་བ་ཅིག་བཞག་དགོས་ཀྱི་འདུག་ག་འདྲ་ཡོང་མ་ཡོང་དེ། འོ་དེ་ནང་བཞིན་ཤེས་པ་གིས་བདེ་སྡུག་མྱོང་མ་མྱོང་། ན་ཚ་བཏང་མ་བཏང་། གཟུགས་པོའི་ན་ཚ་བཏང་མ་བཏང་། སེམས་པ་ག་རེ་ཡིན་ནའི་ད་བདེ་བ་མྱོང་མ་མྱོང་ཟེར་ཡ་དེ་འཕྲལ་གྱི་གཟུགས་པོའི་གི་གནས་སྟངས་དང་ཕྱི་ལོགས་ཀྱི་རྐྱེན་དང་འབྲེལ་བ་ཡོད་དང་ཡོད་རེད། དེ་ལྷན་ཅིག་བྱེད་རྐྱེན་རེད། ཨ་ནི་ཉེར་ལེན་སྐྱེ་བ་སྔ་མ་ནས་ཡོང་པ་ཡིན་ཙང་དེ་གི་ས་བོན་དང་ཡང་འབྲེལ་བ་ཅིག་ཆགས་འགྲོ་གི་རེད། འོ་དེ་ལབ་དུས་ཙ་ནས་དེ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ཁྱེད་ཚོའི་ནག་ཁུང་ནང་ལ་བཤད་བཞག་པའི་སྐད་ཆ་ཅིག་རེད་ཀྱི་ཡོད་མ་རེད། ད་ཕ་གི་ཤེས་པའི་ཐོག་ལ་ཞིབ་འཇུག་བྱེད་བསྡད་མཁན་ཅིག་ཡིན་ན་དེ་རྣམ་གཞག་ཅིག་ཁས་ལེན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ལས་འབྲས་ཟེར་དུས། ད་ད་སྐབས་སུ་བབ་པ་སྐྱེ་བ་ལེན་ཡ་སྐད་ཆ་དེ་བཤད་པ་ཡིན་ན། ད་སྐྱེ་བ་ལེན་ཡ་དེ་ལ་ཨ་ནི་ལས་ཀྱི་ལས་ཀ་ག་འདྲ་བྱེད་དགོས་རེད་ཟེར་དུས། ཨ་ནི་སྔོན་ལ་ད་མི་ད་ཞིབ་ཚགས་པོ་ལབ་ཡ་དུས་ཚོད་ཡོད་མ། ད་མདོར་བསྡུས་ལབ་པ་ཡིན་ན། ཤི་དུས་ཙ་ནས་མི་གི་ད་ས་ཆུ་མེ་རླུང་། ད་གཟུགས་པོ་དེ་ཡང་ཁ་ཚ་ལབ་པ་ནང་བཞིན་ཁམས་བཞི་གི་ནང་གི་ཁམས་ལབ་ཀྱི་རེད་བ། ཕྱི་ལོགས་ཀྱི་ཁམས། ནང་གི་ཁམས། དེ་བྱེད་དུས་ད་ཤེས་པ་དེ་ཨ་ནི་དེ་གས་དེ་ས་ཆུ་མེ་རླུང་བང་དེ་ནས་དེ་གི་ཤེས་པའི་གི་རྟེན་བྱེད་ནུས་པ་དེ་ཉམས་འགྲོ་གི་རེད། བྱས་ཙང་ས་ཡི་ནུས་པ་ཉམས། ཆུ་ཡི་ནུས་པ་ཉམས། མེ་ཡི་ནུས་པ་ཉམས། འོ་འདུག་བྱས་ཏེ་རིམ་པས་རིམ་པས་རྟགས་དང་ཕྱི་ལོགས་ཀྱི་རྟགས་མཚན་སྣང་བ་ཤར་སྟངས་ཆ་ཚང་ཕར་འགྲེལ་བཤད་ཡོད་རེད། གསལ་པོ་བྱས་ནས་ནང་པའི་གཞུང་ནང་ལོགས་ལ། དཔེར་ན་ས་ཡི་ཁམས་ཉམས་འགྲོ་དུས་ཙ་ནས་ཨ་ནི་བཀྲག་མདངས་དེ་ཚོ་ཉམས་འགྲོ་ཡས། ནད་པ་ཁོ་རང་ལས་འོ་ད་ང་མ་ཚར་མ་ཚར་འགྲོ་གི་འདུག་ལབ་ནས་ཨ་ནི་འདུག་ཅིག་དེ་བར་ཅིག་ལག་པ་འཆང་ས་ཨ་ར་ལྟ་ཡས། འོ་དེ་འདྲས་ཀྱི་ཕྱི་ལོགས་ཀྱི་རྟགས་ནང་ལོགས་ཀྱི་རྟགས་ཆ་ཚང་འགྲེལ་བཤད་བརྒྱབ་ནས་གསུངས་ཡོད། ད་དེ་ནས་མར་མར་མར་འགྲོ་ནས་ཨ་ནི་ཤེས་པའི་གི་ད་གཟུགས་པོའི་གི་འབྱུང་བ་དང་དུས་ཚོད་ཀྱི་རྟེན་བྱེད་ཀྱི་ནུས་པ་དེ་ཕར་རྫོགས་ནས་ཨ་ནི་ཤེས་པ་ཧ་ལམ་ཤེས་པ་རྐྱང་རྐྱང་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་ཨ་ནི་ཤེས་པ་ཕྲ་མོ་སྒང་སླེབས་འགྲོ་དུས་ཙ་ནས་ཚན་རིག་པས་ལྟ་ན་ཤི་ཚར་རེད། ནང་པས་ལྟ་ན་ད་ལྟ་ཤི་ཚར་ཡོད་མ་རེད། ནང་ལོགས་ལ་སེམས་ཡོད་རེད། ད་དེའི་གནས་སྟངས་ཀྱི་ཐོག་ནས་ཨ་ནི་ད་ལྟ་ཐུགས་དམ་ཞུས་ནས་ཕྱིས་སུ་མང་པོ་བྱུང་སོང་ཨ། ཉི་མ་15 21དེ་འདྲའི་ཐུགས་དམ་ཞུ་ཡས་དེ་འདྲའི་དུས་ཚོད་ཀྱི་དང་པོ་ནས་སྦྱོང་བརྡར་སྤྲད་བྱས་སེམས་ཕྲ་མོ་དེའི་སྒང་ནས་སྒོམ་རྒྱག་ཡས་ཀྱི་སྦྱོང་བརྡར་སྤྲད་བཞག་ཡོད། སྤྲད་དུས་ཙ་ནས་སེམས་ཕྲ་མོ་དེ་སླེབས་དུས་ཙ་ནས་སྒོམ་རྒྱག་ནས་དམིགས་བསལ་གྱི་ནུས་པ་ཐོན་ཡས་ཅིག་གི་དོན་དག་ལ་ཨ་ནི་སྒོམ་རྒྱག་དགོས་པ་རེད། འོ་དེ་རེད། ད་གྲོངས་མེད་པ་དེ་གསལ་པོ་རེད། ཡང་ང་རང་ཚོས་ལྟ་ན་ཨ་ནི་ཁོང་ཚོས་ལྟ་དུས་ཙ་ནས་ཚན་རིག་པས་ལྟ་དུས་དེ་བ་ལ་དྲོད་ཏོག་ཙམ་འདུག་ཟེར་གྱི་འདུག་ཨ། སྙིང་ཁ་ཐུག་དེ་ལ། ཨ་ནི་མི་རྣམ་ཤེས་ཐོན་ཚར་ན་ལམ་སང་དྲི་མ་ཁ་གི་འདུག་ཉི་མ་གཉིས་གསུམ་ལས། ཚ་བ་དེ་ཚ་བ་ལུང་པ་དེ་འདྲའི་ནང་ལོགས་ལ་ཉི་མ་21དྲི་མ་ཁ་གི་ཡོད་མ་རེད། ངས་མཐོང་ཡ་ནང་ལ་དབུགས་དེ་དེ་འདྲའི་འདྲ་ཅིག་ཡིན་ན་ཨ་ནི་གྲོངས་དུས་ཙམ་ཏོག་ཙམ་མར་ལྷུག་འགྲོ་གི་འདུག་དེ་འདྲའི་འདྲ་པོ་དང་། ཨ་ནི་གཟུགས་པོ་ཨོ་ཙི་ཐང་ཐང་ཡིན་ན་ད་ཁམས་དེ་ནས་མར་ཁྲག་ཏོག་ཙམ་ཐོན་གི་རེད། འོ་དེ་འདྲའི་དང་གྲོངས་ཡས་ཀྱི་ཡང་ཁོ་རྣམ་ཤེས་ཕར་ཐོན་ཚར་བའི་རྟགས་མཚན་དེ་ཆ་ཚང་གཞུང་ནས་ཡོད་རེད། གང་བྱས་འོ་དེ་འདྲའི་རེད། ད་དེ་འདྲའི་རིགས་གཅིག་ལ་ཨ་ནི་ད་ཚེ་འདི་རྫོགས་འགྲོ་དུས་ཙ་ནས་ཚེ་འདི་གི་ག་རེ་ཡོང་མ་ཡོང་དེ་ཚེ་སྔ་མའི་ལས་དེ་གི་ཆགས་འགྲོ་རེད་བ། ད་ཤི་ཁ་ལ་མོ་དེ་ལ་ཨ་ནི་སྐྱེ་བ་རྗེས་མའི་ལས་དེ་ད་འགུལ་སྐྱོད་རྒྱག་ཡས་འགོ་བཙུགས་འགྲོ་གི་ཡོད་ས་རེད། དེའི་དབང་གིས་ཡང་རྟགས་མཚན་ཏོག་ཙམ་ཏོག་ཙམ་ཡོང་བསྡད་ཤེས་ཀྱི་ཡོད་རེད། ཧ་ཅང་གི་སྡིག་པ་ཆེན་པོ་ཡིན་ན་ཨ་ནི་སྐྱེ་བ་སྡུག་ཅག་ལེན་ཡས་ཀྱི་སྔ་ལྟས་སུ་འགྲོ་བ་ཅིག་ལ་ཤི་ཁ་ལ་མོ་དངངས་སྐྲག་ཞེ་པོ་ཡོང་བསྡད་ཡས་འདྲ་པོ་ཤི་ཁ་ལ་མོ་དེ་རེད། དེ་སྔོན་སྔོན་དུ་ཚོ་བརྩི་ཡས་ཡོད་མ་རེད། ཡང་ཕ་གི་སྐྱེ་གནས་བཟང་པོ་ལ་འགྲོ་མཁན་ཡིན་ན་ཤི་ཁ་ལ་མོ་ཡང་སྣང་བ་སྐྱིད་པོ་དེ་འདྲ་ཆགས་ཡས་འདྲ་པོ་དེ་འདྲའི་ཤེས་ཀྱི་ཡོད་རེད། ད་འདི་ཏོག་ཙམ་བརྟག་དཔྱད་བྱེད་ཡས་ཡོད་རེད། 100%ད་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་སུས་དགེ་བ་ཡག་པོ་བྱས་ཡོད་རེད་ཟེར་ཡས་དེ་དགེ་བ་དགེ་མི་དགེ་ནང་ལོགས་ནས་བྱེད་མཁན་ཡིན་དུས་ཕྱི་ལོགས་ལབ་ཐུབ་ཀྱི་མ་རེད་བ། ཡིན་ནའི་ཧྲོབ་བྱས་ན་བརྟག་དཔྱད་བྱེད་ཡས་ཡོད་རེད། ཕ་གི་ཤན་པ་གཞིས་ཆགས་ལ་ཕ་གི་ཤ་བཙོང་དེ་འདྲའི་གི་སེམས་ཅན་བསད་བྱས་དེ་ངན་ཅིག་མ་གྲོངས་ཟེར་དེ་ལ་འོ་དེ་འདྲ་བྱས་ནས་འོ་ད་གླང་གོག་གི་དུང་ཁ་ཡོང་གི་འདུག་ཁོ་རང་འཁྲུལ་སྣང་སྐྱེས་ནས་ཕར་ཕུད་རོགས་བྱེད་ཟེར་ནས་སྐད་ཞེ་པོ་རྒྱག་གི་འདུག་ཟེར་གི་འདུག་གཅིག་བྱས་ན་དུས་ཚོད་དེ་འདྲའི་འབྲེལ་བ་ཡོད་སྲིད་ཀྱི་རེད། གང་ལྟར་འོ་དེ་འགོ་བཙུགས་ཡས་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ནས་ འོ་རེད། ད་ལ་དྭགས་ལ་གཅིག་དེ་འདྲ་ཅིག་བཤད་ཀྱི་འདུག་མ་གཞི་དེ་ལས་འབྲས་དང་འབྲེལ་བ་ཞེ་དྲག་ད་མི་འདུག་ད་ཁྱོད་ཚོས་ལབ་ཤོག་ད་ལབ་ཚར་བ་ད། ལ་དྭགས་ལ་དེ་ཨ་མ་ལགས་ཀྱིས་དེ་ག་རེ་ཟ་དེ་ཆགས་འདུག་ཨ། མིག་ལོང་བ་ཆགས་འདུག་ཨ། མིག་ལོང་བ་ཆགས་ཨ་ནི་ལས་ཀ་བྱེད་མ་ཐུབ་བྱེད་དུས་ཨ་ནི་སྒྲོལ་མ་འདོན་བཞག་འདུག་ཨ། ཉི་མ་ཉིན་གང་སྒྲོལ་མ་འདོན་བསྡད་དགོས་རེད་ཟེར་ནང་ལ་བསྡད་བྱས། ཨ་ནི་ལོ་ཁ་ཤས་རྗེས་ལ་སྨན་བཅོས་མ་བྱས་ནས་མིག་མཐོང་འདུག་ཨ། ཁོ་རང་གི་རྨི་ལམ་ནང་ལོགས་ལ་བུ་མོ་ལྗང་ཁུ་ཞིག་ཡོང་བྱས་ངས་ཁྱེད་རང་བདག་པོ་རྒྱག་དགོས་ཟེར་ཚིག་དེ་དེ་འདྲ་ཞིག་ལབ་ཀྱི་འདུག་ངས་ཁྱེད་རང་གི་བདག་པོ་རྒྱག་དགོས་ཟེར་དེ་འདྲ་ཞིག་ལབ་བྱས་དེ་སང་ཉིན་དེ་ལ་མིག་མཐོང་མཁན་ཆགས་འདུག་ད་ཁོས་རྗེ་བཙུན་སྒྲོལ་མ་གིས་འདི་བྱས་རེད་ལབ་ནས་ཡིད་ཆེས་བྱས་ནས་ད་མིག་མཐོང་ཙང་ལས་ཀ་ག་པར་འགྲོ་ནས་སྒྲོལ་མ་བཏོན་ནས་འགྲོ་བསྡད་མཁན་ཅིག་འོ་འདི་མགྲོན་ཁང་ལ་མ་འདི་ལ་ཏོག་ཙམ་ན་གི་འདུག་ཟེར་ཉི་མ་ཁ་ཤས་ན་དེ་འདྲ་བྱས་ནས་སྤུ་གུ་ཚང་མ་མགོ་སྐོར་ཅན་ཡོད་པའི་སྐབས་ཅིག་ལ། ད་བུ་མོ་ལྗང་ཁུ་ཅིག་སླེབས་ནས་ནི་ང་ལ་འགྲོ་ལབ་ཀྱི་འདུག་ཨ་ནི་བདེ་བ་ཅན་རེད་པས་ཅིག་ལ་འགྲོ་ལབ་ཀྱི་འདུག་ཨ་ང་འགྲོ་གི་ཡིན། ད་ག་རང་དབུ་ཕར་ཆད་འདུག་ད་གང་བྱས་རྗེས་ཀྱི་གནས་ཚུལ་དེ་ག་རེ་ཡིན་ནའི་མེད་ནའི་གང་བྱས་གཤིས་ཀ་ལ་མོ་ཅིག་སྣང་བ་བཟང་པོ་ཤར་གྱི་རེད་ཟེར་ཡ་དེ་ཏོག་ཙམ་འབྲེལ་བ་ཡོད་པའི་བཟོ་འདྲ་ཡོད་རེད། དེ་འདྲ་ཞིབ་འཇུག་བྱས་ན། དེ་ནས་སེམས་ཕྲ་མོ་སྒང་ལ་སླེབས་བྱས། སླེབས་ཚར་བའི་རྗེས་ལ། ཨ་ནི་གཟུགས་པོ་དེ་ནས་འདུག་ཐོན་དུས་ལམ་སང་སྐྱེ་བ་ལ་སླེབས་ཀྱི་ཡོད་མ་རེད། དེ་བར་དེ་ལ་བར་དོ་ཟེར་སྐད་ཆ་བཤད་ཀྱི་ཡོད་རེད། ད་འདི་སྐད་ཆ་མང་པོ་བཤད་དགོས་རེད། ད་ལུས་ཕྲ་མོ་སྐད་ཆ་བཤད་དགོས་རེད། ང་ཚོའི་ཤ་དང་ཁྲག་གི་འདི་མ་ཡིན་པ་བྱས། ང་ཚོས་ད་ག་ལ་བར་དོ་འོད་ཀྱི་བཟོ་འདྲ་པོ་ཞིག་ལུས་ཕྲ་མོ་ཅིག་ལུས་ཅིག་ཡོད་དེ་ངས་གློ་བུར་དུ། ད་ལུས་འདི་ལ་ད་ང་ཚོས་ཞག་49བརྩི་དགོས་ཡ་དེ་འདི་རེད། བདུན་ཕྲག་རེ་རེ་ལ་འདི་ཁྱབ་པ་ད་ཡོད་མ་རེད། སྤྱིར་བཏང་བྱས་པ་ཡིན་ན་བདུན་ཕྲག་རེ་རེ་ལ་ཨ་ནི་ཁྱུག་ཙམ་ཤི་ཡང་ལམ་སང་ལུས་འདི་གྲུབ་པར་ད་ཤི་ཟེར་ནས་མར་ཉམས་པའི་བཟོ་འདྲ་བྱས་ཡང་བྱས་ཙང་སྐྱེ་བ་གཞན་དག་ལ་འགྲོ་ཡས་ཀྱི་གོ་སྐབས་འདི་བདུན་ཕྲག་རེ་རེ་ལ་མང་ང་ཡོད་རེད་མཚམས་ལ། བྱས་ཙང་འདིའི་མཚམས་འདི་ལ་ཨ་ནི་སྐྱེ་བ་ནས་བཟང་པོ་འགྲོ་ཡས་དོན་དག་ལ་ང་ཚོས་བདུན་ཕྲག་རེ་རེ་ལ་དགེ་སྦྱོར་བྱེད། འོ་འདི་རེད། ད་ད་ལྟ་མཛོད་དང་དེ་ཚོའི་ནང་ནས་བཤད་པ་ཡིན་ན་ཞག་མ་49ནི་ལྷག་ག་བསྡད་ཀྱི་མ་རེད། འོ་དེ་གསུངས་པ་རེད། སྐྱེ་བ་ལས་གང་ཡང་རུང་བ་ཅིག་ལ་སྐྱེ་འགྲོ་གི་རེད། དེ་བྱེད་དུས་དེ་ཡི་ཐོག་ནས་ང་ཚོ་ཞག་49བརྩི་ཡ་དེ་དེ་རེད། ད་ལྟ་ཡང་རྙིང་མའི་གི་གཞུང་བར་དོ་ཐོས་གྲོལ་དེ་ཚོ་ནང་ལོགས་ལ་ཞག་49ལས་མང་ང་དེ་གསུང་གི་ཡོད་ས་རེད། གང་བྱས་འོ་དེ་རེད། ད་དེ་ནས་སྐྱེ་བ་ལེན་ཟེར་བྱས་ཙང་ཨ་རི་ནས་ཡོང་ཡ་དེ་བར་དོ་གི་ལུས་དེ་ཡོང་བ་རེད་ད། བར་དོའི་ལུས་དེ་ག་འདྲས་སེ་ཡོང་དགོས་རེད་ཟེར་ན་གནམ་གྲུ་འགྲོ་ཡ་གོམ་པ་རྒྱག་ཡ་སྐད་ཆ་མ་རེད། སེམས་དེ་ག་རེ་དྲན་པ་ཡིན་ན་དེ་ལ་ཐག་སླེབས་འགྲོ་གི་རེད། སྤྱིར་བཏང་ད་ང་ཚོའི་གི་སེམས་ཀྱིས་ཁྲིད་དགོས་རེད། རྡ་ཤོད་ལ་འགྲོ་བར་དྲན་པ་ཡིན་ན་འདོད་པ་ཤུགས་ཆེན་པོ་ཞིག་སྐྱེས་པ་ཡིན་ན། ཨ་ནི་ཁྲིད་འགྲོ་གི་རེད། ད་དེ་གི་དེ་ནི་མར་ཁྲིད་འགྲོ་གི་རེད། དེ་གཟུགས་པོ་རགས་པ་ཡིན་དུས་ཨ་ནི་ག་ལེ་ག་ལེ་ཁྲིད་དགོས་རེད། ལམ་སང་སླེབས་ཡོད་མ་རེད། ད་བར་དོ་དེ་ལ་ཕ་གི་འགྲོ་ལབ་པ་དང་འདོད་པ་དེ་སྐྱེས་པ་དང་གཟུགས་པོ་དེ་ཕ་གི་སེམས་དང་འབྲེལ་བ་ཡོད་དེ་བས་སུ་རུ་ཧ་ལམ་ལུས་རགས་པ་དེ་མ་ཡིན་དུས་ལམ་སང་ཕ་གི་སླེབས་འགྲོ་གི་རེད། སྐད་ཆ་དེ་རེད། བྱས་ཙང་ད་ད་རམ་ཨ་རི་ལ་ཡོད་བསྡད་མཁན་གྱི་རྣམ་ཤེས་ཟེར་ན་མི་འདུག་བར་དོ་དེ་ཨ་ནི་ད་ལྟ་དེ་རྡ་རམ་ས་ལ་ཡི་ཕ་མའི་ཁུ་ཁྲག་དབུས་ལ་ག་འདྲས་སླེབས་པ་རེད་ཟེར་དུས། རྡ་རམ་ས་ལ་ཡི་ཕ་མ་ཁུ་ཁྲག་ཡོད་ས་འདི་ལ་སྐྱིད་པོ་དེ་འདྲ་སྣང་བ་ཤར་གྱི་རེད་ཟེར་དགོས་རེད་ད། ཁང་པ་སྐྱིད་པོ་དེ་འདྲ་མཐོང་འཁྲུལ་ནས། སྐྱིད་པོ་དེ་འདྲ་མཐོང་ཡ། ཡང་ན་མེད་ན་ནི་གཅིག་གི་བདེ་ཤག་བཏང་ཞེད་སྣང་ཚ་པོ་དེ་འདྲ་ཡི་བདེ་ཤག་བཏང་ཡོང་། ཕ་གི་བྲོས་འགྲོ་ས་འདྲ་ཞིག་སྣང་བ་ཤར་ནས་འཁྲུལ་ནས། དེ་སྣང་བ་ཤར་གྱི་རེད་ཟེར་དགོས་རེད། ད་འདི་སྣང་བ་ཤར་རེ་ཤར་བཅུག་ཡས་དེ་ག་རེ་རེད་ཟེར་དུས་ད་གཞི་ནས་ཨ་ནི་ཤེས་པའི་སྒང་ལ་ཡོད་བསྡད་མཁན་གྱི་ལས་ཀྱི་ནུས་པ་དེ། ལས་ཀྱི་ནུས་པ་དེ་གིས་འཁྲུལ་སྣང་དེ་ཤར་བཅུག་ཨ་ནི་འཁྲུལ་སྣང་དེ་ཤར་བ་ཙམ་གྱིས་ཕ་གི་སླེབས་ཀྱི་མ་རེད་བ། ཕ་གི་སླེབས་ཡས་དེ་འདོད་པ་དེ། ཕ་གི་སྣང་བ་སྐྱིད་པོ་དེ་མཐོང་ཡོང་དུས་ང་འགྲོ་གི་ཡིན། འདོད་ཆགས་དེ་ཡོད་ཡིན་ཙང་འདོད་ཆགས་དེ་གིས་ཨ་ནི་ཕར་འགྲོ་གི་ཡིན་ཟེར་བསམ་པ་དེ་སླེབས་པ་དང་ལུས་དེ་ཕྲ་མོ་ཡིན་ཙང་ཨ་ནི་ཕ་གི་སླེབས་འགྲོ་ཡ་ཅིག་ཡང་ཕ་གི་སླེབས་ཚར་བའི་རྗེས་ལ། བྱས་ཙང་འཁྲུལ་སྣང་སྐྱེ་ལས་དང་འདོད་ཆགས་གཉིས་དེ་གི་ཟུང་འབྲེལ་གྱི་ཐོག་ནས་ལས་ཀ་བྱེད་དགོས་པ་རེད། ཕ་གི་འཁྲུལ་སྣང་སྐྱེ་བཅུག་མཁན་དེ་ལས་བྱས། སླེབས་ཚར་དུས་ཕ་གི་སླེབས་བཅུག་མཁན་དེ་འདོད་པ་དེ་བྱས། ཕ་གི་སླེབས་ཚར་བའི་རྗེས་ལ་ཨ་ནི་སེམས་དེ་དང་ཕ་གི་ཕ་མའི་ཁུ་ཁྲག་གཉིས་དེ་ཚུར་འབྲེལ་བ་ཆགས་བྱས། འབྲེལ་བ་ཆགས་ནས་ད་འདྲེས་པ་ལབ་ནའི་འདྲ་འབྲེལ་བ་ཆགས་ཟེར་ནའི་འདྲ་དེ་འདྲའི་ཅིག་ལབ་དགོས་རེད། ད་ཞིབ་ཚགས་པོ་བྱས་པ་ཡིན་ན་ཨ་ནི་འབྱུང་བ་བཞི་འདི་ལ་ཡ་འབྱུང་བ་བཞི་ཕྲ་མོ་ཅིག་སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་འབྱུང་བ་བཞི་ཅིག་སྐད་ཆ་བཤད་ཡ་ཡོད་རེད། འོ་དེ་དང་ཨ་ནི་རགས་པའི་འབྱུང་བ་བཞི་འདི་ཚུར་འབྲེལ་བ་ཆགས། འབྲེལ་བ་ཆགས་ནས་ཐུག་ད་སྦྱར་རྩིས་འདྲ་བོ་ཅིག་ཡོད་རེད་བ། ཁོ་ཚོས་ཚུར་སྦྱར་བའི་བཟོ་འདྲ་བོ་ཅིག་རེད་བ། ད་མཚམས་སྦྱར་ལབ་ཀྱི་རེད་མ་གཞི་ནས། མཚམས་སྦྱར་རེ་སྦྱར་རྩིས་ཀྱི་ཚོད་དེ་ལས་དེ་རེད་ཡང་། ཕྱོགས་གཅིག་ནས་ལས་དེ་རེད། ཕྱོགས་གཅིག་ནས་ཡང་འདོད་ཆགས་དེ་གི་ད་དེ་ནས་ཨ་ནི་དེ་དུས་སྐབས་ད་ལབ་ཐུབ་ཀྱི་མ་རེད། ད་ལྟ་ཡིན་ན་ངའི་གཟུགས་པོ་སེམས་བདག་པོ་རྒྱག་གི་འདུག་དེ་འཚོ་ཡའི་དོན་དག་ལ་འདོད་ཆགས་དེ་གིས་ཚུར་ཁོ་ཚོ་གཉིས་ཤེས་པ་དང་གཟུགས་པོ་གཉིས་དེ་ཁ་མ་བྲལ་ལ་ཧུར་ཐག་བར་ཐག་བྱེད་ཀྱི་ཡོད་རེད། ལས་དེ་གིས་ཕ་གི་ད་སྦྱར་རྩིས་ཀྱི་ཚོད་དེ་ཨ་ནི་དེ་ཆགས་འགྲོ་གི་དེ་ལབ་དུས་ཙམ་ན་དེ་འདྲའི་གི་སྦྱར་རྩིས་དེ་ལས་སྤུས་དག་ལོས་ཡོད་རེད་ད། བྱས་ཙང་དེ་འདྲའི་གི་སྦྱར་རྩིས་དེ་སྤུས་དག་པོ་ཡིན་ན་ཚེ་རིང་པོ་ཡོང་གི་རེད་བ། སྦྱར་རྩིས་དེ། སྦྱར་རྩིས་དེ་ཨ་ནི་ཞེ་དྲག་ཡག་པོ་མེད་ན་ཚེ་རིང་པོ་ཡོང་གི་མ་རེད་བ། འོ་དེ་འདྲའི་གི་ཁྱད་པར་ཡོད་རེད། ལས་ཀྱི་ལས་ཀ་བྱེད་སྟངས་གཅིག་དེ་རེད། དེ་ནས་ཨ་ནི་ཚུར་འབྲེལ་བ་ཆགས་ཚར་བའི་རྗེས་ལ། ཨ་ནི་གཞི་ནས་ཨ་ནི་འབྲེལ་བ་ཆགས་ཚར་ན་ཨ་ནི་གཟུགས་པོའི་གི་རྐྱེན་པས་ཨ་ནི་སེམས་ལ་ཡང་འགྱུར་བ་ཐེབས། ཡོང་བསྡད་ཀྱི་རེད་བ། གཟུགས་པོའི་གནས་སྟངས་ཀྱི་རྐྱེན་པས་སེམས་ལ་འགྱུར་བ་ཐེབས་ཡོང་བསྡད་ཀྱི་འདུག་གཟུགས་པོའི་གནས་སྟངས་ཀྱི་རྐྱེན་པས་སེམས་ཁོང་ཁྲོ་ཚ་རུ་འགྲོ་ཡས། གཟུགས་པོའི་གནས་སྟངས་ཀྱི་རྐྱེན་པས་ཡང་སེམས་གུ་ཡངས་རུ་འགྲོ་ཡས་ཡོང་བསྡད་ཀྱི་འདུག་དེ་ཨ་ནི་ཚུར་འབྲེལ་བ་ཆགས་ཐུབ་ཀྱི་རེད། ཡང་བསམ་བློའི་འཁོར་སྟངས་ཀྱི་རྐྱེན་པས་གཟུགས་པོ་ལ་ཕར་འབྲེལ་བ་ཆགས་ཐུབ་པའི་ཤུགས་རྐྱེན་ཐེབས། ཁོ་ཚོ་གཉིས་འབྲེལ་བ་དེ་ཆགས་ཚར་བ། འོ་དེ་རེད། བྱས་ཙང་འོ་དེ་འདྲས་ཀྱི་ད་འབྲེལ་བ་ཆགས་ཡས་དེ་ལ་སྐྱེ་བ་ལེན་ཟེར་ལབ་ཀྱི་ཡོད་རེད། སྐྱེ་བ་ལེན་ཡས་དེ་ཨ་ནི་ལས་དེ་གིས་བྱེད་ཀྱི་འདུག་སྐད་ཆ་དེ་རེད། བྱས་ཙང་ད་ལས་ཀྱིས་བྱེད་ཀྱི་འདུག་ཟེར་དུས་ད་དེའི་ནང་ལོགས་ཀྱི་ཨ་ནི་ལས་སྡུག་ག་དེ་གིས་ཨ་ནི་སྐྱེ་བ་སྡུག་ཅག་ལ་འགྲོ་ཡས་ལས་ཀ་བྱེད་ཀྱི་འདུག་ཨ་ནི་ལས་ཡག་ག་དེ་གིས་སྐྱེ་བ་བཟང་པོ་ལ་འགྲོ་ཡས་ལས་ཀ་བྱེད་ཀྱི་འདུག་བྱས་ཙང་དེ་བྱེད་དུས་ཙང་ནས། ཕ་གིའི་ཞིབ་འཇུག་ཡག་པོ་བྱེད་བསྡད་མཁན་ཅིག་གིས་ཞིབ་འཇུག་སྤུས་དག་པོ་ཅིག་བྱས་པ་ཡིན་ན། ཨ་ནི་ལས་དགེ་བ་གིས་སྐྱིད་པོ་ཡོང་ཡས། ཚེ་ཕྱི་མ་ཡང་སྐྱིད་པོ་ཡོང་ཡས། སྡིག་པ་བསགས་ནས་ཚེ་ཕྱི་མ་ཡང་སྡུག་བསྔལ་ཡོང་ཡས། དེ་ང་རང་ཚོའི་གི་དངོས་སྟོབས་ཀྱི་རིགས་པ་ལ་དངོས་པོའི་གནས་ཚུལ་ཞིབ་འཇུག་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ཡིན་ནའི་ཞིབ་ཚགས་པོ་བྱས་ནས་ལས་དེ་འདྲའི་ཅིག་གིས་ཨ་ནི་སྡུག་བསྔལ་དེ་འདྲའི་ཅིག་ཡོང་གི་རེད། ལས་དེ་འདྲའི་ཅིག་གིས་ཨ་ནི་བདེ་སྐྱིད་ཆེ་ཆུང་དེ་འདྲའི་ཅིག་ཡོང་གི་རེད། དེ་འདྲའི་རེ་རེ་ནས་འགྲེལ་བཤད་རྒྱག་དགོས་ན། ད་དེ་དངོས་སྟོབས་རིགས་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་གསུངས་བཞག་རྒྱུ་མངོན་ཤེས་ཡོད་བསྡད་མཁན་དེ་འདྲས་ཀྱིས་ཨ་ནི་གསུངས་བཞག་རྒྱུ་དེ་ལ་ཨ་ནི་ཞིབ་འཇུག་བྱས་ནས་ཞིབ་འཇུག་བྱེད་སྟངས་དེ་ཁ་ཐུག་དངོས་པོའི་གནས་སྟངས་ག་རེ་རེད་ཞིབ་འཇུག་མ་བྱས་པ་བྱས། མངོན་ཤེས་ཡོད་བསྡད་མཁན་གྱིས་གཅིག་གསུངས་བཞག་དེ་སྐྱག་རྫུན་རེད་མ་རེད། ཁོ་ནོར་འཁྲུལ་ཤོར་སྲིད་ཀྱི་རེད་མ་རེད། ཡང་ཞིབ་འཇུག་བྱེད་སྟངས་ལ་ལོགས་ཀ་རེད། ད་དེ་དེ་འདྲ་བོ་རེད། དཔེར་ན་ང་ཚོས་ཀྱིས་ཨ་ནི། ང་ག་དུས་སྐྱེས་པ་རེད། སྐད་ཆ་འདི་བཤད་དགོས་རེད་བ། ག་དུས་སྐྱེས་པ་རེད་ཟེར་ན། ང་ཚོས་དངོས་པོའི་ཐོག་ནས་ཞིབ་འཇུག་བྱས། མ་གཞི་དེང་སང་ཚན་རིག་གི་ད་ཁྲག་བརྟག་དཔྱད་བྱས་དེ་འདྲ་ཡོད་ན་ཡོད་ཀྱི་རེད་མ་གཏོགས། ནམ་རྒྱུན་ང་ཚོ་ཡིན་ན་དངོས་པོའི་ཐོག་ནས་ཞིབ་འཇུག་བྱེད་དགོས་མ་རེད་བ། ག་དུས་སྐྱེས་ཡོད་མེད་འདི། ཕ་མ་ལ་སྐད་ཆ་དྲི་རྒྱུ་རེད་བ་ད། ཕ་མ་གསལ་པོ་ལབ་ཡ་མེད་ན་གཏན་འཁེལ་དགོས་མ་རེད། ཕ་མ་གིས་ཨོ་ལུང་ཚེས་གྲངས་འདི་འདི་ཉིན་མོ་འདི་འདི་ཉིན་མོ་དེ་མན་ངག་ནང་ལ་ཡི་གེ་འདི་བྲིས་ཡོད་རེད། འདི་ཉིན་མོ་འདི་དུས་ཆེན་འདི་འདྲ་ཞིག་འཁེལ་སོང་ནས་གསལ་པོ་ལབ་ཡ་ཡོད་ན་ད་ག་རང་ལ་ཡིད་ཆེས་བྱེད་དགོས་རེད་བ། ཡིད་ཆེས་བྱས་ནས་ཨ་ནི་ང་སྐྱེས་ཚེས་འདི་ཡིན། ཐག་གཅོད་བྱེད་སྟངས་ཅིག་རེད། ཨོ་འདི་བཟོ་འདྲ་པོ་ཅིག་གི་ཐོག་ནས་ཁོ་ཡང་ལབ་ཚད་ཚང་མ་ཁས་ལེན་ཡའི་སྐད་ཆ་དེ་མ་ཡིན་པ་བྱས། ཁོ་ལ་བདེན་པ་ཡིན་སྲིད་ཀྱི་རེད་མ་རེད། ཨོ་དེ་འདྲའི་གི་ཐོག་ནས་ད་བཤད་དགོས་ཡའི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ལས་འབྲས་ཕྲ་ཞིང་ཕྲ་བ་ཟེར་ཡ་དེ་མ་གཏོགས་དངོས་སྟོབས་རིགས་པ་རང་གི་ཐོག་ནས་ལས་འབྲས་ཕྲ་ཞིང་ཕྲ་བ་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། ཨོ་འདི་བྱེད་དུས། དེ་འདྲའི་བྱེད་དུས་ཙང་ནས་ཨ་ནི་ལྷག་པར་དུ་སྐྱེ་བ་ལེན་ས་དེ། ཨ་ནི་ང་ཚོས་ཀྱི་མིག་མཐོང་བསྡད་ཡས་ཀྱི་ད་དུད་འགྲོ་བྱས་མི་བྱས། མི་ནས་དུད་འགྲོ་ལ་སྐྱེ་ཡས་ཡོད་རེད། དུད་འགྲོ་ནས་མི་ལ་སྐྱེ་ཡས་ཡོད་རེད། མི་ལ་ནང་གསེས་མང་པོ་འདུག་སྐྱེ་བ་ལེན་སྟངས་ཀྱི་ཁྱད་པར་ཞེ་པོ་ཡོད་རེད་བ། ཕ་གི་དེ་ནས་ཨ་རི་ལ་སྐྱེས་བཞག་པ་ཡིན་ན་ཨ་རི་བི་ཛ་ཞུ་དགོས་ཡ་མི་འདུག་ཁོ་ད་ག་རང་རེད་ཚར་བ། ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་པའི་ཐད་ནས་ཕྱུག་པོ་བཟོ་སྟངས་ཅིག་ཡོད་རེད། དཀའ་ལས་རྒྱག་མ་དགོས་ནས། དཀའ་ལས་རྒྱག་མ་དགོས་ནས་ལབ་དགོས་རེད་པས་ད། ད་སྐྱེ་བ་སྔ་ཕྱི་གི་རྣམ་གཞག་གི་ཐོག་ནས་ག་རེ་ཟེར་ན་ཚོང་རྒྱག་མ་དགོས་པ་བྱས། སྐྱེ་བ་རྗེས་མ་དེ་མི་ཚང་ཕྱུག་ཤོས་སྤུ་གུ་ཞེ་དྲག་མེད་མཁན་ཅིག་གི་སྤུ་གུ་ལ་སྐྱེས་བཞག་ན་ཨ་ནི་ད་ག་རང་ཕྱུག་པོ་ཆགས་འགྲོ་རེད་ད། ཁོ་དེ་སྐྱེ་བ་སྔ་ཕྱི་གི་ཐོག་ནས། ད་གང་ལྟར་ཡང་འོ་དེ་འདྲའི་འདྲ་བོ་བྱས། ཨ་ནི་སྐྱེ་བ་ལེན་ས་དེ་བྱས་ཙང་ད་དེ་ལས་སྡུག་ག་ཡི་དྭགས་ཟེར་ཡ་འདྲ་བོ་དང་དམྱལ་བ་ཟེར་བ་དེ་འདྲ་ཤེས་དགོས་རེད། ང་ཚོ་ཡིད་ཆེས་ཁག་པོ་དེ་འདྲ། ད་རེད་དེ་དེ་ལ་མེད་པའི་རྒྱུ་མཚན་ཡོད་མ་རེད། ཡོད་པའི་རྒྱུ་མཚན་ཤེས་མ་ཐུབ་ནས། ད་ང་ཚོ་ཡིད་མ་ཆེས་དེ་ག་རེ་ཟེར་ན་ང་ཚོའི་བློ་ཡུལ་ལས་འདས་པ་ཅིག་ཆགས་འགྲོ་རེད་བ། སྡུག་བསྔལ་གྱི་ཐོག་ནས་ལྷ་ཟེར་ཡ་སྐད་ཆ་དེ་ཚོ་བཤད་ཡོང་དུས་ང་ཚོའི་བློ་ཡུལ་ལས་འདས་པ་ཅིག་ཆགས་འགྲོ་རེད་བ། དེ་གི་ཡིད་ཆེས་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ང་ཚོའི་བློ་ཡུལ་ལས་འདས་པའི་གནས་ཚུལ་མང་པོ་ཡོང་བསྡད་ཀྱི་འདུག་བ། 100%་ལབ་ཐུབ་ཀྱི་མ་རེད། ད་ལས་འབྲས་ལ་སྔོན་ལ་ལས་འབྲས་རིགས་པས་གྲུབ་ཚར་མཁན་ཅིག་ཡིན་ན་དེའི་རྗེས་ལ་འདི་ཚོའི་རིགས་པས་གྲུབ་ཡས་ཡོད་རེད། ཡང་ལས་འབྲས་རིགས་པས་གྲུབ་མ་ཚར་གྱི་བར་དུ་འདི་ཚོ་རིགས་པས་གྲུབ་ཡས་དེ་ཁག་པོ་རེད། དཔེར་ན། གཅིག་ལབ་པ་ཡིན་ན་ད་ལྟ་དེ་ཧྥ་རན་སི་ལ་བྲག་གཤགས་པའི་འོག་ནས་བྲག་དེ་འདྲ་གཤགས་ཡོང་དུས་དེའི་ནང་ལོགས་ནས་སྦལ་པ་ཅིག་ཐོན་འདུག་སྦལ་པ་ཅིག་མར་ཐོན་ཚར་ནས་ཨ་ནི་བདུན་ཕྲག་གཅིག་ཙམ་དེ་ནས་ཤི་བཞག་དེ་ལ་ཞིབ་འཇུག་བྱས་ཡོང་དུས་ལོ་ས་ཡ་མང་པོ་སྐད་ཆ་བཤད་ཀྱི་འདུག་བྲག་དེ་ལ་ཞིབ་འཇུག་བྱེད་དུས། ད་ཁོ་རང་ཚོས་བཤད་པ་ནང་བཞིན་བྱས་པ་ཡིན་ན། བྲག་འདི་དང་པོ་ཡོད་ཡོད་ཁ་ལ་སྦལ་པ་འཛུལ་ཡས་རེད་དེ་འདྲས་བཤད་ཐུབ་ཀྱི་མ་རེད་བ། དང་པོ་ཡོད་པ་བྱས། ཨ་ནི་ཚུར་སྦྱར། ཨ་ནི་ཨོ་དེ་སྐད་ཆ་བཤད་ཡོང་དུས་དེ་ལ་ཞིབ་འཇུག་བྱས་ཡོང་དུས་ལོ་ས་ཡ་མང་པོ་འགྲོ་ཡས་སྐད་ཆ་བཤད་ཀྱི་འདུག་བྱས་ཙང་དེ་ཡི་ཚན་རིག་པ་གཅིག་གིས་ཨ་ནི་དེ་རེད། སྦལ་པ་དེ་འདྲས་དེ་ག་རེ་ཟེར་ད་ག་རེ་ཡིན་ན་སི་མི་ཊི་ཡིན་ན་ག་རེ་ཡིན་ན་དེ་འདྲས་ཀྱི་དེ་ནང་ལོགས་ལ་བླུགས་བྱས། སྦལ་པ་12་ཐམ་པ་བླུགས་ནས་ཨ་ནི་ས་འོག་ལ་སྦས་བྱས་ལོ་12། ལོ་12་རྗེས་ལ་བཏོན་དུས་ཤི་ད་ལྟ་ཤི་མི་འདུག་ཟེར་གྱི་འདུག་དབུགས་འགྲོ་ས་ཡོད་མ་རེད། ཟ་ཡས་ཡོད་མ་རེད། འཐུང་ཡས་ཡོད་མ་རེད། ག་འདྲས་སེ་བསྡད་ཀྱི་ཡོད་རེད། དེ་འགྲེལ་བཤད་ཡོད་མ་རེད། ད་བསྡད་ཀྱི་ཡོད་པ་དེ་ད་ཁོ་རང་གིས་གཅིག་དེ་ལ་བརྟག་དཔྱད་བྱས་ནས་ལོ་ས་ཡ་འགྲོ་བ་ནང་བཞིན་ས་འོག་ལ་ལོ་12་རིང་སྦལ་པ་བསྡད་པ་རེད་བ། བྱས་ཙང་ང་ཚོ་ཡིན་སོ་སོ་རྐྱང་རྐྱང་ལ་བསམ་བློ་བཏང་བསྡད་ཀྱི་འདུག་ང་ཚོ་ཡིན་ན་ཤི་གི་རེད་བ་ཟེར། འོ་འདི་ཚོད་དཔག་དེ་ཕར་བྱས་བཞག་གི་འདུག་100%་ད་འདྲ་མི་འདྲ་ཡོང་ཆོག་གི་བ། ཡོང་སྲིད་གི་བ། འོ་དེ་འདྲའི་འདྲ་པོ་ཅིག་རེད། བྱས་ཙང་འདི་བྱེད་དུས་ཙང་ནས་དེ་གནས་ཚུལ་དེ་དངོས་གནས་ཡིན་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་སྡིག་པ་སྤང་དགོས། ཨ་ནི་དགེ་བ་སྒྲུབ་དགོས། ད་ ད་ཚེ་འདིའི་དབང་དུ་བྱས་ནས་སྡིག་པ་སྤང་དགེ་བ་སྒྲུབ་དགོས་གནས་ཚུལ་ཅིག་ཆགས་ཀྱི་རེད་བ། ཚེ་འདི་ལ་ཁེ་ཕན་མང་པོ་ཅིག་ཡོད་རེད་བ། ད་དགེ་བ་བྱས་སྡིག་པ་སྤང་བྱས་པ་ཡིན་ན། འོ་དེ་འདྲའི་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཅིག་ཡིན་ས་རེད། ད་འདི་བྱེད་དུས་ཙ་ནས། ཨ་ནི་སྐྱེ་བ་སྔ་ཕྱིའི་སྐོར་དེ་དེ་འདྲའི་ཅིག་བྱས། ཨ་ནི་འདི་བྱེད་དུས། ད་འདུག་སེ་ལབ་ན་འགྲིག་ས་རེད། ད་འདི་འདྲ་ཡིན་པ་ཡིན་ན། འདི་ཐམས་ཅད་ཀྱི་ད་རྩ་བ། ཨ་ནི་འདོད་ཆགས་ལ་ཐུག་བཞག་ཟེར། ད་འགྲེལ་བཤད་འདི་ཁ་སང་ཏོག་ཙམ་ཅིག་ལབ་ཡོད་རེད། དཔེར་ན། སེམས་མ་སྐྱིད་པ་དེ་འདོད་ཆགས་ལ་ཐུག་བཞག་ཟེར་ག་འདྲ་རེད་ཟེར་ན། ཨ་ནི་ད་ངའི་རྩ་ལ་ཡ་དེ་ག་རེ་ཟེར་དགོས་རེད། ཕོན་གོང་ཆེན་པོ་གཅིག་བྱས། ཨ་ནི་ཡང་གོབ་ཏོ་གཅིག་བྱས། དེང་སང་ཕོན་ཁེ་པོ་དེ་ནས་འདུག་ཨ། ཁོ་མོ་ཕལ་ཆེར་500 600་ལ་རག་གི་ཡོད་པའི་བཟོ་འདྲ་ཞིག་འདུག་ཨ། དེ་འདྲའི་གཅིག་བྱས། དེའི་འཁྲིས་ལ་ངའི་གད་སྙིགས་ཅིག་ཡོད་ན། གཡུག་ཡས་གཡུག་དགོས་བསམ་དེ་གད་སྙིགས་ཅིག་ཡོད་ན། རེད་བ། ཨ་ནི་གད་སྙིགས་དེ་མི་གཅིག་གིས་འཁྱེར་འགྲོ་ན་ང་ཁོང་ཁྲོ་ཟ་གི་མི་འདུག་སེམས་མ་སྐྱིད་པ་གང་ཡང་མི་འདུག་རེད་བ། ད་དུས་ཏག་ཏག་རེད། ང་གཡུག་མི་དགོས་བྱུང་སོང་དྲན་གི་རེད་བ། ད་ཕོན་གོང་ཆུང་ཆུང་དེ་འཁྱེར་འགྲོ་ན་ང་ཁོང་ཁྲོ་ཏོག་ཙམ་ཟ་གི་རེད། ཨ་ནི་སེམས་མ་སྐྱིད་པ་ཏོག་ཙམ་ཡོད་རེད་བ། ད་གོང་ཆེན་པོ་དེ་འཁྱེར་འགྲོ་ན་དེ་ལས་སེམས་མ་སྐྱིད་པ་ཆེ་བ་འདུག་ཨ་ནི་ཁོང་ཁྲོ་ཤུགས་ཆེ་བ་ལངས་ཀྱི་འདུག་དེ་གིས་ག་རེ་རྟགས་བསྟན་གྱི་འདུག་ཟེར་ན། གད་སྙིགས་འདི་ལ་ཆགས་པ་ཡོད་མ་རེད་བ། ཆགས་པ་མེད་ཡིན་ཙང་ཁོ་མེད་པ་ཆགས་ན་འདྲ། འཁྱེར་འགྲོ་ན་འདྲ། སེམས་མ་སྐྱིད་པ་ཡོང་ཡ་ཡོད་མ་རེད། ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད། ད་འདི་ལ་ཆགས་པ་ཏོག་ཆུང་ཆུང་ཡོད་ཡིན་ཙང་ཨ་ནི་འདི་འཁྱེར་འགྲོ་དུས་ཁོང་ཁྲོ་ཟ་ཡ། འདི་ལ་ཆགས་སོང་ན་ཁོང་ཁྲོ་ཟ་ཡ། ཨ་ནི་ཡང་ད་ག་ཆགས་སོང་ན་ཨ་ནི་སེམས་མ་སྐྱིད་པ་ཆགས་ཡ་དེ་ཡོང་བསྡད་ཀྱི་རེད་བ། ད་འདི་ལས་གོང་ཆེ་བ་དེ་ཡིན་ན་འདི་ལས་ཆགས་པ་ཆེ་བ་ཡོད་ཡིན་ཙང་ཨ་ནི་ཁོ་ཕ་གི་ཆགས་སོང་ན་ཨ་ནི་སེམས་མ་སྐྱིད་པ་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་མི་གཅིག་གིས་བཅག་སོང་ན་ཁོང་ཁྲོ་ཤུགས་ཆེན་པོ་ཟ་གི་རེད་བ། བྱས་ཙང་ཁོ་སེམས་མ་སྐྱིད་པ་ཤུགས་ཆེ་ཆུང་ཡོང་ཡས་དེ་འདོད་ཆགས་ཤུགས་ཆེ་ཆུང་ལ་རག་ལས་པ་དེ་གསལ་པོ་འདུག་བ། དེ་ནང་བཞིན་ཁོང་ཁྲོ་ཤུགས་ཆེ་ཆུང་ཡོང་ཡས་དེ་དེ་ནང་བཞིན་རེད་བ། དེ་ནང་བཞིན་གཅིག་གིས་ཨ་ནི། དཔེར་ན་ཨ་ནི་ངའི་རྩ་ལ་གད་སྙིགས་མང་པོ་མི་འདུག་ངའི་ཕར་ཕྱོགས་མི་ཚང་དེ་ལ་གད་སྙིགས་མང་པོ་ཞེ་པོ་འདུག་ལབ་ནས་ཕྲག་དོག་སྐྱེ་གི་མ་རེད་བ། ག་རེ་ཟེར་ན་གད་སྙིགས་དེ་ལ་འདོད་ཆགས་ཡོད་མ་རེད་བ། སོ་སོ་འདོད་ཆགས་སྐྱེ་ས་གཅིག་ཨ་ནི་སོ་སོའི་གི་ཏོག་ཙམ་མ་དགའ་ས་འགྲན་ཟླ་བྱེད་ས་དེ་ལ་སོ་སོ་ལས་མང་ང་ཡོད་ན་ཨ་ནི་ཕྲག་དོག་སྐྱེ་གི་ཡོད་རེད། མི་བཟོད་པ་སྐྱེ་གི་ཡོད་རེད། བྱས་ཙང་ཕྲག་དོག་སྐྱེ་ཟེར་ཡས་དེ་རྩ་བ་འདོད་ཆགས་ལ་ཐུག་གི་འདུག་ཁོང་ཁྲོ་སྐྱེ་ཡས་རྩ་བ་འདོད་ཆགས་ལ་ཐུག་གི་འདུག་ང་རྒྱལ་སྐྱེ་ཡས་རྩ་བ་འདོད་ཆགས་ལ་ཐུག་གི་འདུག་ག་རེ་ཟེར་ན། ཨ་ནི་དཔེར་ན་ང་ན་གི་འདུག་ཟེར་ནས་ང་རྒྱལ་སྐྱེ་གི་མི་འདུག་ན་ཡས་འདི་ལ་ང་འདོད་ཆགས་གང་ཡང་ཡོད་མ་རེད་བ། ད་ང་ཡག་པོ་འདྲ་ཞིག་ཡོད་ན་ཨ་ནི་འདོད་ཆགས་ཡོད་ཡིན་ཙང་ཨ་ནི་དེ་གི་ཐོག་ནས་ང་རྒྱལ་སྐྱེ་ཡས་ཤིག་སླེབས་ཡོང་གི་རེད་བ། འོ་འདུག་སེ་བྱས་ཡོང་དུས་ཙ་ནས་ཉོན་མོངས་ཕལ་ཆེ་བ་ང་ཚོས་ད་ལྟ་སེམས་རྒྱུད་དཀྲུགས་བསྡད་མཁན། སྤྱི་ཚོགས་ནང་དཀྲུགས་བསྡད་མཁན། སོ་སོའི་སེམས་དཀྲུགས་བསྡད་མཁན། སྡིག་པ་བསགས་བཅུག་མཁན། དེ་འདྲས་ཀྱི་ཉོན་མོངས་འདི་གས་དེ་ཕལ་ཆེ་བ་ད་ཕ་གིའི་རྩ་བ་འདོད་ཆགས་ལ་ཐུག་བསྡད་ཡོད་རེད། འདོད་ཆགས་ཁོ་རང་རང་གི་ཐོག་ནས་ཁ་ཐུག་ཕ་གི་སེམས་མ་སྐྱིད་པ་བཟོ་ཡ་དང་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད། ཡོང་བསྡད་ཀྱི་ཡོད་རེད། ཨ་ནི་སྡིག་པ་བསགས་ཡ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཡང་འདོད་ཆགས་ཁ་ཐུག་མ་ཡིན་པ་བྱས་འདོད་ཆགས་འདི་གི་དབང་གིས་ཉོན་མོངས་གཞན་དག་ཅིག་སྐྱེས། དེའི་དབང་གིས་ཨ་ནི་སེམས་མ་སྐྱིད་པ་ཡོང་ཡ་དང་ཨ་ནི་ཕ་གི་སྡིག་པ་བསགས་ཡ་དང་གནས་ཚུལ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན། ཨ་ནི་བྱས་ཙང་ད་སེམས་མ་སྐྱིད་པའི་སྐོར་དེ་ཁ་སང་ལབ་ཚར་བ་རེད། ཨ་ནི་སྡིག་པ་མི་དགེ་བ་བཅུ་ལབ་པ་ཡིན་ནའི་སྡིག་པ་མི་དགེ་བ་བཅུ་འདི་གི་ཐོག་ནས་ཨ་ནི་ཚེ་འདི་ལ་དཀའ་ངལ་ཞེ་པོ་བཟོས་ཡོང་གི་འདུག་བྱེད་མཁན་ཁོ་རང་ལ་དཀའ་ངལ་ཞེ་པོ་བཟོས། ཨ་ནི་གཙོ་བོ་གཅིག་དེ་རྐྱེན་གཅིག་དེ་ག་རེ་ཟེར་ན་འདོད་ཆགས་འདི་གིས་བཞག་གི་ཡོད་མ་རེད། དཔེར་ན་རྐུན་མ་གཅིག་བརྒྱབ་ནས་ཨོ་ཙི་ཆེན་པོ་གཅིག་བརྒྱབ་བྱས་ཡང་ན་མེད་ན་མ་བུན་ཁྲམ་ནས་ཁབ་ལེན་ཅིག་བརྒྱབ་ནས་ཨ་ནི་དེ་ལམ་འགྲོ་འགྲོ་སོང་ན། ཨ་ནི་ཚོ་གི་དེ་དེ་ན་ཨོ་ཙི་ཡོད་རེད་བ། ད་རེ་བ་ཞིག་རྒྱག་ཡ་ཡོད་རེད། ཁོ་འདོད་ཆགས་དེ་ཤུགས་ཆེ་རུ་འགྲོ་ཤག་རེད་བ། ཨ་ནི་ཚོ་གི་དེ་ཐུབ་ཀྱི་ཡོད་མ་རེད། ཚར་གཅིག་ལམ་འགྲོ་འགྲོ་ན་ཡང་བསྐྱར་ཡང་བསྐྱར་ད་བྱས་སླེབས་འོང་། ཉི་མ་གཅིག་ཕ་གི་འཇུས་འཇུས་བཞག་དུས་སྔས་མ་བྱས་བཞག་རྒྱུ་དེ་ཡང་ཤོར། ཨོ་དེ་དཀའ་ངལ་འཕྲད་ཡོང་གི་འདུག་བྱས་ཙང་འདོད་ཆགས་དེ་གང་ལྟར་ཡང་ཨ་ནི་མི་དགེ་བཅུ་དང་དེ་ཚོ་བྱས་ཏེ་མི་དགེ་བཅུ་ནི་ད་ལུས་ངག་གི་དེ་ཚོ་བྱས་ཏེ་གི་ཚེ་འདི་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཡོང་གི་ཡོད་རེད། རེད་དེ། འདི་མདོ་སྨད་དེ་ཁྲིམས་ཀྱི་ཐོག་ནས་ཕན་ཐོགས་ཏུ་འདུག་བ། ཁྲིམས་ལྷོད་ལྷོད་ཡོད་སྲིད་མང་ང་ཡོང་གི་འདུག་བ། ཁྲིམས་བསྡམས་ཡོང་དུས་ཏོག་ཙམ་ཕན་གྱི་འདུག་བ། རེད་དེ་ཁྲིམས་རྐྱང་རྐྱང་གིས་བརླག་ཁག་མི་འདུག་བ། ག་ཚོད་ཁྲིམས་དམ་པོ་བཟོས་ནས་ད་ལྟ་སླེབས་བསྡད་ཀྱི་འདུག་བ། ཨ་ནི་ཚུར་ཕྱོགས་ནས་རིག་པ་ག་ཚོད་བཏང་ན་ཕར་ཕྱོགས་ནས་མི་རིག་པ་དེ་ལས་མང་ང་བཏང་བྱས་ཡང་ཁོ་དེ་ལས་ཕར་བའི་ཕ་གི་དེ་སླེབས་ཡོང་གི་འདུག་བ། ཕ་གི་སྡུག་ཅག་བྱས་བསྡད་མཁན་དེ། བྱས་ཙང་དེ་གས་དེ་དངོས་གནས་རང་སྤྱི་ཚོགས་དང་སོ་སོ་ལ་ཡིན་ན་མེད་པ་བཟོ་དགོས་ན་དེ་རྩ་བ་དེ་རྩད་གཅོད་དགོས་ར། རྩ་བ་དེ་ད་མར་མར་ཐུག་ན་ཉོན་མོངས། དེའི་རྩ་བ་ཐུག་ཡོང་དུས་འདོད་ཆགས། བྱས་ཙང་འདོད་ཆགས་དེ་ལ་ཕར་བཟོ་ལྟ་ཅིག་བཟོ་ཐུབ་པ་ཡིན་ན་དེ་གས་དེ་ཕ་གི་བཟོ་ལྟ་བཟོ་ཐུབ་པའི་གི་ཨ་ནི་རེ་བ་ཅིག་རྒྱག་ཡ་ཡོད་རེད། ད་ཚེ་འདིའི་སྐད་ཆ་བཤད་པ་ཡིན་ན། ད་ཚེ་ཕྱི་མ་སྐད་ཆ་བཤད་པ་ཡིན་ན་ད་གིན་ལབ་པ་ནང་བཞིན་ཅིག་གི་སྡིག་པ་མི་དགེ་བ་བྱས་བསྡད་མཁན་དེ་ཚོའི་གི་ཐོག་ནས་ཚེ་ཕྱི་མ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། དེ་འདྲ་ཡོང་དེའི་རྩ་བ་དེ་ཡང་འདོད་ཆགས་ལ་ཐུག་འོང་གི་འདུག་དེ་རེད། ད་ལྷག་པར་དུ་སྐྱེ་བ་ལེན་ཟེར་དུས་ལས་དེ་ ཉོན་མོངས་རྒྱུ་གཙོ་བོ་དེ་འདོད་ཆགས་རེད་ལབ་དགོས་ཡ་ག་རེ་རེད་ཟེར་ན། འདོད་ཆགས་མེད་ན། ལས་དེ་རྐྱང་རྐྱང་ཡོད་པ་ཡིན་ནའི་སྐྱེ་བ་ལེན་ཐུབ་ཀྱི་ཡོད་མ་རེད། ཕར་འགྲོ་བཅུག་མཁན་དེ་འདོད་ཆགས་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི། ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་ལས་དེ་མེད་པའི་དབང་དུ་བཏང་པ་ཡིན་ན་འདོད་ཆགས་ཡོད་ན་ཡང་ལས་གསར་པ་བསགས་ཡོང་གི་རེད། བྱས་ཙང་རྩ་བ་དེ་གཙོ་བོ་དེ་འདོད་ཆགས་དེ་ཆགས་བསྡད་ཡོད་རེད། འདོད་ཆགས་དེ་ཡོད་ན་ལས་སྔ་མ་ཡོད་རྒྱུ་དེ་ཚོ་ལ་ཁོས་ཀྱིས་རོགས་པ་བྱེད། ལས་མེད་པ་དེ་ལས་གསར་པ་བསགས་ཡོང་གི་རེད། དེ་ལབ་དུས་ད་སྡུག་བསྔལ་གྱི་རྩ་བ་ཡོང་བའི་རྒྱུ་གཙོ་བོ་དེ་འདོད་ཆགས་སྒང་ལ་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་བྱེད་དུས་ཙང་ནས། ཨ་ནི་ཁ་སང་ཧྲོབ་ཙེ་ལབ་པ་ནང་བཞིན་གྱི་གསུམ་པ་དེ་དྲི་བ་གསུམ་པ། ད་འོ་ན། ད་སྐྱེ་བ་རྗེས་མ་ཡོད་པ་ཡིན་ན། ཨ་ནི་ཡང་བསྐྱར་དེ་རྗེས་མ་ཡོད་རེད་དེ་རྗེས་མ་ཡོད་རེད་ཨ་ནི་ག་འདྲས་ཡོད་རེད་ལབ་དུས། བྱས་ཙང་ཇི་སྲིད་དུ་འདོད་ཆགས་དེ་མེད་པ་མ་བཟོས་ཀྱི་བར་དུ་ལས་བསགས་ཡ་དེ་མཚམས་ཆད་ཀྱི་མ་རེད། ཨ་ནི་དཔེར་ན་འདོད་ཆགས་ཀྱི་ད་ལྟ་འདི་རེད་ད་ལས་མི་དགེ་བ་འདི་འདི་རེད་བ། ད་འོ་ན་ལས་ཡག་པོ་བྱས་པ་ཡིན་ན། རེད་བ། སྦྱིན་པ་བཏང་། ཨ་ནི་སྲོག་གཅོད་དེ་ཚོ་སྤང་། དེ་འདྲ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། དེ་གི་ཕྱོགས་གཅིག་ནས་ལས་ཡག་པོ་ཆགས་ཀྱི་ཡོད་རེད། ལས་ཡག་པོ་ཡིན་པ་གཅིག་ལ་དེ་འདོད་ཆགས་དང་བྲལ་ནས་བསགས་ཡོང་དུས་ཙང་ནས་དཔེར་ན་ཚེ་ཕྱི་མ་ཕན་གྱི་རེད། ཨ་ནི་དེ་འདྲའི་གི་བསམ་བློ་ལབ་དུས་དེ་ཡས་འདོད་ཆགས་ཕྲ་མོ་ཅིག་ཆགས་ཀྱི་ཡོད་རེད། ཚེ་འདི་གི་འདོད་ཆགས་དེ་འདོད་ཆགས་སྡུག་ཅག་བྱས། དེ་སེམས་དཀྲུག་ཡོང་མཁན་དེ་བྱས། ཚེ་ཕྱི་མ་གི་བདེ་སྐྱིད་ལ་བསམ་ནས་འདོད་ཆགས་སྐྱེ་ཡ་དེ་ཚེ་འདི་གི་འདོད་ཆགས་ནང་བཞིན་སེམས་དཀྲུག་ཡ་དང་དེ་ཚོ་ཡོད་མ་རེད། ཡོད་མ་རེད་དེ་དེ་ཡས་འདོད་ཆགས་ཆགས་ཀྱི་ཡོད་རེད། བྱས་ཙང་དེ་གི་ཐོག་ནས་དགེ་བ་བྱས་པ་ཡིན་ཙང་དགེ་བ་དེ་གིས་ཨ་ནི་མི་ལ་སྐྱེ། ཨ་ནི་ལྷ་ལ་སྐྱེ་སྐད་ཆ་དེ་ཆགས་འགྲོ་གི་ཡོད་རེད། ད་དེ་ཡས་འཁོར་བ་རང་རེད། ད་ཕ་གི་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་དེ་གཏིང་ཟབ་པོའི་ཐོག་ནས་ཤེས་པ་ཡིན་ན་དེ་ཡས་ཨ་ནི་དཀའ་ངལ་རེད། སྐད་ཆ་དེ་སླེབས་ཡོང་ཡ་དེ་རེད་བ། མི་ལ་སྐྱེས་ཕྱིན་ཆད་ཤི་དགོས་ཡ་རྒན་འཁོགས་ཆགས་དགོས་ཡ་ན་དགོས་ཡ་དཀའ་ངལ་མང་པོ་ཡོང་གི་རེད་ཟེར་ཡ་དེ། བྱས་ཙང་དེ་བྱེད་དུས་ཙང་ནས་དེ་གི་རྩ་བ་དེ་འདོད་ཆགས་ལ་ཐུག་བསྡད་ཡ་བྱས། ད་འདི་བྱེད་དུས་བྱས་ཙང་ཇི་སྲིད་དུ་འདོད་ཆགས་མེད་པ་མ་བཟོས་ཀྱི་བར་དུ་སྐྱེ་བ་ལེན་ཡ་དེ་མཚམས་ཆད་ཡ་མི་འདུག་སྐད་ཆ་དེ་བཤད་རུང་ད། སྐྱེ་བ་ལེན་ཡ་དེ་མཚམས་མ་ཆད་ན་ཤི་ཡ་དེ་མཚམས་ཆད་ཡ་ཡོད་མ་རེད། སྐད་ཆ་དེ་སླེབས་འགྲོ་གི་རེད་ད། བྱས་ཙང་དེ་སླེབས་དགོས་ཡ་ག་རེ་ཟེར་ན་དེ་ལ་སྔོན་ལ་ཨ་ནི་ང་ཚོ་དེ་ཁ་སང་སྔོན་མ་ཁྱུག་ཙམ་ཞིག་ལབ་ཡིན་པ། ད་ང་ཚོ་ཡིན་གཅིག་མིན་གཅིག་ཤི་དགོས་རེད་པས། ཤི་དགོས་རེད་བ། ཤི་དགོས་རེད་གོ་མ་ཤི་བ་བཟོས་སྲིད་ཀྱི་རེད་པས། མ་ཤི་ཡའི་ཐབས་ཤེས་ཡོང་སྲིད་ཀྱི་རེད་པས། འདི་བསམ་བཏང་ཡ་ཞིག་རེད་བ། བྱས་ཙང་བཅོམ་ལྡན་འདས་ཀྱི་དགོངས་པ་འདི་བཞེས་པ་རེད། འདི་དགོངས་པ་བཞེས་དུས་ཙང་ནས་ཨ་ནི་ངེས་པར་དུ་ཤི་དགོས་ཡ་ཅིག་ད་ཧོབ་དེ་ག་ལ་ལྟ་ན་ད་མ་ཤི་ན་བསྡད་སྲིད་པའི་བཟོ་འདྲ་པོ་ཅིག་ཡོད་རེད། ང་ཚོས་བྱེད་མ་ཐུབ་རེད་མ་གཏོགས་ཚན་རིག་ཡར་རྒྱས་ཕྱིན་སྨན་བཅོས་ཡར་རྒྱས་ཕྱིན་གཅིག་འཕྲོད་བསྟེན་ཡག་པོ་བྱས་གཅིག་བྱས་ན་མ་ཤི་ན་བསྡད་སྲིད་ཀྱི་རེད་བསམ་ཟེར་ཞིབ་ཚགས་པོ་བསམ་བཏང་པ་ཡིན་ན་ང་ཚོ་ད་ཕར་བཞག་འཛམ་བུ་གླིང་འདི་གཏན་འཇགས་བསྡད་ཡ་ཡོད་མ་རེད། ནམ་ཞིག་ན་རྩ་མེད་ཆགས་འགྲོ་གི་རེད། ཨ་ནི་དེ་དུས་ནང་པའི་གཞུང་ནས་བཤད་ཀྱི་རེད། ཚན་རིག་པས་བཤད་ཀྱི་རེད་བ། ད་རྩ་མེད་ཆགས་འགྲོ་གི་རེད་བ། དེ་ལབ་དུས་ཨ་ནི་འཛམ་བུ་གླིང་ཚང་མ་འཐོར་ཚར་ནས་སོ་སོ་ལྷག་དེ་དེ་འདྲ་ཡོང་ཡ་ཡོད་མ་རེད་བ། བྱས་ཙང་སྐྱེ་བ་འདི་ལ་མ་ཤི་ཡའི་རེ་བ་རྒྱག་ཡ་ཡོད་མ་རེད། ད་འདི་ཞིབ་ཚགས་པོ་བྱས་ནས་ང་ཚོས་ད་བཤད་ཡ་དུས་ཚོད་ཕལ་ཆེར་རག་གི་མ་རེད། ཨ་ནི་མདོར་བསྡུས་ཅིག་ལབ་པ་ཡིན་ན། འདི་ད་ཤི་དགོས་ཡ་ག་རེ་རེད་འདུག་ཟེར་ནས་སྐད་ཆ་འདི་བཤད་ཡོང་དུས་ཙང་ནས་རྩད་གཅོད་བྱེད་ཡོང་དུས་ཙང་ནས་ཨ་ནི་གཅིག་ག་རེ་ལ་ཐུག་རེད་ཟེར་ན། ད་མཆོད་མེ་སྤར་གྱི་རེད་བ། མཆོད་མེ་དེ་ཡིན་གཅིག་མིན་གཅིག་ཤི་དགོས་རེད། ད་ཤི་ཡའི་རྐྱེན་དེ་ལ་ཕུ་རྒྱབ་དེ་འདྲའི་གེགས་འཕྲད་ནས་ཤི་བ་ཡོང་གི་རེད་བ། གེགས་མ་འཕྲད་ནས་ཤི་གི་རེད། ག་རེ་བྱས་ནས་རེད་ཟེར་ན། མཆོད་མེ་སྤར་ཡས་དེ་སྣུམ་འདི་གིས་བྱེད་ཀྱི་ཡོད་རེད་བ། སྣུམ་འདི་ག་ཚོད་དེ་བྱེད་པའི་ཚོད་ཀྱིས་མཆོད་མེ་སྤར་ཡས་དེ་གིས་སྣུམ་འདི་རྫོགས་འགྲོ་གི་ཡོད་རེད་བ། སྣུམ་འདི་རྫོགས་ཡས་དེ་གིས་མཆོད་མེ་ཤི་འགྲོ་གི་ཡོད་རེད། བྱས་ཙང་མཆོད་མེ་སྤར་ཡས་ད་ག་རང་མེ་འདི་ཡོང་ཡས་ད་ག་རང་མེ་ཁོ་རང་ཤི་བའི་རྒྱུ་རེད་དོ། ཤི་ཡས་དེ་རྒྱུ་རྐྱེན་གཞན་དག་ཅིག་ཡིན་ན་ཨ་ནི་ཐབས་ཤེས་བྱེད་ཡས་ཡོད་རེད། ཁོས་བཀག་བཞག་ན་ཐབས་ཤེས་བྱེད་ཡས་ཡོད་རེད། ཤི་ཡས་དེ་ཁོ་རང་སྐྱེ་ཡས་ཀྱི་རྒྱུ་ད་ག་རང་གི་ཤི་ཡས་ཀྱི་རྒྱུ་ཆགས་འགྲོ་དུས་ཨ་ནི་ད་ཐབས་ཤེས་མི་འདུག་སྐྱེས་ཚར་དུས་མེ་དེ་འབར་ཚར་དུས་ཤི་དགོས་པ་རེད་ད། འོ་དེ་ཆགས་འགྲོ་བ། དེ་ནང་བཞིན་ང་ཚོ་ཤི་དགོས་ཡས་དེ་ག་རེ་ཟེར་ན། ཡར་ཡོང་ཡས་དེ་ལས་དེ་ལས་ཀྱི་ད་གིན་ལབ་པ་ནང་བཞིན་སྦྱར་རྩི་གི་ཚོད་དེ། ད་སྦྱར་རྩི་དེ་ལ་ང་ཚོས་ད་བི་ཇི་ལི་གི་དེ་ཡིན་ན་རྫས་དེ་འདྲ་ཡིན་ན་བེ་ཊི་རི་ཡིན་ན་ཁོ་རང་ལ་ཚད་ཅིག་ཡོད་རེད་བ། བེ་ཊི་རི་ཚང་མ་ལ། བྱས་ཙང་ད་བེ་ཊི་རི་གཅིག་གིས་ད་ངའི་གཟུགས་པོ་དེ་སེམས་དང་གཟུགས་པོ་གཉིས་དེ་ཚུར་སྦྱར་ཡས་དེ་དེ་བྱེད་ཡོང་དུས་ད་ཇི་ཙམ་གྱིས་ངས་བེད་སྤྱོད་བྱས་པའི་ཚོད་ཀྱིས་དེ་རྫོགས་འགྲོ་གི་བེ་ཊི་རི་དེ། ཁོ་དེ་ཡོང་ཡས་ཁོ་རང་དེ་གི་ཐོག་ནས་ཡོང་རེད་བ། བེ་ཊི་རི་རྫོགས་ན་ཤི་འགྲོ་རེད་བ། བྱས་ཙང་ཕྱི་ལོགས་ཀྱི་རྐྱེན་གྱིས་ཤི་ཡས་ཡོད་རེད། ཚེ་མ་རྫོགས་ནས་ཤི་ལབ་ཡས་དེ་རེད། གློ་བུར་དུ་མི་གིས་བསད་བརྡབ་སྐྱོན་བྱས་ཚེ་མ་རྫོགས་གོང་ནས་ཤི་ཟེར་ཡས་དེ་དེ་རེད། ཚེ་དེ་རྫོགས་སོང་ན་ཕྱི་ལོགས་རྐྱེན་སྐད་སྐད་མེད་ནས་ཤི་འགྲོ་རེད། ཚེ་ཁོ་བེ་ཊི་རི་དེ་རྫོགས་རེད་བ། བྱས་ཙང་དེ་བྱེད་དུས་ཙང་ནས་མ་ཤི་ནས་དེའི་སྐད་ཆ་བསམ་བཏང་ཡས་ཁོ་རང་ཡོད་མ་རེད་ད། མེད་པའི་རྒྱུ་མཚན་གཅིག་དེ་རེད། གཅིག་དེ་ག་རེ་རེད་ཟེར་ན་ད་ནམ་རྒྱུན་གྱི་ཡར་བླངས་པའི་མཐའ་མ་དེ་ལ་འགྱེལ་དགོས་རེད། ཚུར་བསྡུས་པའི་མཐའ་མ་དེ་ལ་ཕར་འགྲིལ་དགོས་རེད། དེ་ཁོ་རང་བཞིན་ཁོ་རང་འགྲོ་སྟངས་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོའི་གཟུགས་པོ་འདི་སེམས་ཁོ་རང་གི་རང་བཞིན་འདྲ་ཅིག་ཡིན་ན་རེ་བ་རྒྱག་ཡ་ཡོད་རེད། བོད་འདི་རང་བཞིན་ཐ་དད་རེད་བ། ཕ་མ་ནས་ཡོང་བཞག་རྒྱུ་རྫས། སྐྱེ་བ་སྔ་མ་ནས་ཡོང་རྫས་མི་མཐུན་པ་གཉིས་ཚུར་བསྡོམས་བཞག་དུས་ད་ལས་ཀྱི་ནུས་པས་ནུས་པ་གཅིག་གི་ཐོག་ནས་ཚུར་བསྡོམས་བཞག་དུས་ཕར་ཁ་བྲལ་དགོས་ཡ་དེ་རང་བཞིན་ཆགས་འགྲོ་རེད། བྱས་ཙང་སྐྱེ་བ་ལེན་ཟེར་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་རེད་ང་ཚོས་ཀྱིས། སྐྱེ་བ་དཀོན་མཆོག་གིས་བཟོས་ཡོད་མ་རེད། སྐྱེ་བ་རང་བྱུང་མ་རེད། སྐྱེ་བ་དེ་འདོད་ཆགས་དེ་གིས་ང་དགོས་ཀྱི་འདུག་ང་འགྲོ་གི་ཡིན་བསམ་བློ་དེ་གི་ཐོག་ནས་ཚུར་ལེན་བཞག་པ་རེད་སྐྱེ་བ་དེ། བྱས་ཙང་དེ་བྱེད་དུས་ཙང་ནས་ཚུར་ལེན་བཞག་པའི་གཞུག་གུ་དེ་ལ་ཕར་གཡུག་དགོས་ཡ་དེ་ཆོས་ཉིད་འདྲ་པོ་ཆགས་འགྲོ་གི། འོ་དེ་རེད། དེ་བྱེད་དུས་ཙང་ནས་ད། དེ་འདྲའི་གི་གནས་སྟངས་ཐོག་ནས་བཤད་དགོས་དུས་སྐྱེ་བ་འདི་ལ་ཤི་དགོས་པ་དེ་ད་ང་ཚོ་ང་འདྲ་པོ་ཅིག་གིས་ཧ་གོ་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཧ་མ་གོ་ཡོང་གི་མ་རེད་བ། རབ་ཏུ་མ་བྱུང་གོང་ལ་ཞེ་པོ་ཅིག་དེ་ཡོད་རེད། བྱས་ཙང་དེ་འདྲའི་ཅིག་ད་མཁྱེན་དགོས་རེད། ཚེ་འདི་ལ་མ་ཤི་ཡའི་དོན་དག་ལ་ཨ་ནི་ཕ་གི་རབ་ཏུ་བྱུང་བྱས་ཨ་ནི་དཀའ་ལས་བརྒྱབ་པ་དེ་མ་རེད། འོ་ན་ག་རེ་རེད་ཟེར་ན་ད་གིན་སྐྱེ་བ་དེ་ད་འདི་ད་ཤི་བ་ཆགས་ཤག་ཡང་སྐྱེ་དགོས་ཀྱི་འདུག་ཨ། ཡང་ཤི་འགྲོ་གི་རེད་བ། ཡང་སྐྱེ་དགོས་ཀྱི་འདུག་ཡང་ཤི་འགྲོ་གི་རེད་བ། ད་དེ་འདྲ་ག་དུས་དང་ག་དུས་བར་དུ་དེ་འདྲ་ཅིག་བསྡད་དགོས་རེད། དེ་རེད་བ། ཡང་སྡུག་བསྔལ་མྱོང་གི་འདུག་ཐབས་ཤེས་བྱེད་ད་བྱེད་དགོས་རེད། ང་ཚོས་ཀྱི་ཚོང་རྒྱག་གི་རེད། ག་རེ་བྱས་སྡུག་བསྔལ་སེལ་ལས་ཐབས་ཤེས་བྱས་བྱས་བྱས་ཡང་དེ་ཚང་མ་གཡུག་རེད་བ། ངའི་གཉེན་ཚན་རེད། ཨ་ནི་གཏམ་སྙན་གྲགས་རེད། དཔལ་འབྱོར་དེ་ཚང་མ་གཡུག་ཡང་གཞན་དག་ཅིག་ལ་འཛུལ་འགྲོ་རེད། ཡང་དཀའ་ལས་རྒྱབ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 ་ཡང་དེ་ཚང་མ་གཡུག་ཡང་གཞན་དག་ཅིག་ལ་འཛུལ་འགྲོ་རེད། བྱས་ཙང་ག་དུས་བར་དུ་དཀའ་ལས་རྒྱག་དགོས་རེད། ང་ཚོའི་སྡུག་བསྔལ་འདི་ཁྱོན་ནས་རྩ་མེད་ཅིག་ཆགས་ཡ་མེད་རེད་པས། ཤི་ཡ་མེད་མཁན་ཅིག་ཡོད་རེད་ཡོད་མ་རེད། དྲི་བ་འདི་རེད། སྐྱེ་བ་སྔ་ཕྱི་དང་འབྲེལ་ནས་བསམ་བཏང་དགོས་རེད་མ་གཏོགས་ཚེ་འདི་ལ་ཤི་ཡ་ཡོད་མེད་ཕ་གི་དོགས་པ་ཁོ་ར་ཟ་གི་མ་རེད་ཟེར། བཅོམ་ལྡན་འདས་ཕ་གི་ཆུང་ཆུང་སྒང་ནས་དོགས་པ་ཟ་གི་དོགས་པ་འདི་ཡོད་མ་རེད། འོ་འདི་སྐད་ཆ་བཤད་ཡོང་དུས་ཙ་ནས་བྱས་ཙང་ད་སྐྱེ་བ་ལེན་རྒྱུ་འདི་ལས་ལ་ཐུག་བསྡད་པ་རེད་བ། ཨ་ནི་འདོད་ཆགས་འདི་ལ་ཐུག་བསྡད་པ་ལེན་པ་ཟེར་འདི་རེད་བ། ད་ཚུར་མཚམས་སྦྱར་བཅུག་མཁན་འདི། གལ་སྲིད་སྐྱེ་བ་ཁོ་ར་མ་ལེན་པ་ཆགས་པ་ཡིན་ན་ཤི་ཡ་མེད་མཁན་ཆགས་འགྲོ་རེད་བ། འོ་འདི་སྐད་ཆ་འདིར་ད། ཨ་ནི་སྐྱེ་བ་མ་ལེན་གྱི་ཐབས་ཤེས་ཡོད་རེད་པས། འོ་འདི་སྒང་ལ་ཨ་ནི་སྐད་ཆ་བཤད་དགོས་རེད། བྱས་ཙང་འདི་ལབ་དུས་ཙ་ནས། བྱས་ཙང་ད་འདི་ལ་ད་ལྟ་ནང་པའི་གི་གྲུབ་མཐའ་འོག་མ་འདི་ཚོའི་སྐད་ཆ་བཤད་པ་ཡིན་ན། ཨ་ནི་ད་སྐྱེ་བ་ལེན་ཡ་ཡོད་མ་རེད། དཔེར་ན་ཐར་པ་ཐོབ་ལབ་ཀྱི་རེད་བ། ད་སྐྱེ་བ་མི་ལེན་པ་ད་བཟོ་སྟངས་ཐབས་ཤེས་འདི་ཤུགས་ལ་སྐད་ཆ་བཤད་ཡ་བྱས། ད་ཐར་པ་ཐོབ་བདག་མེད་སྒོམ། དེ་གིས་ཨ་ནི་འདོད་ཆགས་མེད་པ་ཆགས། ཉོན་མོངས་མེད་པ་ཆགས། ལས་མེད་པ་ཆགས། དེ་བྱེད་དུས་ད་སྐྱེ་བ་ལེན་ཡ་མེད་སྐད་ཆ་བཤད་དགོས་རེད། སྐྱེ་བ་ལེན་ཡ་མེད་ན་ད་ག་རེ་བྱེད་ཀྱི་རེད། ཨ་ནི་ཤེས་པ་དེ་མུ་མཐུད་ནས་འགྲོ་གི་མ་རེད་བ། ཤེས་པ་དེ། ཡོད་མ་རེད། ཤེས་པ་རྒྱུན་ཆད་རེད་ལབ་རེད། ང་ཟེར་དེ་རྒྱུན་ཆད་འགྲོ་རེད་སྐད་ཆ་དེ་བཤད་དགོས་རེད། འདི་ལབ་པ་ཡིན་ན་ང་ཚོའི་སྣང་བ་འགྲོ་གི་མ་རེད། ངའི་སྣང་བ་འགྲོ་མ་སོང་། ཉི་མ་དང་པོ་དང་པོ་སློབ་སྦྱོང་བྱེད་དུས་འཛིན་གྲྭ་གསུམ་པ་བཞི་པ་དེ་བ་སླེབས་དུས་ཁོ་ཚོའི་གི་དེ། ཁོ་ཚོའི་གི་ད་དེ་སྐྱེ་བ་རྒྱུན་ཆད་འགྲོ་གི་རེད། ཐར་པ་ཐོབ་དུས་སྐྱེ་བ་རྒྱུན་ཆད་འགྲོ་གི་རེད། དེ་འདྲ་བྱས་ན་ཐར་པ་ཐོབ་ན་ཆོག་མི་འདུག་ཨ་དྲན་སོང་། རེད་བ། དེ་དྲན་ཡ་དེ་ག་རེ་བྱས་ནས་རེད་ཟེར་ན། ང་འདི་ལ་ཧ་ཅང་གི་ཆགས་པ་ཆེ་དྲགས་ནས་རེད་ཤག་ཕུང་པོ་འདི་ལ་ང་འདི་ལ་འདོད་ཆགས་ཤུགས་ཆེན་པོ་ཡོད་པའི་བར་དུ་ཇི་སྲིད་དུ་འདི་གི་སྐྱོན་འདི་མ་མཐོང་བ་དེ་སྲིད་དུ་ཨ་ནི་ང་མེད་པ་ཆགས་འགྲོ་རེད་ལབ་ན། ཐར་པ་ཐོབ་དུས་ང་མེད་པ་ཆགས་འགྲོ་རེད་ཟེར་ན་དེ་འདྲ་ཡིན་ན་ཐར་པ་དེ་གོ་ཡ་མི་འདུག་ཟེར་སྐད་ཆ་འདི་སླེབས་འགྲོ་བ། ད་ང་ཟེར་དེ་ཇི་སྲིད་དུ་ཡོད་པ་དེ་སྲིད་དུ་སྡུག་བསྔལ་ཡོད། ང་འདི་གི་རྟེན་བྱེད་ཀྱི་ཡོད་པ་ཕུང་པོ་འདི་གི་ཕུང་པོ་འདི་ལེན་པ་དེ་སྲིད་དུ་སྡུག་བསྔལ་ལས་ཐར་ཐབས་ཁྱོན་ནས་མེད་དེ་ངས་སྡུག་བསྔལ་རྫོགས་རྒྱུ་མེད་མཁན་ཡོད་མཁན་གང་བྱས་ཁོ་གི་སྐྱོན་འདི་ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་དེ་ཡག་པོ་ངོ་འཕྲོད་ཚར་མཁན་མི་གཅིག་གིས། ཨོ་ད་རྒྱུན་ཆད་ཡ་ཡོད་རེད་ཟེར་དུས། ཨོ་ད་རྒྱུན་ཆད་ཡ་ཡོད་རོགས་བྱས་ན་ད་ཆད་ན་ཡག་པོ་འདུག་ཨ་ཟེར་ཡ་ཅིག་སྐད་ཆ་ཅིག་སླེབས་སྲིད་གི་བ། སྤྱིར་བཏང་ནས་དེ་རེད། བྱས་ཙང་གཞུག་གུ་བྱེད་དུས་ང་རང་སྡུག་བསྔལ་བདེན་པ་ངོ་མ་འཕྲོད་ནི་རེད་ཤག་དེ་འདྲ་ཡིན་ན་ཐར་པ་ཐོབ་དགོས་ཡ་མི་འདུག་བསམ་པའི་དྲན་ཡ་དེ། གཞུག་གུ་གཞུག་གུ་ད་སྡུག་བསྔལ་ཏོག་ཙམ་ངོ་འཕྲོད་ཡོང་དུས། ཨ་ལས་ད་ཁོ་ཚོའི་དེ་དངོས་གནས་གོ་རྒྱུ་ཅིག་འདུག་ད་དེ་ང་རང་ངོ་མ་འཕྲོད་ནི་རེད་ཤག་བསམ་དྲན་སོང་། སྡུག་བསྔལ་ངོ་མ་འཕྲོད་ཡ་དེ་གི་རེད་ཤག་བསམ་དྲན་སོང་། ད་དེའི་རྗེས་ལ་ཨ་ནི་ད་ལྟ་གྲུབ་མཐའ་གོང་མ་འདི་ཚོ་གིས་བཤད་དུས་ཡིན་ནའི་ཕུང་པོ་རྒྱུན་ཆད་དགོས་པ་མ་རེད་སྐད་ཆ་དེ་བཤད་པ་རེད། ཕུང་པོ་རྒྱུན་ཆད་དགོས་པ་མ་རེད། ད་ཕུང་པོ་རྒྱུན་མ་ཆད་ན་ཨ་ནི་ཕུང་པོ་གསར་པ་དེ་ག་འདྲས་སེ་གྲུབ་ཀྱི་རེད། ཡང་བསྐྱར་དྲི་བ་ཞིག་སླེབས་འགྲོ་གི་རེད་བ། ད་ནམ་རྒྱུན་གྱི་འགྲོ་སྟངས་དེ་རེད་དགོས་པ་མ་རེད་བ། ཕུང་པོ་གསར་པ་ག་འདྲས་སེ་གྲུབ་ཀྱི་རེད་སྐད་ཆ་དེ་སླེབས་འགྲོ་གི་རེད། བྱས་ཙང་ད་ཕུང་པོ་གསར་པ་ག་འདྲས་སེ་གྲུབ་ཀྱི་རེད་སྐད་ཆ་བཤད་ཡོང་དུས་ཙ་ནས། ཨ་ནི་ད་འདི་ལ་ཕུང་པོ་གྲུབ་སྟངས་དེ་ལ་གཅིག་དེ་ད་ཨ་ལས་མདོར་བསྡུས་མདོར་བསྡུས་བཤད་པ་ཡིན་ན། ཕུང་པོ་གྲུབ་སྟངས་གཅིག་དེ་ང་ཚོ་ནང་བཞིན་གྱི་ཕུང་པོ་གཅིག་གྲུབ་ཡས་ཡོད་རེད་ཟེར་ལབ་དགོས་རེད། འདི་ག་འདྲས་སེ་གྲུབ་ཀྱི་རེད་ཟེར་དུས། ཨ་ནི་ལས་ཀྱི་ཚབ་དེ་སུ་དེ་འདྲས་རེད། ད་དཔེར་ན་དེ་འདྲས་རེད། ཅ་ལག་གཅིག་ལ་ང་འདོད་ཆགས་ཁྱོན་ནས་མེད་པ་ཆགས་པ་ཡིན་ན་ཅ་ལག་དེ་གད་སྙིགས་དང་གཅིག་པ་ཆགས་པ་རེད་བ། གད་སྙིགས་ལབ་ནའི་མི་འདུག་ད་ཡང་ན་མེད་ན་ག་འདྲས་སེ་ལབ་དགོས་རེད། ཁ་ལག་རྙིང་པ་ལབ་ནའི་མ་འགྲིག་དཔེར་ན་དེ་ག་རེ་ཟེར་དགོས་རེད། རྫས་ཅིག་ཡོད་པ་ཡིན་ན། རྒྱུ་ཆ་ཅིག་ཡོད་པ་ཡིན་ན་ད་འདི་ང་ལ་དགོས་ཡས་མེད་ན། ངས་འདི་ལ་འདོད་ཆགས་ཡོད་མ་རེད་བ། ད་འདོད་ཆགས་མེད་ན། ད་ཉན་ཐོས་དང་ད་ད་ལྟ་རང་རྒྱལ་དང་ད་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙ་ནས་འདོད་ཆགས་མེད་ན་ཁོ་གཡུག་བཞག་ཡ་རེད། རེད་བ། ད་ཡིན་ནའི་ཐེག་ཆེན་སྐད་ཆ་བཤད་ཡོང་དུས་འདོད་ཆགས་མེད་ནའི་བདག་པོ་རྒྱག་ཡ་ཅིག་ང་ལ་དགོས་ཀྱི་མི་འདུག་ཡིན་ནའི་མི་གཞན་དག་ལ་ཕན་གྱི་འདུག་ང་ལ་ཕན་གྱི་མི་འདུག་འདི་གིས། ཡིན་ནའི་མི་གཞན་དག་ཅིག་ལ་ཕན་གྱི་འདུག་ལབ་ནས་མི་གི་ཆེད་དུ་བདག་པོ་རྒྱག་ཡའི་སྐད་ཆ་ཅིག་ཡོང་གི་ཡོད་རེད། འོ་འདི་བཟོ་འདྲ་བོ་ཅིག་གིས་ཁོ་རང་གི་ཐོག་ནས་འདོད་ཆགས་མེད་པ་བྱས། ང་ལ་ཕུང་པོ་འདི་དགོས་ཡ་མི་འདུག་ཕུང་པོ་འདི་ཕན་གྱི་མི་འདུག་ཡིན་ནའི་ཕུང་པོ་ཅིག་མེད་པ་ཡིན་ན་གཞན་དོན་བྱེད་ཐུབ་ཀྱི་མི་འདུག་འོ་འདི་གི་བསམ་བློའི་གི་ཐོག་ནས་གཞན་གྱི་ཆེད་དུ། འདོད་པ་དེ་འདོད་པ་རེད་བ། འདོད་ཆགས་མ་རེད་ད་དེ། འདོད་པ་རེད། བྱས་ཙང་འདོད་པ་དེ་ལ་འདོད་ཆགས་ཡིན་མ་ཡིན་གཉིས་ཕྱེ་བ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་གཞན་གྱི་ཆེད་དུ་ཨ་ནི་སྡིག་པ་སྤང་དགེ་བ་སྒྲུབ། དགེ་བ་བྱས་ཡོད་རེད་བ། འདི་ལས་ཀྱི་ཚོད་དེ་བྱེད། ནུས་པ་ཅིག་སླེབས་བསྡད་ཀྱི་རེད་བ་སེམས་ནང་ལོགས་ལ། ལས་ཀྱི་ཚོད་དེ་འདི་བྱེད། འདོད་ཆགས་ཀྱི་ཚབ་དེ་ཨ་ནི་གཞན་གྱི་ཆེད་དུ་གཞན་དོན་བྱེད་ཡའི་ཆེད་དུ་ཨ་ནི་ལུས་ཅིག་དགོས་ཀྱི་འདུག་འོ་དེ་གི་འདོད་པ་དེ་འདོད་ཆགས་ཀྱི་ཚབ་བྱེད། དེ་འདྲའི་གི་ང་ཚོའི་ནང་བཞིན་གྱི་ལུས་ལེན་ཡའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། བྱས་ཙང་ད་ཡིན་ནའི་འདི་རྒྱུ་ཆ་འདི་རང་དབང་ང་ཚོ་འདོད་པ་ཟེར་ཡ་དེ་ལ་རང་དབང་འདུག་ཨ། འདོད་ཆགས་དེ་ལ་རང་དབང་མི་འདུག་ཨ། བྱས་ཙང་རང་དབང་ཡོད་པའི་ཐོག་ནས་སྐྱེ་བ་ལེན་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་རང་དབང་ཡོད་རེད། ག་དུས་ཤི་མ་ཤི་རང་དབང་ཡོད་པ་འདྲ་བོ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་ལས་དེ་ལས་མཐའ་གཅིག་ཏུ་བཟང་པོ་འབའ་ཞིག་གི་ཉོན་མོངས་དང་མ་འདྲེས་པའི་ལས་བཟང་པོ་རྐྱང་རྐྱང་གིས་བྱས་པ་ཡིན་ཙང་ཁོ་ལ་སྡུག་བསྔལ་ཡོང་གི་ཡོད་མ་རེད། སྡུག་བསྔལ་མྱོང་ཡ་དང་དེ་ཚོ་ཡོང་གི་ཡོད་མ་རེད། འོ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་དེ་འདྲའི་ནང་ལོགས་ལ་ཨ་ནི་མི་ཙམ་མ་ཟད་དུད་འགྲོའི་གི་སྐྱེ་བ་ཡང་ཡོད་པ་བཤད་ཀྱི་ཡོད་རེད། སྐྱེ་བ་ལེན་སྟངས་གཅིག་ད་ལྟ་བོད་ཀྱི་བླ་མ་གཅིག་སྐད་ཆ་བཤད་ཡོད་རེད། རྒྱ་ནག་ལ་ཕ་རྒྱ་ནག་རི་བོ་རྩེ་ལྔ་ལ་ཨ་ནི་རྩ་ཆེན་པོ་རེད་ཟེར་མཇལ་ཁ་ཕྱིན། ཨ་ནི་དེ་བྱས་ནས་ཨ་ནི་འཇམ་པའི་དབྱངས་དངོས་སུ་བཞུགས་ཡོད་རེད་ཟེར་དེ་འདྲ་བཤད་སྲོལ་ཅིག་ཡོད་ས་རེད་བ། ཁོ་རང་མཇལ་ཁ་ཕྱིན་ག་གེ་མ་བྱས་པ་བྱས་གསོལ་བ་སྨོན་ལམ་བཏབ་ག་རེ་བྱས་གང་མ་བྱུང་བ་བྱས། མཐའ་མ་དེ་ལ་ད་ག་གེ་བྱས་མ་སོང་ཚུར་ལོག་ཡོང་ང་ལ་མོ་དེ་ལ་ཨ་ནི་མི་ཚང་ཆེན་པོ་ཅིག་མཐོང་བྱས་ལམ་ཁ་ལ། དེ་ན་མི་མང་པོ་ཚོགས་འདུ་ཚོགས་བསྡད་ཡོད་ཅེས་དེ་ན་ཡར་སྐད་བཏང་བྱས། དཔོན་པོ་དེ་གིས་ཨ་ནི་ཁྱེད་རང་འདི་པར་སླེབས་ནས་དེ་འདྲ་དེ་འདྲ་རེད། ད་ཡར་བོད་ལ་ལོག་འགྲོ་ཡ་ཡིན་པས་ཟེར། ཡིན་ཟེར། དེ་འགྲོ་གྲོན་བཏང་ཡ་ཡིན་ཟེར། འགྲོ་སོང་བཏང་ཡ་ཡིན་ཟེར། ཏོག་ཙམ་སྤྲད། ཡི་གེ་ཅིག་བསྐུར། ལམ་ཁ་ལ་ལུང་པ་དེ་འདྲ་ཅིག་ལ་དེ་འདྲ་ཅིག་ཡོད་རེད་ཟེར་ཡི་གེ་ཅིག་བསྐུར། ཨ་ནི་ཡི་གེ་དེ་འཁྱེར་ནས་ཡོང་བྱས་ཨ་ནི་ལུང་པ་དེ་སླེབས་དུས་ད་ཁོ་བཀའ་དྲིན་ཆེན་པོ་ཆགས་འགྲོ་རོགས། རྩད་གཅོད་བྱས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 ་དུས་ཨ་ནི། དེ་མིང་ཅིག་སྤྲད་ཡོད་རེད་ད། མིང་དེ་རྩད་གཅོད་བྱེད་དུས་ལུང་པ་དེ་ནང་ལ་མི་གཅིག་ཡོད་མ་རེད། མཐའ་མ་མཐའ་མ་དེ་རྩད་གཅོད་བྱེད་དུས་ཕག་པ་ཅིག་ཡོད་རེད། མི་ཚང་གཅིག་གི་ཕག་པ་དེ་ལ་མིང་དེ་བཏགས་བཞག་ཡོད་ཅིག་ད་མི་ནི་ཁྱོན་ནས་མི་འདུག་ཨ་ནི་ད་ཕག་པ་དེ་ལ་རྩར་འགྲོ་རྒྱུ་རེད་ཟེར་ནས་ཕག་པ་དེ་མདུན་ལ་ཡི་གེ་དེ་གཡུགས་རེད་བ། ཨ་ནི་ཕག་པ་དེ་གིས་ལྟ་ཙམ་བྱས། ཨ་ནི་མིག་ལྟ་ཙམ་བྱས་པ་དང་ད་ག་རང་ཕག་པ་དེ་ཨ་ནི་ཤི་འགྲོ་འདུག་ཡི་གེ་འདི་ལྟ་དུས་ཙམ་ནས་འདི་ནང་ལོགས་ལ་འཇམ་པའི་དབྱངས་ཀྱི་བཀའ། ཁྱེད་རང་གིས་ཕག་པའི་ལུས་ལེན་ནས་སེམས་ཅན་དོན་བྱེད་དུས་ཚོད་རྫོགས་སོང་། དེ་འདྲ་ཅིག་ཡོད་རེད་ཟེར་ཡི་གེ་འདི་ནང་ལོགས་ལ། གཞི་ནས་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་ཁོ་ཧ་གོ་བ་རེད། བླ་མ་འདི་ཕ་གི་འདི་ད་གི་དཔོན་པོ་འདི་འཇམ་པའི་དབྱངས་སྤྲུལ་པ་ཡིན་པ་ཧ་གོ། ཨ་ནི་གསོལ་བ་སྨོན་ལམ་བཏབ་ནས་གཞུག་ལ་ཨ་ནི་ཁོ་རང་རིག་པ་ཞེ་པོ་ཡར་རྒྱས་འགྲོ་དེ་འདྲའི་ལོ་རྒྱུས་ནང་བཤད་ཡ་ཡོད་རེད། ད་100%ཡིན་ན་མེད་ན། ལོ་རྒྱུས་ལ་ཡང་ཏག་ཏག་རང་ཆ་བཞག་ཡ་ཡོད་མ་རེད། གང་ལྟར་ཡང་དེ་འདྲའི་གི་ལུས་ལེན་སྟངས་ཅིག་བཤད་ཡ་ཡོད་རེད། དེ་དེ་རེད། ད་འདི་ལས་ཏོག་ཙམ་བརྒལ་ན་ཨ་ནི་ཡིད་ལུས་ཟེར་སྐད་ཆ་ཅིག་བཤད་ཡ་ཡོད་རེད། ཡིད་ལུས་ཀྱི་རྣམ་གཞག་དེ་ཏོག་ཙམ་མཁྲེགས་པོ་རེད། དེ་ནས་ཨ་ནི་གནས་ཚད་དེ་བརྒལ་ནས་སྐད་ཆ་བཤད་ཡོང་ན། ད་ད་ལྟ་རྒྱས་པོ་བཤད་ཡ་གི་དུས་ཚོད་ཡོད་མ་རེད། ཡོད་མ་རེད་ལ་ཆ་ཚང་ང་རང་ཤེས་ཀྱི་མེད། ཨ་ནི་གཙོ་བོ་དེ་སངས་རྒྱས་ཀྱི་སྐུ་དེ། ད་སངས་རྒྱས་ཟེར་ཡ་དེ་ད་ལྟ་གནས་སྟངས་དེ་དང་འདྲ་གི་ཡོད་མ་རེད། ད་འོ་ན་སངས་རྒྱས་སྐུ་དེ་བསྒྲུབ་བྱ་ག་རེ་རེད་ཟེར་དུས་ག་ལ་གཞི་ནས་ད་དེ་མདོ་གི་གཞུང་ནང་ལ་མེད་དེ་ངས་སྔགས་ཀྱི་གཞུང་ནང་ལ་ཡོད་དེ་ངས་ཀྱི་ད་སྐད་ཆ་གཅིག་ཨ་ནི་ང་ཚོའི་གི་སེམས་དེ་ག་དུས་ཡོད་པ་དང་མཉམ་དུ་རླུང་ཕྲ་མོ་གཅིག་ད་གིན་ཁྱུག་ཙམ་ཅིག་ལབ་ཡིན་པ་འབྱུང་བ་བཞི་ཕྲ་མོ་གཅིག་ཅང་རླུང་ཕྲ་མོ་གཅིག་ཨ་ནི་ཕྱི་ལོགས་ཀྱི་དེ་འདྲའི་རྡུལ་ཕྲན་མ་ཡིན་པའི་ཨ་ནི་གཟུགས་གཅིག་སྐད་ཆ་བཤད་དགོས། ཤེས་པ་མཉམ་དུ་ག་དུས་ཡིན་ནའི་གཟུགས་གཅིག་ཡོད་དེ་ངེས་ཅིག་ད་འདི་སྔོན་ལ་འདི་ཡོད་དང་ཡོད་ལུགས་ཨ་ནི་སྐད་ཆ་བཤད་ན་མང་པོ་འདི་བྱེད་འགྲོ་གི་རེད་བ། འོ་འདི་བྱེད་དུས་ཙམ་ནས་དེ་འདྲའི་གི་ཨ་ནི་གཟུགས་འདི་བེད་སྤྱོད་བཏང་བྱས་ཨ་ནི་འདི་ཨ་ནི་སངས་རྒྱས་ཀྱི་སྐུ་ཡི་རྒྱུ་ཆ་འདི་འདི་ཆགས་དགོས་བ་རེད། འདི་བྱས་པ་ཡིན་ན། ད་ངས་ལ་མདོར་བསྡུས་མདོར་བསྡུས་ལབ་པ་ཡིན་ན། བྱས་ཙང་ཨ་ནི་སངས་རྒྱས་ཚར་དུས་ཤི་ཡས་མེད། གཟུགས་པོ་ཡོད་དེ་ངས་བྱས། ཤི་ཡས་མེད་དེ་ངས་ག་རེ་རེད་ཟེར་ན། གཟུགས་པོ་འདི་ཕར་ལེན་རྒྱུ་མ་རེད། རིགས་མི་མཐུན་པ་གཉིས་ཚུར་སྡོམ་རྒྱུ་མ་རེད། ཁོ་དང་པོ་ཉིད་ནས་ཡོད་ཡོད་ཁ་ཅིག་ཨ་ནི་ཁ་དོག་དང་དབྱིབས་ཀྱི་རྣམ་པ་ལ་ཚུར་ཤར་བ་བཟོས་བཞག་འོ་དེའི་ཐབས་ལམ་དེ་ལ་བརྟེན་ནས་ཁ་དོག་དབྱིབས་ཀྱི་རྣམ་པ་ལ་སེམས་ཅན་སྣང་བ་བཟོས་བཞག་དེ་བྱེད་དུས་ཙང་ནས་དེ་གི་ཐོག་ནས་ཁོ་རང་བཞིན་ཡིན་ཙང་ཐོག་མ་མེད་པ་ནས་ཡོད་ཡོད་ཁ་རེད། ཁོ་རྒྱུ་ཆ་འདྲ་པོ་དེ། དེ་བྱེད་དུས་ཁོ་སེམས་དང་ཁ་བྲལ་ཡས་ཡོད་མ་རེད། དེ་གི་ཐོག་ནས་བཤད་པ་ཡིན་ནའི་ཤི་ཡས་མེད་ཟེར་གོ་བ་ཅིག་ཡོད་རེད། ད་ཡང་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་དེ་དེ་འདྲའི་གི་དེ་བཟོ་ཡས་ཀྱི་རྒྱུ་ཆ་དེ་ ཨ་ནི་ལས་ཀྱི་ཚབ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡ་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ན་སྦྱིན་པ་བཏང་ཡ་ཚུལ་ཁྲིམས་སྲུང་ཡ་ད་གི་ན་མི་དགེ་བཅུ་སྤང་ཡ་དེ་ཚོ་ཆ་ཚང་ཡོང་གི་རེད་དེ། འདི་ཚང་མ་ལོ་གི་བསམ་བློ་ག་རེ་རེད་ཟེར་ན། ནམ་མཁའ་མ་ཟད་ཀྱི་བར་དུ། སེམས་ཅན་གཅིག་ཀྱང་མ་རྫོགས་ཀྱི་བར་དུ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན། ཀུན་སློང་འདི་ཡི་ཐོག་ནས་བསགས་བཞག་པའི་དགེ་བ་ཡིན་དུས་དགེ་བ་འདི་རྫོགས་ཡ་ཁྱོན་ནས་མེད་མཁན་ཆགས་འགྲོ། དགེ་བ་འདི་ལ་མཐའ་མེད་མཁན། དེ་བྱེད་དུས་དེའི་དབང་གིས་བསྒྲུབས་བཞག་པའི་ལུས་འདི། ཁོ་ད་ཤི་ཡ་མེད་མཁན་རེད་བ། ད་སེམས་ཅན་རྫོགས་ན། སེམས་ཅན་གཅིག་མེད་པ་ཆགས་ན་ཨ་ནི་སྐུ་དེ་ཕལ་ཆེར་ཁ་དོག་དང་དབྱིབས་ཀྱི་རྣམ་པ་ལ་མཐོང་ཡ་མེད་མཁན་ཆགས་འགྲོ་གི་རེད་མ་གཏོགས་གཞན་ཁོ་རྫོགས་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་རྒྱུ་དེ་བེ་ཏྲི་རི་དེ་མཐའ་མེད་མཁན་ཅིག་ཆགས་འགྲོ་རེད་བ་ད། ང་ཚོའི་འདི་ལ་ཡིན་ན་ཁོ་རྒྱུ་དེ་ཚད་ཡོད་མཁན་ཆགས་བསྡད་དུས་འདི་རྫོགས་འགྲོ་དུས་ཨ་ནི་འདི་ཆད་འགྲོ་རེད་བ། འོ་ད་དེ་འདྲའི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་གཟུགས་པོ་ཡོད་བསྡད་མཁན་དེ་གིས་ཨ་ནི་སེམས་ཅན་ནམ་མཁའ་མ་ཟད་བར་དུ་སེམས་ཅན་དོན་བྱེད་ཡ་ཡོད་བསྡད་མཁན། སྤྲུལ་པ་འདྲ་མི་འདྲ་ལྷག་པར་དུ་སྟོན་ཡ་ཡོད་བསྡད་མཁན། ཡིན་ནའི་ཁོ་ཨ་ནི་ཤི་ཡ་མེད་བསྡད་མཁན། དེ་འདྲའི་གི་ཨ་ནི་ཤི་ཡ་མེད་པའི་གོ་འཕང་སྒྲུབ་བསྡད་མཁན་བཤད་རེད་ད། བྱས་ཙང་འདི་བྱེད་དུས་ཙ་ནས། བྱས་ཙང་ཨ་ནི་ད་ལྟ་དེ་བདེན་བཞིའི་ཆོས་འཁོར་འདི་དང་པོ་བཅོམ་ལྡན་འདས་ཀྱིས་ད་མཁྱེན་ཚར་ནས་ཨ་ནི་མ་གསུང་གོང་ལ་ད་ངེད་ཀྱིས་འདི་ཤེས་སོང་ར། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས། ད་མི་ལ་བཤད་ན་ཡིད་ཆེས་ཀྱི་མ་རེད། གོ་ཐུབ་ཀྱི་མ་རེད་ཟེར་ནས་གནས་སྐབས་ཆོས་མ་གསུངས་ནས་བཞུགས་རེད་བ། བྱས་ཙང་བདུད་རྩི་ཟེར་ཚིག་འདི་ག་རེ་རེད་ཟེར་ན་འཆི་བ་མེད་པ་ཚེ་ཡི་བདུད་རྩི་ལབ་ཡ་རེད། ན་བ་མེད་པ་སྨན་གྱི་བདུད་རྩི། གང་ཅི། ན་ཡ་མེད་མཁན་ཤི་ཡ་མེད་མཁན་གོ་འཕང་ཟེར་གྱི་ཡོད་རེད། བྱས་ཙང་ད་ཆོས་ཀྱི་ད་དམིགས་ཡུལ་མཐར་ཐུག་གཅིག་ད་འདི་ཆགས་ཀྱི་ཡོད་རེད། ཆོས་བྱེད་པ་ལ་བརྟེན་ནས་ཤི་ཡ་མེད་པའི་གོ་འཕང་ཅིག་སྒྲུབ་ཡ་ཅིག་འོ་འདི་ཆགས་ཀྱི་ཡོད་རེད། ད་ཧྲོབ་ཙེ་ཧྲོབ་ཙེ་ལབ་ཡ་སྐད་ཆ་འདི་རེད། ད་འདི་ལབ་པ་ལ་ད་ད་གིན་སྔོན་ནས་ད་བང་བསྒྲིགས་ནས་འགྲོ་དགོས་རེད། ཕ་གི་འདི་རྩ་བ་འདོད་ཆགས་ལ་ཐུག་རེད་ལབ་རེད་བ། འདི་བར་དུ་འདོད་ཆགས་ལ་ཐུག་རེད་ཟེར་ཡ་དེ། སྤྱིར་བཏང་ང་ཚོ་མི་ཁོང་ཁྲོ་དང་དེ་ཚོ་དང་དེ་ཚོ་གི་སེམས་འཁྲུག་གི་ཡོད་པ་ད་མང་ཆེ་གིས་ཧ་གོ་གི་འདུག་ཡིན་ནའི་འདི་རྩ་བ་འདོད་ཆགས་ལ་ཐུག་གི་ཡོད་པ་དེ་དོ་སྣང་མི་འདུག་མི་མང་པོ་ཅིག་གིས། ད་ཧིན་དུ་གི་ཆོས་ལུགས་ནང་ལོགས་ལ་བཅོམ་ལྡན་འདས་མ་ཕེབས་གོང་ནས་ཧིན་དུ་གི་ཆོས་ལུགས་ནང་ལོགས་ལ་འདི་འདོད་ཆགས་ལ་ཐུག་གི་ཡོད་པ་ངོས་འཛིན་བྱས་ཡོད་རེད། ང་ཚོའི་ཆོས་ལུགས་ལབ་རེད་མ་གཏོགས་ལབ་སྟངས་གཅིག་ལབ་ན། སྤུས་དག་ཚད་ལྡན་བྱས་བསྡད་མཁན་གྱི་ཧིན་དུ་གི་དེ་དུས་སྐབས་ཀྱི་ཧིན་དུ་ཁག་ཅིག་དང་ནང་པའི་ཁག་ཅིག་དེ་གི་དེ་ཚན་རིག་པ་རང་བཤད་ཆོག་གི་རེད། ད་ཞིབ་འཇུག་བྱས་རེད་བ། བསམ་བློ་བཏང་ཨ་ནི་སྒོམ་ག་འདྲ་ཡོང་གི་འདུག་ད་ཉམས་མྱོང་ཨོ་ཏོ་ཟེར་བ། བྱས་ཙང་འདོད་ཆགས་ལ་ཐུག་གི་ཡོད་པ་དེ་ཧ་གོ་ཡོད་རེད། ད་དེ་ནས་འདོད་ཆགས་དེ་ག་པར་ཐུག་གི་འདུག་ཟེར་ཡོང་དུས་རྩ་བ་དེ་ང་ཟེར་ཡ་དེ་ལ་ཆགས་ནས་དེ་ཐུག་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། ད་ག་རེ་རེད་ཟེར་ན། ཨ་ནི་ད་གིན་ལབ་པ་ནང་བཞིན་དེ་ལབ་ཡིན་པ། ཕོན་ད་གོང་ཆེ་ཆུང་གཉིས་ལབ་ན། ཕོན་ད་ག་རེ་ཟེར་ངས་ཡག་པོ་ཤེས་མེད་ད། ཨའི་པེཌ་2ཨའི་པེཌ་2ཟེར་དེ་འདྲ་བཤད་ཡ་འདུག་ཨ། འོ་དེ་ཚོ་ཨའི་པེཌ་2ཡིན་ན་ཚང་མ་གོང་ཆེ་ཆུང་གཅིག་པ་ཡིན་གྱི་རེད་བ། རེད་བ། འོ་ད་དེ་འདྲའི་གོང་ཆེ་ཆུང་གཅིག་པ་བྱས་བཟོ་གྲྭ་གཅིག་ནས་བཏོན་པ་བྱས། ཨ་ནི་ཚོན་ཁྲ་གཅིག་པ་གཅིག་རྐྱང་བྱས་ད་ཚོང་ཁང་ནང་ལ་ཡོད་རེད། ད་100་200ཡོད་རེད། ང་ཚོ་འདུག་སེ་འགྲོ་ན་ཕོན་ཚང་མ་གཅིག་པ་གཅིག་རྐྱང་རེད། རེད་བ། མཐོང་སྟངས། དེའི་རྗེས་ལ་ཨ་ནི་ཕོན་གཅིག་ཚུར་ལེན་པ་རེད་ད། ང་ལ་ཉོ་གི་ཡིན། ངེད་ཀྱིས་ཟེར་ཆགས་རེད་ད། དེ་ཚུར་ལེན་ཚར་དུས་ཚོད་ཉོས་ཚར་བའི་རྗེས་ལ། ཨ་ནི་མི་གཅིག་ཡོང་རྗེས་ཕོན་དེ་བཅག་བཞག་ན་ད་ང་ཁོང་ཁྲོ་ཟ་རེད་ད། རེད་བ། ང་སེམས་མ་སྐྱིད་པ་ཆགས་རེད། ཕོན་གཞན་དག་དེ་བཅག་བཞག་ན་ཚོང་ཁང་བདག་པོ་ཁོང་ཁྲོ་ཟ་གི་མ་གཏོགས་ང་ཁོང་ཁྲོ་ཟ་གི་མི་འདུག་འོན་ཀྱང་ཕོན་གཉིས་དེ་གཅིག་པ་གཅིག་རྐྱང་རེད་བ། གོང་ཆེ་ཆུང་གཅིག་པ་རེད། ཀམ་པ་ནི་གཅིག་གིས་བཟོས་པ་རེད། རྒྱུ་ཆ་ཡག་ལོས་གཅིག་པ་རེད་བ། ད་ཁྱད་པར་དེ་ག་རེ་ཟེར། ང་འདི་ལ་ཆགས་པ་སྐྱེས་ཕ་གི་དེ་ལ་ཆགས་པ་ཡོད་མ་རེད། རྒྱུ་མཚན་ག་རེ་རེད། འདི་ངེད་ཀྱི་རེད། འདི་ངེད་ཀྱི་མ་རེད། བྱས་ཙང་ཆགས་པ་སྐྱེ་ཡག་གི་རྩ་བ་དེ་ངེད་ཀྱི་ཟེར་དེ་ལ་ཐུག་བསྡད་ཀྱི་འདུག་རྒྱུ་ཆ་ཡག་ལོས་རྐྱང་རྐྱང་སྐད་ཆ་རེད་མི་འདུག་བྱས་ཙང་དཔལ་ལྡན་ཆོས་གྲགས་ཀྱིས་འདི་གསུངས་པ་རེད། ཨ་ནི་རྒྱུ་ཆ་ཡག་ལོས་ཀྱི་རྐྱང་སྤྱིར་བཏང་ད་ལྟ་ཕྱི་རོལ་པས་ཀྱིས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་རྒྱུ་ཆ་ཡག་ལོས་ཐོག་ནས་བཤད་ཡོད་རེད། འདོད་ཆགས་སྐྱེ་བའི་རྒྱུ་དེ་ང་ཟེར་ཡ་དེ་སྐད་ཆ་དེ་མེད་པ་བྱས། འདི་ལབ་པ་ཡིན་ཙང་ཨ་ནི་ཕུང་པོ་འདི་སྡུག་ཅག་རེད་ཤག་འདི་རྐྱང་རྐྱང་བསམ་བཏང་བསྡད་ན་ཕུང་པོ་འདི་ལ་ཨ་ནི་འདོད་ཆགས་མེད་པ་ཆགས་འགྲོ་གི་རེད། འདི་ལབ་དགོས། ཕུང་པོ་འདི་ལ་འདོད་ཆགས་མེད་པ་ཆགས་ན་ཕུང་པོ་འདི་ཕར་ལེན་གྱི་མ་རེད་བ། ཕུང་པོ་འདི་ཕར་མེད་པ་ཆགས། ང་ཟེར་དེ་གཅིག་པུ་ལྷག་བསྡད་དུས་ཐར་པ་ཐོབ་རེད། ཁོ་ཚོས་བཤད་དེ་ང་ཚོའི་བློ་ལ་འཇུག་གི་ཡོད་རེད། ང་འདི་རྒྱུན་ཆད་ཀྱི་མ་རེད་བ། འོ་འདི་ལབ་དགོས། བྱས་ཙང་ད་དཔལ་ལྡན་ཆོས་གྲགས་ཟེར་ན་གསུངས་ན་འདོད་ཆགས་དེ་ཕུང་པོ་ཡག་ལོས་རྐྱང་རྐྱང་ཡག་ལོས་ཀྱི་ཐོག་ནས་བྱུང་བཞག་རྒྱུ་རྐྱང་རྐྱང་མ་རེད། འདི་གི་ཁྱད་པར་ད་འགྲོ་གི་རེད་དེ། འདི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི། ད་ག་རེ་ཟེར་དགོས་རེད། གཟུགས་པོའི་སྐད་ཆ་བཤད་པ་ཡིན་ན། ངའི་གཟུགས་པོ་ལས། ཨ་ནི་ཁོ་རང་གི་གཟུགས་པོ་ཞེ་དྲག་ཡག་ག་འདུག་རེད་བ། ཡིན་ནའི་ངས་ངའི་གཟུགས་པོ་དེ་ལ་བདག་པོ་རྒྱག་གི་རེད་མ་གཏོགས་གཟུགས་པོ་དེ་ལ་བདག་པོ་རྒྱག་གི་མི་འདུག་དེ་ག་རེ་བྱས་ནས་རེད། ཡག་ལོས་བྱས་ན་ཕ་གི་དེ་ཡག་ག་འདུག་རེད་དེ་ངེད་ཀྱི་གཟུགས་པོ་རེད། བསམ་བློ་དེ་ངེད་ཀྱི་ཟེར་དེར་ཐུག་འདུག་ཨ། དེ་ནང་བཞིན་གཟུགས་པོ་གི་ཡོན་ཏན་ཧ་མ་གོ་མཁན་གྱི་སྤུ་གུ་ཆུང་ཆུང་དང་དེ་ཚོ་གིས་ཁོ་རང་གི་གཟུགས་པོ་དེ་བདག་པོ་རྒྱག་གི་འདུག་ཨ། དེ་ངེད་ཀྱི་རེད་བསམ་བློ་དེ་གི་རེད་མ་གཏོགས་ཁོའི་གཟུགས་པོ་དེ་གི་ཁེ་ཕན་ག་རེ་ཡོད་མེད་དང་དེ་འདྲ་ཤེས་ཀྱི་མེད་པ། འོ་དེ་འདྲའི་རྒྱུ་མཚན་མང་པོ་ཞིག་བཀོད་ནས་ཨ་ནི་འདོད་ཆགས་ཀྱི་རྩ་བ་དེ་ང་ཟེར་དེ་ལ་ཐུག་གི་འདུག་ཨ་ནི་ང་ཟེར་དེ་བློ་དེ་ལ་འགུལ་སྐྱོད་ཅིག་མ་བརྒྱབ་ཕྱིན་ཆད་ཨ་ནི་འདོད་ཆགས་རྩ་མེད་བཟོ་ཐུབ་ཀྱི་མི་འདུག་འདོད་ཆགས་རྩ་མེད་མ་བཟོས་ན་ད་ཁོང་ཁྲོ་དང་དེ་ཚོའི་གནས་སྐབས་དེ་དེ་ཆུང་རུ་འགྲོ་ཡ་རེད་མ་གཏོགས་རྩ་མེད་བཟོ་ཐུབ་ཡ་ཡོད་མ་རེད། ཨ་ནི་སྡིག་པ་བསགས་ཡ་དེ་ཚོའི་རྩ་མེད་བཟོ་ཐུབ་ཡ་ཡོད་མ་རེད། སྐྱེ་བ་ལེན་ཡ་རྩ་མེད་བཟོ་ཐུབ་ཡ་ཡོད་མ་རེད། ཨ་ནི་དེ་མ་བྱུང་ན་ཨ་ནི་སྡུག་བསྔལ་དེ་རྩ་མེད་བཟོ་ཐུབ་ཀྱི་མ་རེད། ཨ་ནི་སྐད་ཆ་འདི་བཤད་ཀྱི་ཡོད་རེད། དེ་བྱེད་དུས་ཙ་ནས་ད་དེ་འདྲ་ཡིན་ན་ད་གཞི་ནས་ཨ་ནི་ང་ཟེར་དེ་ག་རེ་རེད་འདུག་དེ་ལ་ཞིབ་འཇུག་བྱས་སྐད་ཆ་དེ་སླེབས་ཡོང་བ་རེད། བྱས་ཙང་སྤྱིར་བཏང་ནས་ང་ཚོས་དེ་ལ་དོ་སྣང་སྤྲད་ཀྱི་ཡོད་མ་རེད་དེ། དེ་དོ་སྣང་སྤྲད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ད་ག་རེ་ཟེར་དགོས་རེད། ང་ཚོ་དེ་བྷ་སི་ཊེག་སན་བཟོ་འདྲ་པོ་ད་ལམ་ཁ་བཟོ་འདྲ་པོ་ཅིག་ལ་སུཊ་ཀེས་ཡིན་མདོག་ཁ་པོ་ཅིག་རག་པ་ཡིན་ན། རེད་བ། ཨ་ནི་དེ་ལེན་ག་མ་ལེན་ག་བདག་པོ་རྒྱག་མཁན་མི་འདུག་ན། རེད་བ། ད་འདོད་ཆགས་ཡོད་ན་ད་ལེན་སྲིད་ཀྱི་རེད་བ། ད་ང་ལ་རྙེད་སོང་ལབ་ཀྱི་རེད་བ། ད་དེ་ལེན་པ་ཡིན་ན། ཨ་ནི་ལེན་རྗེས་མི་འཕྲོག་ག་ཡོང་པ་ཡིན་ན་གཞན་དག་ད་རྒྱབ་འདྲེ་རྒྱག་དགོས་རེད་བ། ད་སོ་སོ་དེ་ལ་འདོད་པ་ཡོད་ན། བཀག་ཨ་ནི་ཁ་གཏད་བཅག་ཨ་ནི་དེ་ཚུར་རག་ཐབས་བྱེད་དགོས་རེད་བ། ཡིན་ནའི་དེ་བྱེད་པ་ལ་སྔོན་ལ་བསམ་བློ་ཅིག་བཏང་དགོས་རེད་བ། དེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཡ་ཅིག་ག་རེ་ཡོད་ཁྱོན་ནས་ཧ་མ་གོ་ནས་འདི་བྱས་པ་ཡིན་ན། ཏོག་ཙམ་ལྐུགས་པ་ཆགས་འགྲོ་རེད་བ། དེའི་ནང་ལོགས་ལ་གསེར་དངུལ་འདི་འདྲ་ཡོད་ན་དེའི་དོན་དག་ལ་དཀའ་ལས་བརྒྱབ། མི་མཉམ་དུ་རྒྱབ་འདྲེ་རྒྱབ་བྱེད་འོང་ན་ཡང་ཁོ་བྱེད་རིན་ཆོག་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེའི་ནང་ལོགས་ལ་བམ་འདྲ་པོ་བཞག་ཡོད་ན་དཔེ་བསགས་རེད་བ། ངས་འདི་ལབ་དགོས་ཡ་ག་རེ་ཟེར་ན་སྔོན་མ་འདི་པ་པན་ཇབ་པའི་རྙོག་དྲ་ལངས་དུས་ཙ་ནས་ཁྱབ་བསྒྲགས་མང་པོ་བྱེད་ཀྱི་འདུག་ཨ། སུཊ་ཀེས་དེ་ནས་སྟོང་པ་བཞག་ཡོད་ན་ལག་པ་མ་འཆང་། པུ་ལིས་ལ་ལན་སྤྲད་ཤོག་བམ་འདི་འདྲ་བཞག་བཞག་གི་ཡོད་རེད་བ། བམ་ཡིན་ན་ནི་སོ་ཐར་ཡ་རེད་བ། བྱས་ཙང་སྔོན་ལ་དེའི་ཆེད་དུ་དཀའ་ལས་བརྒྱབ་པ་ལ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དེ་ཤེས་དགོས་ཀྱི་འདུག་བ། བྱས་ཙང་ད་ལྟ་ང་ཚོའི་གི་སྐྱེས་ནས་བཟུང་སྟེ་ད་ལྟ་བར་དུ་སྐྱེ་བ་སྔ་ཕྱི་སྐྱེ་ཕྱི་སྐྱེ་བ་ཐོག་མ་མ་ནས་ད་ལྟ་བར་དུ་དཀའ་ལས་རྒྱག་ཡ་དེ་སུའི་དོན་དག་ལ་རེད། ངེད་ཀྱི་དོན་དག་ལ་རེད་བ། སེམས་ཅན་གཞན་དག་ཚང་མ་ལ་གཡུག་ཅིང་ན་ན་ན་ཤི་ན་ཤི་པའི་ལྟ་རྟོག་ཁོ་རང་མ་བྱས་ནས་གཡུག་བྱས་ག་རེ་བྱེད་བསྡད་ཀྱི་ཡོད་རེད། ང་གི་ཆེད་དུ་རེད་བ། ལྷག་པར་དུ་ཨ་ནི་སོ་སོའི་གི་ཆེད་དུ་མི་ལ་གནོད་སྐྱེལ་གྱི་འདུག་བ། སོ་སོ་བདེ་སྐྱིད་ཡོང་ཡ་ཆེད་དུ་མི་མང་པོ་ལ་གནོད་སྐྱེལ་གྱི་འདུག་བ། འདི་ཚང་མ་ང་གི་དོན་དག་ལ་རེད་བ། དེ་ཡིན་ན་དེ་འདྲའི་གི་རྩ་ཆེན་པོ་བརྩིས་བསྡད་ས་གལ་ཆེན་པོ་བརྩིས་བསྡད་སའི་གི་ང་ཟེར་དེ་ག་འདྲ་ཞིག་འདུག་བ། ང་འདི་གི་རང་བཞིན་ག་འདྲ་ཞིག་འདུག་ཨ་ནི་ང་འདི་ག་རེ་བྱས་ནས་དེ་འདྲའི་གལ་ཆེན་པོ་བརྩི་དགོས་རེད། འདི་བསམ་བློ་དྲི་བ་གཅིག་དེ་སླེབས་དགོས་ངེས་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་རེད། བྱས་ཙང་ད་དྲི་བ་དེ་ཨེ་གནའ་སྔ་མོ་དེ་ཕ་གི་རྒྱ་གར་ནང་ལོགས་ལ་ད་དེ་དྲི་བ་དེ་སླེབས་ནས་ཨ་ནི་ང་ལ་ཞིབ་འཇུག་བྱས་འགོ་བཙུགས་བྱས་ཨ་ནི་ང་གི་ཐོག་ལ་ཨ་ནི་སྐད་ཆ་མང་པོ་བཤད་བསྡད་དེ་འདུག་ཆགས་ཀྱི་ཡོད་རེད། ད་ནི་ཆུ་ཚོད་ག་ཚོད་ཡིན་ན་ཕ་གི་དེ་བྱས་ཤག་ལ། ཨ་ལས། བྱས་ན་ཨ་ནི་ཕ་གི་དེ་དུས་བྱས། བྱས་ཙང་ད་ང་འདི་ལ་ཞིབ་འཇུག་བྱེད་ཡོང་དུས་ཙ་ནས་སྔོན་ལ་འདུག་སེ་ལབ་ན་འགྲིག་ས་རེད། ཕྱོགས་གཅིག་ནས་ཞིབ་འཇུག་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་ང་ང་ཟེར་ཡ་གི་བློ་ལ་ག་འདྲས་ཆགས་ཀྱི་འདུག་བློ་ལ་ཆགས་ཡ་དེ་སོ་སོ་ཉམས་མྱོང་ལ་ལྟ་ཡ་རེད་བ། ཉམས་མྱོང་ལ་ལྟ་དུས་ང་ཟེར་དུས་ང་སྐྱིད་པོ་དགོས་ཀྱི་འདུག་ང་སྡུག་བསྔལ་བྱུང་ན་འགྲིག་གི་མི་འདུག་ཨ་ནི་ང་ལ་ཁོས་ཀྱིས་ང་ལ་སྡུག་ཅག་ལབ་ཀྱི་འདུག་ཁོས་ང་ལ་དགའ་པོ་བྱེད་ཀྱི་འདུག་ཁོས་ང་ལ་ལུང་བསྟན་གྱི་འདུག་ཟེར་དུས་ང་ཟེར་དུས་ག་འདྲས་ཅིག་འཆར་གྱི་འདུག་སོ་སོའི་བློའི་འཆར་སྟངས་ག་འདྲས་ཅིག་འདུག་གཅིག་བྱས། ཨ་ནི་དངོས་ཡོད་གནས་ཚུལ་ལ་ང་དེ་ག་འདྲས་ཅིག་འདུག་སོ་སོའི་བློའི་འཆར་སྟངས་དེ་དང་དངོས་ཡོད་གནས་ཚུལ་གཉིས་དེ་ཏག་ཏག་མཐུན་གྱི་འདུག་བསམ་བཏང་ཡ་ཅིག་བྱས། ད་འདི་ནས་ཞིབ་ཚགས་པོ་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་ཞིབ་ཚགས་རུ་བཏང་གི་བཤད་པ་ཡིན་ན། ང་ཟེར་ཡ་དེ་ད་འདུག་སེ་ལྟ་ན་གཟུགས་པོ་ཅིག་འདུག་ཨ། ང་ཚོས་ཧ་གོ་འདུག་ཨ། སེམས་ཟེར་ཡ་ཞིག་འདུག་ཨ། དེ་ལ་ཕུང་པོ་ཟེར་གྱི་རེད། ཕུང་པོ་དེ་ལས་ལོགས་སུ་ཡོད་རེད་ཡོད་མ་རེད། སྐད་ཆ་དེ་རེད་ད། ང་ཚོས་ཧབ་དུ་ལ་ལྟ་ན་ངའི་གཟུགས་པོ་ངའི་སེམས་ལབ་དུས། འདི་ལ་བདག་པོ་རྒྱག་མཁན་གྱི་ང་ཟེར་ཡ་ཅིག་ལོགས་ཀ་ཅིག་ཡོད་པའི་བཟོ་འདྲ་པོ་ཅིག་ཆགས་རོགས་བྱེད་ཀྱི་འདུག་ངའི་གཟུགས་པོ་ངའི་སེམས་ཟེར་དུས། འདི་ལ་བདག་པོ་རྒྱག་མཁན་གྱི་ང་ཟེར་ཡ་ཅིག་བློ་ལ་ཤར་ཡོང་གི་འདུག་བྱས་ཙང་ད་ངའི་གི་ཅ་ལག་ཨ་ནི་ངའི་གི་གཉེན་ཚན་སྐད་ཆ་འདི་བཤད་ཡོང་གི་རེད་བ། བྱས་ཙང་ང་ཟེར་ཡ་ཅིག་ལོགས་ཀ་ཅིག་ཡོད་པའི་བཟོ་འདྲ་པོ་ཅིག་ཤར་གྱི་འདུག་བྱས་ཙང་འདི་ནང་བཞིན་གཅིག་གིས་ཨ་ནི་འོ་ད་དུ་ད་ག་ཟེ་འགྲིག་ས་རེད། འོ་འདི་ཆགས་ཡོང་དུས་ཙ་ནས་ཨ་ནི་འདི་ལས་ལོགས་སུ་ཡོད་རེད་ཡོད་མ་རེད་ལབ་དུས་ད་སྔོན་ལ་ནང་པ་སྤྱི་ཡོངས་ཀྱི་ཐུན་མོང་དུ་སྐད་ཆ་བཤད་ཡོང་དུས། ཨ་ནི་ནང་པ་མ་ཡིན་པའི་ཆོས་ལུགས་དག་ལ་འགྲེལ་བཤད་རྒྱག་མཁན་ཚང་མ་ལོག་གིས་ཕུང་པོ་འདི་ལས་ལོགས་སུ་ང་ཟེར་དེ་རང་དབང་བ་བྱས་ནས་ཡོད་རེད། ནང་པ་གིས་ཕུང་པོ་འདི་ལས་ལོགས་སུ་ཡོད་མ་རེད། སྐད་ཆ་དེ་བཤད་ཀྱི་ཡོད་རེད། བྱས་ཙང་མཚམས་འདི་ལ་སླེབས་དུས་ནང་པས་གསུང་གི་འདུག་སངས་རྒྱས་ཀྱིས་གསུང་གི་འདུག་ཨ་ནི་ལོགས་སུ་ཡོད་མ་རེད་ལབ་ན་དེ་གི་རྩ་བ་ཉིད་ནས་ཕན་ཐོགས་ཡོད་མ་རེད། ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ་ཡིན་ན་འགྲིག་གི་ཡོད་རེད། སངས་རྒྱས་ཀྱིས་གསུང་གི་འདུག་ལབ་ནས་ཕྱག་འཚལ་བཞག་ན་ཁོ་དགེ་བ་ཅིག་བསགས་འགྲོ་གི་རེད། འཕྲོད་བསྟེན་ཡིན་ན་འཕྲོད་བསྟེན་ཅིག་རེད་འགྲོ་གི་རེད་བ། ད་ཁོ་རྒྱུ་མཚན་ཐོག་ནས་མ་ཐོག་ནས་རེད་བ། ཡིན་ནའི་ད་ལྟ་དུས་ཚོད་ལ་སོ་སོའི་རང་གི་ངོ་འཕྲོད་པ་ཅིག་དགོས་དུས་ཕུང་པོ་འདི་ལས་ལོགས་སུ་ཡོད་རེད་ཡོད་མ་རེད་ཟེར་ནས་བསམ་བཏང་དགོས་ཡ་ཅིག་འོ་དེ་འདྲ་རེད་ཤག་ དྲི་བ་ཡོད་ན་དྲི་བ་གཅིག་ཙམ་བྱེད། ཨ་རི་གི་གནམ་གཤིས་ནི་རྡ་རམ་ས་ལའི་གི་མི་སྐུ་དྲག་པོ་བྱས་བྱས་མཚམས་སྦྱོར་བྱུང་བ་རེད་བ། ཨ་ནི་གནམ་གཤིས་ནི་ཐོག་མེད་དེ་གསུངས་པ་རེད་བ། དེ་དུས་ཙམ་པ་ལ་ཨ་ནི་བར་དོ་རྒྱུད་ཀྱི་ཡོང་བའི་སྐབས་སུ་ལ་ནམ་རྒྱུན་ཡིན་ན་ད་མང་མཐའ་ལ་ཞག་49་འགོར་དགོས་རེད་བ། ནི་ཁོ་ཡོང་ཡང་ན་ནི་སྐད་ཅིག་གཅིག་འགོར་དགོས་མ་རེད། ཡིན་དུས་ཚོད་དེ་གམ་ག་ཅིག་འགོར་དགོས་རེད། ལ། ཅི་ལྟར་རྣམ་ཤེས་འཕོ་ཡ་ལ་ནི་སྐད་ཅིག་གཅིག་འགོར་གི་ཡོད་མ་རེད། ཡིན་ནའི་དུ་མཚམས་སྦྱོར་བྱེད་པའི་སྐབས་སུ་ལ་ད་ཅིག་གི་ཉི་མ་མང་པོ་ཞིག་འགོར་གི་ཡོད་ར། མང་མཐའ་ལ་ཉི་མ་49་འགོར་གི་ཡོད་རེད་ཟེར་ཅིག་གསུང་གི་ཡོད་ར་བ། དེ་དུས་ཚོད་དེ་ག་རེ་བྱས་ནས་འགོར་གི་ཡོད་ན་ཟེར། དྲི་བ་དེ། ཕ་གིར་སྐྱེས་ནས་ཨ་ནི་མ་གི་རྣམ་ཤེས་དེ་འདུག་ཐོན་པ་དང་ཆུ་ཚོད་1-2་རྗེས་ལ་སྐྱེ་བ་ལེན་པ་ཡོད་རེད། ད་ལྟ་དེ་ལ་49་ལ་ཡོད་དེ་49འི་ནང་ཚུན་ལ་ཅིག་རག་འགྲོ་གི་རེད། སྐད་ཆ་དེ་རེད་མ་གཏོགས། དེ་49་བར་དུ་སྐྱེ་བ་མ་ལེན་པའི་སྐད་ཆ་མ་རེད། ལྷག་པར་དུ་ལེན་པ་མ་ཟད་བདུན་ཕྲག་རེ་རེ་ལ་ཨ་ནི་སྐྱེ་བ་ལེན་གྱི་གོ་སྐབས་དེ་ཤུགས་ཆེ་བ་ཡོད་རེད། དེ་ཡོད་ཡིན་ཙང་བདུན་ཕྲག་རེ་རེ་ལ་བདུན་ཚིགས་ཟེར་ཡ་དེ་དེ་རེད་བ། ད་ཞག་49་ནས་འགྱངས་པ་ཡོད་མ་རེད། ད་རེད་དེ་དེ་ལ་རྒྱུ་མཚན་བཤད་ཁག་པོ་རེད་བ་ད། ཞག་49་ཕན་ཆད་ནས་དེ་ནང་ཚུན་ལ་ངེས་པར་དུ་རག་གི་རེད་ཟེར་ད་གཞུང་ནས་གསུངས་བཞག་ལབ་ཡ་ཞིག་མ་གཏོགས་ང་ཚོས་ཞིབ་འཇུག་བྱས་ནས་དེ་ནང་ཚུན་ལ་མ་རག་མཁན་ཡོང་གི་རེད་ཟེར་ཡ་འདྲ་བོ་དང་ངེས་པར་དུ་རག་གི་རེད་ཟེར་གཉིས་ཀ་ལོ་བཤད་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡོད་ཡོད་རེད། སྐྱེ་བ་ཕ་གི་ག་རེ་ཟེར་དགོས་རེད། ཆུ་ཚོད་1-2་རྗེས་ལ་སྐྱེ་བ་ལེན་བསྡད་པ་དེ་འདྲ་ཡོང་གི་རེད། ད་དུང་ལྷ་ལ་སྐྱེ་ཡ་ཡིན་ན། ཨ་ནི་ལྷ་དེ་རྫུས་སྐྱེས་སྐད་ཆ་བཤད་དགོས་རེད། ད་ནང་པའི་སྐྱེ་བ་ལེན་དུས་སྒོང་སྐྱེས་བྱས། མངལ་སྐྱེས་བྱས། དེ་གཉིས་ད་ཡོངས་གྲགས་བྱས། དྲོད་གཤེར་སྐྱེས་བྱས། རྫུས་སྐྱེས་བྱས་ནས་ཨ་ནི་སྐྱེ་བ་ལེན་སྟངས་དེ་ལ་བཞི་བཤད་དགོས་རེད། རྫུས་སྐྱེས་བྱས་ཡོང་དུས་གཟུགས་པོ་ཆ་ཚང་སྐད་ཅིག་གཅིག་ལ་གྲུབ་འགྲོ་རེད། ཁོ་བང་བསྒྲིགས་ནས་འཚར་ལོངས་མ་དགོས་པ་བྱས། ལྷ་གི་རིགས་དེ་ཚོ་དང་དམྱལ་བའི་རིགས་མང་པོ་ཅིག་རྫུས་སྐྱེས་རེད་ཟེར་གྱི་ཡོད་རེད། འོ་དེ་འདྲའི་རིགས་ཁ་ཤས་དེ་འདྲ་ཡོད་རེད། ཕ་གི་ཤི་ནས་ཉི་མ་ཁ་ཤས་རྗེས་ལ་ལམ་སང་ལྷ་ལ་སྐྱེས། ཨ་ནི་སངས་རྒྱས་རྩར་སླེབས། དེ་འདྲའི་ལོ་རྒྱུས་ཡང་ཡོད་རེད། ནམ་རྒྱུན་ང་ཚོ་ཁོང་ཁྲོའི་ཉེས་དམིགས་བཤད་པའི་སྐབས་ལ་ཁོང་ཁྲོ་ཟ་ན་ཨ་ནི་དགེ་བའི་རྩ་བ་ཚང་མ་འཇོམས་འགྲོ་བ་ལབ་ཡོད་རེད། དེ་ཁོང་ཁྲོ་གི་ཚད་གཞི་དེ་ག་འདྲས་རུ་བཞག་ཡོད་ན་བསམ། ཁོང་ཁྲོ་ཟ་ན་དགེ་རྩ་ཚང་མ་འཇོམས་འགྲོ་གི་རེད་ཟེར་ན་ད་འགྲིག་གི་མ་རེད། ཚང་མ་འཇོམས་གི་མ་རེད། དགེ་བ་མང་པོ་འཇོམས་གི་རེད་སྐད་ཆ་བཤད་ཆོག་གི་རེད། ད་དེ་ཁོང་ཁྲོ་ཤུགས་ཆེ་ཆུང་དང་དགེ་བ་མང་ཉུང་ལ་ལྟ་ནས་སྐད་ཆ་བཤད་དགོས་རེད་བ། བྱས་ཙང་ད་ཁོང་ཁྲོ་ཤུགས་ཆེན་པོ་ཟ་བ་ཡིན་ན་དགེ་བ་མང་ང་། ཆུང་ཆུང་ཟ་བ་ཡིན་ན་ཨ་ནི་དགེ་བ་ཉུང་ང་འཇོམས་གི་རེད་བ། ཨ་ནི་དགེ་བ་མེད་པ་བཟོས་ཟེར་ཡས་དེ་ལས་འདྲ་མི་འདྲ་ཡོད་རེད། དགེ་བ་དེ་རྩ་མེད་བཟོ་ཡས་གཅིག་ཡང་ནུས་པ་ཆུང་རུ་བཏང་ནས། དཔེར་ན་ད་མི་ལ་སྐྱེ་ཡས་ཀྱི་ལས་ཅིག་ཡོད་ན་ལས་དེ་ནུས་པ་ཆུང་རུ་བཏང་ནས་ད་ལོ་50་བསྡད་ཡས་ཡིན་ན་ལོ་20་དེ་ཆགས་འགྲོ་ཡས་བཟོ་འདྲ་བོ་དེ་འདྲས་ཀྱི་ཆུང་རུ་འགྲོ་ཡས་གཅིག་རྩ་མེད་བཟོ་ཡས་གཅིག་རིགས་འདྲ་མི་འདྲ་ཡོད་རེད། བྱས་ཙང་ད་དེའི་ནང་ལོགས་ནས་གཙོ་བོ་གཙོ་བོ་དེ་ཚོ་ཨ་ནི་ཁོང་ཁྲོ་ཟ་ས་དེ་གི་ཁྱད་པར་ཡོད་རེད། ཁོང་ཁྲོ་ཟ་ས་དེ་ད་བྱང་ཆུབ་སེམས་དཔའ་དེ་འདྲས་ཡིན་ན་ཨ་ནི་དཔེ་མི་སྲིད་ད་ཤུགས་ཆེན་པོ་ད་དགེ་བ་མང་པོ་ཞེ་པོ་ཅིག་ཨ་ནི་འཇོམས་འགྲོ་ཡས་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ཁོང་ཁྲོ་ཟ་ས་དེ་ཡང་བྱང་ཆུབ་སེམས་དཔའ་མ་ཡིན་ན་དེ་འདྲས་ཀྱི་མང་པོ་འཇོམས་ཀྱི་མ་རེད། དེ་འདྲའི་ཁྱད་པར་རེད། ཡང་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ན་ཡང་ཕ་གི་ཤུགས་ཆེན་པོ་འཇོམས་ཀྱི་རེད་ཟེར་དུས་ཨ་ནི་བྱང་ཆུབ་སེམས་དཔའ་ལ་ཞེན་ཁོག་བྱས་ནས་བཤད་པ་རེད་ཟེར་ན་དེ་འདྲའི་སྐད་ཆ་མ་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་དངོས་གནས་ཅིག་ཡིན་ན། ང་ད་རིང་ནས་བཟུང་བ་ཅིག་ངའི་ལུས་ངག་ཡིད་གསུམ་ཚང་མ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ཟེར་སྙིང་ཐག་པ་ནས་ཕ་གི་བསྔོ་མཁན་ཅིག་དགོས་རེད། ད་ཤི་ན་གསོན་ན་ག་རེ་བྱས་ནས་གཞན་ཕན་མ་གཏོགས་བྱས་མེད་བསམ་པ་ཅིག་དེ་ཡས་གཞན་ཕན་ཁ་ཤས་ཁ་ཤས་སྐད་ཆ་མ་ཡིན་པ་བྱས་རིས་སུ་མ་ཆད་པ་བྱས་ནས་སེམས་ཅན་ཚང་མ་ལ་ཕན་བདེ་སྒྲུབ་ཡས་ཡིན། དེ་འདྲའི་སྙིང་ཐག་པ་ནས་བསྔོ་བ་ཡིན་ན་དེ་འདྲའི་མི་དེ་སེམས་ཅན་ཐམས་ཅད་ཀྱི་སྤྱི་པའི་ཅ་ལག་ཆགས་འགྲོ་རེད་བ། དེ་བྱེད་དུས་ཙང་ནས་ད་ཁོ་ལ་གནོད་སྐྱེལ་བ་ཡིན་ན་སེམས་ཅན་ཐམས་ཅད་ལ་གནོད་སྐྱེལ་བའི་བཟོ་འདྲ་ཆགས་ཀྱི་ཡོད་རེད། ཁོང་ཁྲོ་ཟ་བ་ཡིན་ན་དེ་གིས་སྡིག་པ་ཤུགས་ཆེན་པོ་བསགས་ཀྱི་ཡོད་རེད། ཁོ་ལ་ཕན་ཐོགས་བྱས་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྤྱི་པའི་ཅ་ལག་དེ་ལ་ཕན་ཐོགས་བྱས་པའི་བཟོ་འདྲ་ཆགས་ཡོང་དུས་ཨ་ནི་དགེ་བ་ཤུགས་ཆེན་པོ་བསགས་ཡས་དེ་འདུག་སེ་རེད། ཞེན་ཁོག་སྐད་ཆ་ད་མ་རེད། དེ་འདྲ་རེད། ཨ་ནི་ཨོ་དེ་གཅིག་བྱས་ཨ་ནི་བཞག་བཞག་རོགས། ངའི་དྲི་བ་དེ་ག་རེ་ཡིན་ཞུས་ན། ད་ལྟ་ང་ཚོ་ནང་པའི་ནང་ལོགས་ལ་དུས་ཚོད་ལ་སྦྱོར། དུས་ཚོད་འདི་ག་འདྲས་འགྲེལ་བཤད་རྒྱག་ཡོད་ན་ཞུ་ཡ་ཡིན་པ། དཔེ་བཤད་ན་ང་རང་བསམ་བློ་བཏང་ཕྱོགས་བྱས་ན་ད་ང་ཚོ་སངས་རྒྱས་ཡིན་ནའི་རེད། ལས་བསགས་ཡིན་ནའི་རེད། ཚང་མ་དུས་ཚོད་ཀྱི་སྟངས་འཛིན་བྱེད་ཡོད་འགྲོ་དང་། དུས་ཚོད་འདི་སྒང་ལ་ཡོད་ཅེས་ནི་ང་ཚོ་དུས་ཚོད་འོག་ལ་མ་འགྲོ་ན་བྱས་མེད་པ་འགྲོ་ཅིག་ཨ་ནི་སངས་རྒྱས་སོང་ན་ཡང་དུས་ཚོད་འདིའི་འོག་ལ་འགྲོ་མ་དགོས་པ་འགྲོ་ཅིག་དེ་འདྲས་འགྲོ་ཅིག་རང་གི་བསམ་བློ་ནང་དེ་འདྲས་འགྲོ་ཅིག་གོ་དགོས་ར། དེ་ག་འདྲས་ཟེར་ན་ཞུ། ཨ་ནི་དྲི་བ་གཞན་པ་གཅིག་ག་རེ་ཡིན་ཞུ་ན། ད་ལྟ་ང་ཚོ་སྤྲུལ་པ་ལ་ཞུ་ད། དཔེ་བཤད་ན་སངས་རྒྱས་འདི་ལ་སྤྲུལ་ནས་ཕེབས་རེད། ཨ་ནི་ཡང་ལམ་སང་མེད་པ་ཆགས་འགྲོ། དཔེ་བཤད་ན་ལུས་པོ་ཁྱི་གི་ལུས་སྤྲུལ་ཡ་རོ་དེ་འདྲས་འདུག་དེ་འདྲས་ག་འདྲས་ཞུ་ཡོད་ན་ཞུ། ད་དུས་ཚོད་ལབ་ཡས་དེ་ད་ལྟ་དེ་ག་རེ་ཟེར་དགོས་རེད། ཧིན་དུ་ནང་ལ་དེ་འདྲའི་རིགས་ཤིག་འདུག་དྲན་སོང་། དུས་བྱེད་པ་པོ་བཤད་ཡས་ཅིག་དུས་ཚོད་ཟེར་ནས་རྫས་ལོགས་ཀ་ཅིག་བྱས། ཨ་ནི་ཚང་མ་ཁོའི་ལ་དབང་ཆ་ཡོད་དེ་ངས་ཟེར་དུས་ཚོད་འདི་སླེབས་ན་ཨ་ནི་ད་ཤི་རྒྱུ་རེད། དུས་ཚོད་འདི་སླེབས་ན་ཅིག་བྱེད་ཡས་རེད་ཟེར་ཡས་ཅིག་ཁོ་རང་དབང་ཆ་དེ་གཞན་དག་ལ་མེད་དེ་ངས་ཅིག་ད་ལྟ་ཨ་ནི་དེ་འདྲའི་གི་ཐོག་ནས་དུས་འདི་རྟག་པ་བཤད་དེ་ངས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ནང་པའི་གི་བཤད་དུས་དུས་ཚོད་ཟེར་ཡས་དེ་ད་འགྱུར་འགྲོས་འདྲ་པོ་ཅིག་འགྱུར་བ་འགྲོ་ཡས་ཀྱི་རིམ་པ་འདྲ་པོ་ཅིག་ལ་དུས་ཚོད་ཟེར་མིང་བཏགས་མ་གཏོགས་དུས་ཟེར་ནས་ལོགས་ཀ་ཅིག་ཡོད་མ་རེད། ད་དངོས་པོའི་གི་འགྱུར་བ་ཅིག་ཡོད་རེད་བ། ད་ད་ལྟ་གི་གནས་སྟངས་ཅིག་དེ་མ་ཡོང་གོང་གི་ད་མ་འོངས་པ་ད་ལྟ་འབྱུང་འགྱུར་རེད་བ། རྒྱུ་རྐྱེན་དེ་ཚོགས། ཨ་ནི་འབྲས་བུ་དེ་ད་ལྟ་ཡོང་རྒྱུ་རེད། རྒྱུ་རྐྱེན་དེ་བྱས་དཔེར་ན་ད་ས་བོན་བཏབ་བྱས་ཆུ་བླུགས་ཚར་བ་བྱས་མྱུ་གུ་ད་ལྟ་འདོན་རྒྱུ་རེད། བྱས་ཙང་ད་མྱུ་གུ་དེ་མ་འོངས་པ་རེད། དེ་ལ་ལྟོས་ནས་མ་འོངས་པ་སྐད་ཆ་བཤད་རེད་བ། ད་ཨ་ནི་ད་ལྟ་ད་ག་ཚོད་ས་བོན་འདི་སྔོན་མ་ཨ་ནི་གཞན་དག་ཅིག་ནས་བརྟེན་ནས་བྱུང་རྒྱུ་རེད་བ། དེ་ལ་ལྟོས་ནས་སྔོན་མ་གི་ད་བྱུང་ས་གི་དེ་ཨ་ནི་འདས་པའི་སྐད་ཆ་བཤད། ཨ་ནི་ཡང་འདས་མ་འོངས་གཉིས་འདི་ལ་ལྟོས་ནས་ད་ལྟ་ས་བོན་འདི་ད་ལྟ་རེད། ལབ་དུས་ད་འདས་མ་འོངས་ད་ལྟ་ཟེར་ཡས་དེ་ཕན་ཚུན་ལྟོས་ནས་བཞག་བསྡད་མཁན་ཅིག་ད་ནང་པ་ཚང་མའི་སྐད་ཆ་ད་མ་རེད། དབུ་མ་པ་ཡིན་ན་ནང་པའི་གྲུབ་མཐའ་གོང་མ་འདི་ཚོ་ཡིན་ན་དུས་དེ་ཕན་ཚུན་ལྟོས་ནས་བཞག་ཡས་སྐད་ཆ་ཅིག་བཤད་ཀྱི་འདུག་ད་བྱེ་བྲག་སྨྲ་བ་གི་ད་ལྟ་གྲུབ་མཐའ་འོག་མ་འདི་ཚོས་ཀྱི་ཨ་ནི་དུས་ཟེར་ཡང་རྫས་བཤད་ཡས་ད་ཕ་གི་རྫས་རང་སྐད་ཆ་ཅིག་བཤད་ཀྱི་འདུག་དེ་ད་དེ་ངས་ཡག་པོ་ཞེ་དྲག་ཅིག་གོ་ཚོད་མ་སོང་། རྫས་གཞན་ཅིག་ཁོ་རང་ཕ་གི་དངོས་པོ་འདི་གི་འདི་ལ་བཏགས་བཞག་པའི་ད་ད་ལྟ་གྲུབ་མཐའ་གོང་མའི་སྐད་ཆ་བཤད་པ་ཡིན་ན་དུས་ཟེར་ཡས་དེ་བློས་ཀྱི་ལྟ་སྟངས་གཅིག་གི་ཐོག་ནས་སྐད་ཆ་བཤད་དགོས་པ་རེད། དངོས་པོ་ཕ་གི་འདས་མ་འོངས་ཀྱི་རྫས་ཅིག་ཡོད་རེད་བ། རྫས་འདི་གི་འགྱུར་བ་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་བློས་ཀྱི་ཨ་ནི་དུས་འདས་པ་མ་འོངས་པ་ད་ལྟ་བ་ཟེར་བཏགས་བཞག་རྒྱུ་ཅིག་དུས་ཟེར་དེ་སྐད་ཆ་དེ་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་བྱེ་བྲག་སྨྲ་བས་བཏགས་བཞག་རྒྱུ་སྐད་ཆ་མ་ཡིན་པ་ཅིག་རྫས་ཀྱི་སྐད་ཆ་བཤད་ཀྱི་འདུག་བྱེ་བྲག་སྨྲ་བས་རྫས་དེ་འདྲའི་མང་པོ་སྐད་ཆ་བཤད་ཀྱི་ཡོད་རེད། ཆུད་མི་ཟ་བ་ཟེར་དེ་ཐོབ་པ་ཟེར་ཡ་སོགས་འདྲ་པོ་དང་དུས་ཟེར་ཡ་གི་རྫས་ཅིག་ཡོད་རེད། དེ་ལ་དུས་དེ་འདྲའི་རྫས་དེ་གི་འགྱུར་བ་འགྲོ་སྟངས་ཅིག་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད་དེ་ཡང་100%ཐམ་པ་ཚང་མ་དུས་ལ་དབང་ཆ་ཡོད་བསྡད་པའི་བཟོ་འདྲ་པོ་དེ་འདྲའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དུས་ཟེར་ཡ་དེ་ཁོ་རང་ཡང་རྐྱེན་གཅིག་བྱ་བ་བྱེད་བསྡད་མཁན་གཅིག་དེ་འདྲའི་གི་རྫས་གཅིག་དམིགས་བསལ་ཅིག་བཤད་ཀྱི་འདུག་ངས་ད་ལྟ་བློ་ལ་གསལ་པོ་ངེས་མ་སོང་། ཨ་ནི་འཁྲུལ་པ་སྐད་ཆ་བཤད་དུས། འཁྲུལ་པ་ལབ་ཡ་དེ་གཉིས་ཡོད་རེད། གཅིག་དེ་ད་ཏིང་ངེ་འཛིན་གྱི་ཐོག་ནས་འཁྲུལ་པ་སྐད་ཆ་བཤད་ཡ་ཅིག་ཡོད་རེད། ཏིང་ངེ་འཛིན་བརྟན་པོ་ཡོད་པ་ཡིན་ན་དེ་གི་ཐོག་ནས་ཨ་ནི་ཕ་གི་ལ་འགུལ་སྐྱོད་ཐེབས་ཡ་ཅིག་འགུལ་སྐྱོད་ཐེབས་ཡ་ཅིག་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ད་དེ་སེམས་ཀྱི་ནུས་པ་ད་ཕ་གི་སླེབས་པའི་བཟོ་འདྲ་པོ་ཅིག་རེད་བ། ཕ་གི་སེམས་ཀྱི་ནུས་པ་ཕ་གི་ཐོན་པའི་བཟོ་འདྲ་པོ་ཅིག་སྤྱིར་བཏང་སེམས་ཀྱི་ནུས་པ་གཟུགས་པོ་ལ་ཐོན་ཡ་དེ་ད་ཏོག་ཙམ་ལས་སླ་འདུག་སེམས་དང་གཟུགས་པོ་གཉིས་འབྲེལ་བ་ཡོད་དེ་རེད་བ། ད་ལྟ་རྒན་སྔོན་མ་གཏུམ་མོ་སྒོམ་མཁན་དང་བྱ་བྲལ་བ་ཁོང་ཚོ་ཁ་ཤས་འཁྱག་སྒམ་ནང་ལ་ཆུ་ཚོད་མང་པོ་བཞག་ཨ་ནི་གཏུམ་མོ་སྒོམ་ན་སྐད་ཅིག་མི་འདུག་འོ་དེ་འདྲའི་བཟོ་འདྲ་པོ་དུས་ཚོད་ད་དྲག་ཡོད་འདུག་ད་ཕྱི་ལོགས་ལ་ནུས་པ་ཐོན་ཡ་དེ་ད་ལྟ་དཔེ་དེ་གསལ་པོ་རག་གི་མི་འདུག་གཞུང་ནང་ལོགས་ལ་མང་པོ་ཡོད་རེད་དེ། དེ་ཡིད་ཆེས་སྐྱེ་ཡ་གི་དེང་སང་གི་དཔེ་ཅིག་རག་ན་ཡག་པོ་འདུག་དེ་འདྲའི་གསུང་ཡ་ཡོད་ན། རྫུ་འཕྲུལ་གྱི་སེམས་ཀྱི་ནུས་པ་ཕྱི་ལོགས་ལ་ཐོན་ཡ་ཅིག་ཡོད་རེད་བ། འོ་དེ། རྩ་བའི་བྱས་ན་སེམས་ཀྱི་ནུས་པ་ཕྱི་ལོགས་ལ་ཐོན་ཡ་སྐད་ཆ་བཤད་དགོས། དཔེར་ན་དམིགས་པ་རྩེ་གཅིག་ཏུ་ཕ་གི་འདི་ལ་སེམས་རྩེ་གཅིག་པ་གནས་རེད་བ་མོ་དེ་ལ། སེམས་རྩེ་གཅིག་ཏུ་ད་སེམས་ཀྱི་གནས་ཆེན་ཅིག་སླེབས་ཡོད་རེད་བ། ཏིང་ངེ་འཛིན་གྱི་གནས་སེམས་ཀྱི་འགྱུར་བ་གི་གནས་སྟངས་ཅིག་ཚད་ཅིག་ཡོད་རེད་ད། ཚད་དེ་ལ་ཏག་ཏག་སླེབས་ཚར་བའི་རྗེས་ལ་སེམས་དེ་མོག་དེ་ཏག་ཏག་དམིགས་བྱས་ནས་མོག་དེ་མར་རིལ་བའི་མོས་པ་བྱས་པ་ཡིན་ན་མོག་དེ་མར་རིལ་འགྲོ་གི་ཡོད་རེད། ནུས་པ་འདུག་སེ་ཐོན་ཡ་ཅིག་བྱས་ཙང་རྫུ་འཕྲུལ་སྟོན་སྟངས་དེ་རིགས་གཅིག་ལ་དེ་ཡོད་རེད། ད་ད་ལྟ་སྤྲུལ་པ་སྐད་ཆ་བཤད་དུས་སྤྲུལ་པ་ལ་འདི་ནང་བཞིན་ཡོང་གི་རེད་བ། ཏིང་ངེ་འཛིན་གྱི་ཐོག་ནས། ད་འདི་ནང་བཞིན་གཅིག་གིས་ཏིང་ངེ་འཛིན་སྐད་ཆ་མ་བཤད་པ་ཡིན་ནའི། ད་ལབ་སྟངས་གཅིག་ལབ་ན་དེ་འདྲ་ལབ་ཀྱི་རེད། ཡང་འགྲེལ་བཤད་གུ་ཡངས་པོའི་ཐོག་ནས་སྐད་ཆ་བཤད་ཡོང་དུས། ཨ་ནི་སངས་རྒྱས་ཀྱིས་ཆོས་ཐམས་ཅད་སྤྲུལ་པ་ནང་བཞིན་རེད་སྐད་ཆ་བཤད་ཡོང་གི་རེད། ག་རེ་རེད་ཟེར་ན། ཨ་ནི་རྒྱུ་དང་རྐྱེན་དུ་མ་ཚོགས་པ་ལ་བརྟེན་ནས་ཨ་ནི་གྲུབ་བསྡད་པ་ཅིག་ཕ་གི་ནང་གི་ཏིང་ངེ་འཛིན་དང་རྐྱེན་མང་པོ་ཅིག་འཕྲོད་འོང་དུས་དངོས་པོ་གསར་པ་ཅིག་གྲུབ་ཀྱི་ཡོད་རེད་བ། དེ་ལ་སྤྲུལ་པ་ཟེར་མིང་བཏགས་རེད་བ། ཕྱི་ལོགས་ནས་ཏིང་ངེ་འཛིན་རྒྱུ་རྐྱེན་མང་པོ་ཚོགས་ནས་གྲུབ་བསྡད་པ་ཤ་སྟག་ཆགས་བསྡད་ཡོད་རེད། ད་འོ་ན་ང་ཚོའི་ཕུང་པོ་འདི་སྤྲུལ་པ་རེད། ག་རེ་ཟེར་ན་ལས་དང་ཉོན་མོངས་པའི་སྤྲུལ་པ་རེད་ཟེར་དེ་རེད་ད། ལས་དང་ཉོན་མོངས་པ་ཚུར་ཚོགས་ཡོང་དུས་ཨ་ནི་ཕུང་པོ་འདི་ཚུར་གྲུབ་ཡོང་ཡས་ཅིག་འོ་དེ་ནང་བཞིན་གཅིག་གིས་ད་གིན་ལབ་པ་ནང་བཞིན་བྱས་པ་ཡིན་ན་སྙིང་རྗེ་དང་སྨོན་ལམ་རེད་བ། བསོད་ནམས་ཀྱི་ཚོགས་བསགས་སྙིང་རྗེ་དང་དེ་འདྲའི་གི་དབང་གིས་ཨ་ནི་ཕ་གི་གཟུགས་ཅིག་གྲུབ་ཡོང་དུས་ད་སྙིང་རྗེ་གི་སྤྲུལ་པ་ཟེར་བ་ཆགས་འགྲོ་རེད་བ། དེ་ནང་བཞིན་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་ནུས་པ་མཐར་ཕྱིན། ཨ་ནི་ཉོན་མོངས་ཐམས་ཅད་ཟད། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་སྙིང་རྗེའི་དབང་གིས་ད་གཟུགས་སྐུ་ཅིག་ཤར་ཡོང་དུས་དེ་ལ་ཨ་ནི་སངས་རྒྱས་ཀྱི་སྤྲུལ་པ་དེ་འདྲའི་ལབ་ཀྱི་ཡོད་རེད་བ། སྤྱིར་བཏང་བྱས་ན་ཚད་མཐོ་པོའི་སྐད་ཆ་བཤད་འོང་ན། ད་གིན་ལབ་ཡས་དེ་ཚོ་ཏོག་ཙམ་ཚད་དམའ་པོའི་སྐད་ཆ་བཤད་རེད་བ། ཚད་མཐོ་པོའི་སྐད་ཆ་བཤད་པ་ཡིན་ན་བྱས་ཙང་ད་དབུ་མ་རྣམ་འགྲེལ་དེ་ཚོ་ག་ཅི་ཡིན་ནང་པའི་ལྟ་གྲུབ་ག་ཅི་ཡིན་མ་སྦྱངས་ན་བློ་ལ་ཤོང་ཁག་པོ་ཆགས་བསྡད་ཀྱི་ཡོད་རེད། བྱས་དུས་ཨ་ནི་ཚད་མཐོ་པོའི་སྐད་ཆ་བཤད་པ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པ་ལ་ཁྲག་ཡོད་མ་རེད་རུས་ཁོག་ཡོད་མ་རེད་ཟེར་གྱི་ཡོད་རེད་ད། འདི་ང་ཚོས་ཀྱི་མཐོང་ཚུལ་ཙམ་རེད། བསྟན་པ་རེད་རྐང་བཙུགས་ནས། ཙང་འདི་ང་ཚོས་ཀྱི་ཨ་ནི་ཕ་གི་ལྟ་གྲུབ་ག་ཅི་སྦྱངས་མེད་ན་ཡིད་ཆེས་ཁག་པོ་རེད་དོ། དཔེར་ན། སངས་རྒྱས་ཞལ་བཞུགས་པའི་སྐབས་ལ་འདི་ལ་ཡིད་ཆེས་བྱེད་མཁན་དང་མ་བྱེད་མཁན་རིགས་གཉིས་ཡོད་རེད། གྲུབ་ཐོབ་གོང་མ་འདི་ཚོས་ཀྱིས་འདི་ཡིད་ཆེས་བྱེད། གྲུབ་ཐོབ་འོག་མ་འདི་ཚོས་ཀྱིས་ད་གིན་ལབ་པ་ནང་བཞིན་ནང་སེམས་འདི་ཉོན་མོངས་ཐམས་ཅད་དང་བྲལ། སྙིང་རྗེའི་བདག་ཉིད་ཆགས་སངས་རྒྱས་རེད་མ་གཏོགས་གཟུགས་པོ་ང་ཚོ་འདི་གཅིག་པ་རེད་ལབ་ཀྱི་ཡོད་རེད། ད་ལྟ་ཐའི་ལེན་དང་ཁོ་རང་ཚོས་འདི་རེད། འགྲེལ་བཤད་རྒྱབ་སྟངས་དེ་འདི་རེད། གཟུགས་པོ་སངས་རྒྱས་ཀྱི་གཟུགས་པོ་དེ་ང་ཚོ་དང་གཅིག་པ་རེད། ཡིན་ནའི་རྩ་ཆེན་པོ་བརྩི་ཡས་ག་རེ་རེད་ཟེར་ན། ཨ་ནི་ཕ་གི་སེམས་དེ་གི་རྟེན་ཆགས་བསྡད་རོགས་ད་སྔས་མ། གཟུགས་པོ་འདི་ལ་ད་བརྟེན་པའི་ད་སེམས་དེ་སངས་རྒྱས་དེ་ཆགས་བསྡད་ཡོད་རོགས། དེ་འདྲའི་གི་ཆ་ནས་ད་སྐུ་གཟུགས་སྐུ་རུས་དེ་ཚོ་ལ་རྩ་ཆེན་པོ་བརྩི་ཡས་ད་འདི་རེད་མ་གཏོགས། ཕྱོགས་གཅིག་ནས་སངས་རྒྱས་ཀྱིས་ཨ་ནི་ང་ལ་དད་པ་བྱེད་མཁན་ཚང་མ་ལོ་ཨ་ནི་སྐྱིད་པོ་ཡོང་ཡས་དང་དེ་འདྲའི་གི་ཐུགས་སྨོན་ཤུགས་ཆེན་པོ་གནང་ནས། དེ་འདྲའི་གི་ཐོག་ནས་ཨ་ནི་ད་ལྟ་སངས་རྒྱས་ཀྱི་སྐུ་རུས་འདི་ལ་ཕྱག་མཆོད་འབུལ་བྱས་དད་པ་བྱས་པ་ཡིན་ན་ཕན་ཐོགས་ཡོད་རེད་ཟེར་དེ་འདྲའི་ཙམ་ཅིག་མ་གཏོགས། ཨ་ནི་ཕ་གི་སངས་རྒྱས་ཀྱི་སྐུ་ཤ་ཁྲག་མ་ཡིན་པའི་དེ་འདྲའི་དེ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། ད་སེམས་ཙམ་པ་དང་དབུ་མ་པའི་ལྟ་གྲུབ་ཨ་ནི་སྦྱངས་ཚར་མཁན་ཅིག་གིས་ཨ་ནི་གཞི་ནས་འདི་འགྲེལ་བཤད་དེ་རྒྱག་དགོས་རེད། འདི་འགྲེལ་བཤད་དེ་རྒྱབ་ནས་དངོས་གནས་བྱས་ན་ད་ང་ཚོ་བོད་པ་དང་རྒྱ་ནག་དང་དེ་ཚོ་འདི་ཡིན་པའི་སྐད་ཆ་རེད་ད། ཐེག་ཆེན་གྱི་ལྟ་གྲུབ་ཁས་ལེན་མཁན་ཡིན་པའི་སྐད་ཆ་རེད་བ། ཡིན་ནའི་དཀའ་ལས་ཁག་པོ་ཞེ་པོ་འདུག་བ། དེ་འགྲེལ་བཤད་དེ་ཕ་གི་ལྟ་གྲུབ་གལ་ཆེན་ཅིག་མ་སྦྱངས་བར་དུ། དེ་འདྲའི་ད་ག་པར་ཡོང་སྲིད་ཀྱི་རེད་དེ་འདྲའི་དྲན་གྱི་འདུག་ལོ་མ་གི་སློབ་སྦྱོང་བྱེད་པའི་སྐབས་ལ་ལོ་ལྔ་དྲུག་བྱས་ཚར་བའི་རྗེས་ལ་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙང་ནས་དེ་འདྲའི་ག་པར་ཡོང་སྲིད་ཀྱི་རེད་དེ་འདྲའི་དྲན་གྱི་འདུག་གཞུག་གུ་ལོ་27་ཙམ་སླེབས་ཡོང་དུས་གཞི་ནས་འདི་ཡོང་ཆོག་ཡས་ཀྱི་རྒྱུ་མཚན་ཅིག་ཏོག་ཙམ་མཐོང་བསྡད་མཁན་ཅིག་གཞི་ནས་ཧང་སང་ཡས་ཅིག་སླེབས་ཀྱི་འདུག་ཧོ་ད་ཚན་རིག་པ་ངོ་མ་འདི་ད་སངས་རྒྱས་རེད་ཤག་བསམ་བསམ་རེད་ཅིག་ཞིབ་འཇུག་བྱས་ནས་ཕ་གི་འདི་བྱས་ནས་ཨ་ནི་འཆི་བ་མེད་པའི་གོ་འཕང་ཙམ་མ་ཟད། བྱས་ཙང་འདི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། འཛམ་བུ་གླིང་འདི་འདྲའི་དུང་ཕྱུར་10་ཡོད་རེད་ལབ་ཀྱི་འདུག་ད་ཨ་ལས་ངེད་ལ་ང་ཚོ་མང་ཆེ་ད་བློ་ལ་མ་ཤོང་ནས་ཁ་མ་བཏང་མཁན་ད་ཕལ་ཆེར་རེད་དེ་ཡོད་རོ། བློ་ལ་མ་ཤོང་ཡང་ཁ་ཤས་བློ་ལ་མ་ཤོང་ན་ལམ་སང་ཁ་བཏང་ཡས་ཅིག་ཡོད་རོ། འདི་ལབ་ན་ཡང་སྡིག་པ་བསགས་རོགས་རོ་ངས་འདི་འདྲ་བཤད་བསྡད་ན། བྱས་ཙང་སངས་རྒྱས་ཤཱཀྱ་ཐུབ་པ་ཨ་ནི་འཛམ་བུ་གླིང་དུང་ཕྱུར་10་འདི་ལ་དེ་འདྲའི་འཇིག་རྟེན་ཁམས་དུང་ཕྱུར་10་ལ་སངས་རྒྱས་ཤཱཀྱ་ཐུབ་པ་སྤྲུལ་པ་དུང་ཕྱུར་10་མཉམ་དུ་སྤྲུལ་ཡོད་རེད། དེའི་འཕྲོས་སྟངས་དེ། ཨ་ནི་ད་ལྟ་ལྷ་བབས་དུས་ཆེན་ཟེར་ན་ང་ཚོ་ཡོངས་གྲགས་རེད་བ། སངས་རྒྱས་བཅོམ་ལྡན་འདས་ཨ་མ་གི་ཆེད་དུ་ཨ་ནི་ལྷ་ཡུལ་ལ་ཕེབས་རེད་བ། བྱས་ཙང་ལྷ་ཡུལ་ལ་ཕེབས་ནས་དེའི་རྗེས་དུ་མི་དེ་ཚོ་གིས་མོའུ་འགལ་བུ་ལ་ལྷ་དེ་ཚོ་མར་ཡོང་ཡ་ཡོད་རེད། ང་ཚོ་ཡར་འགྲོ་ཐུབ་ཀྱི་མི་འདུག་བྱས་ཙང་སངས་རྒྱས་གདན་འདྲེན་ཞུ་རོགས་བྱེད་ཟེར་ནས་མོའུ་འགལ་བུ་བཏང་དུས། མོའུ་འགལ་བུ་ཡར་འགྲོ་དུས་ཙང་ནས། ད་རྫུ་འཕྲུལ་གྱི་ཐོག་ནས་ཡར་འགྲོ་དུས། རྒྱ་གར་ལུང་པ་གཞན་དག་ཅིག་ལ་སངས་རྒྱས་ཡོད་རེད་མཇལ་བ་རེད། ཁྱད་མཚར་ཟེར་ནས་ཡང་ལུང་པ་གཞན་དག་ཅིག་ལ་ལྟ་དུས་འདི་ལས་སངས་རྒྱས་མཇལ་རོ། གནས་ཚུལ་འདིའི་ཐོག་ནས་ཡ་གི་ལྷ་ཡུལ་ལ་སླེབས་ནས་སངས་རྒྱས་ལ་བཀའ་འདྲི་ཞུས་རོ། སངས་རྒྱས་ཁྱེད་རང་མ་གིར་འདུག་མ་གིར་འདུག་ག་འདྲས་རེད་ཟེར་ལབ་དུས་འདི་ནས་འཕྲོས་ནས་འཛམ་བུ་གླིང་དུང་ཕྱུར་10་དང་སངས་རྒྱས་ཤཱཀྱ་ཐུབ་པ་དུང་ཕྱུར་10་ཅིག་ཅར་དུ་སྤྲུལ་ཡོད་རེད། བྱས་ཙང་འདི་ལབ་དུས་ཙང་ནས་ཨ་ནི་ང་ཚོ་འདི་འདྲ་པོ་བཤད་ཀྱི་འདུག་ནམ་རྒྱུན་དཔེ་བྱ་ཡོང་དུས་ནམ་མཁའ་ལ་ཟླ་བ་གཅིག་ཡོད་ན། མ་གི་གཟུགས་བརྙན་ཤར་ཡས་དེ་ཆུ་ག་ཚོད་ཡོད་ནའི་ཡར་ཁ་ལངས་བཞག་རྒྱུ་ག་ཚོད་ཡོད་ནའི་གཟུགས་བརྙན་ཤར་ཡོང་གི་རེད་བ། ཁོ་དེ་ཟླ་བ་ལ་དཀའ་ལས་གང་ཡང་མི་འདུག་གཟུགས་བརྙན་ཤར་ཡས་ལ། འོ་དེ་ནང་བཞིན་གཅིག་གིས་ང་ཚོའི་སེམས་རྣམ་པར་དག་སོང་ན། ལས་སྒྲིབ་དག་ན། ག་ཚོད་ཅིག་སེམས་སྟོང་ཁྲི་འབུམ་ག་ཚོད་ཡོད་ནའི་ཁྱད་ཡོད་མ་རེད། དེའི་དོན་ལ་སྤྲུལ་པ་རེ་རེ་རེ་ཤར་ཡོང་གི་རེད། དེ་བྱེད་དུས་ཙང་ནས་ཨ་ནི། བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་སངས་རྒྱས་གྲོངས་ཡ་ཡོད་མ་རེད་ཟེར་སྐད་ཆ་དེ་འདུག་སེ་སླེབས་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བ། ཐའི་ལེན་ཡིན་ཟེར་ཡོད་རེད་བ། དགེ་སློང་དགྲ་བཅོམ་པ་ཐོབ་རེད་ཟེར་དགེ་སློང་གཅིག་ཨོ་ཁོང་གིས་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་མཇལ་འདུག་བ། ཁོ་རང་ཚོས་ཀྱི་ལྟ་གྲུབ་བྱས་པ་ཡིན་ན་སངས་རྒྱས་གྲོངས་ཚར་རེད་ཟེར་ཡ་དེ་རེད་བ། སངས་རྒྱས་ད་གིན་ལབ་ཡིན་པ། བདག་རྒྱུན་ཆད་འགྲོ་གི་རེད། ཤེས་པ་རྒྱུན་ཆད་འགྲོ་གི་རེད་ཟེར་ཡ་དེ་རེད་བ། སངས་རྒྱས་གྲོངས་ཚར་རེད་ཡོད་མ་རེད་ཟེར་ཡ་དེ་རེད་བ། བྱས་ཙང་རེད་དེ་ཨ་ནི་ཁོ་རང་དགྲ་བཅོམ་པ་ཐོབ་ཚར་རེད་ལབ་དགོས་པ་རེད། ཁོ་རང་གིས་སངས་རྒྱས་ཤཱཀྱ་ཐུབ་པ་དངོས་སུ་མཇལ། དེ་བྱས་ཡོང་དུས་ཙང་ནས་སངས་རྒྱས་གྲོངས་མི་འདུག་ད་ཁོ་རང་ཚོའི་ལྟ་གྲུབ་དང་འགལ་འདུག་ད་མངོན་སུམ་དུ་མཐོང་རེད་བ་ད་ཁོ་རང་གིས། བྱས་ཙང་ད་བོད་ལ་མ་གཞི་མངོན་སུམ་དུ་ཡང་མཐོང་སོང་དྲན་ཚང་མ་ལ་ཆ་བཞག་ཡ་ཡོད་མ་རེད་ད། རྩ་བའི་ཡང་མཚན་ལྡན་ཡོད་རེད། ཕ་གི་དངོས་སུ་མཇལ། སངས་རྒྱས་དེ་ཚོ་དངོས་སུ་མཇལ་ཆོས་ཞུས་དྲི་བ་དྲིས་ལན་གནང་དེ་འདྲའི་གི་དྲི་བ་དྲིས་ལན་མང་པོ་ཡོད་རེད། དཔེར་ན་རྒྱལ་བ་ཙོང་ཁ་པ་ཡིན་ན་དེ་འདྲའི་མང་པོ་ཡོད་རེད་དེ་ཁོ་རང་གི་ལམ་སང་ཡིད་ཆེས་གནང་གི་མི་འདུག་ཕ་གི་ཁོ་རང་ལ་ཞལ་གཟིགས་ནས་མི་ལ་ཞལ་གཟིགས་སོང་ལབ་པ་ཡིན་ནས་དྲི་བ་བཀོད་ནས། དྲི་བ་དཔེ་གནད་འགག་གནད་འགག་དེ་འདྲའི་བཀོད་ནས་ལན་དེ་ཐོགས་པ་མེད་པ་ཏག་ཏག་སླེབས་ཡོང་གི་འདུག་ན། འོ་དེ་འདྲའི་གི་ཐོག་ནས་ཨ་ནི་གཞི་ནས་ཁོ་སངས་རྒྱས་སྤྲུལ་པ་རེད་སངས་རྒྱས་དངོས་གནས་རེད་ཤག་ཆ་བཞག་པ་མ་གཏོགས་མཐོང་ཚད་ཚང་མ་ལ་ཆ་བཞག་དགོས་པ་མ་རེད། གང་ལྟར་ཡང་མཇལ་ཡོད་པ་དེ་འདྲ་ཤེས་དགོས། དེང་སང་ཡིན་ནས་ད་སྐྱབས་མགོན་རིན་པོ་ཆེའི་ལོ་རྒྱུས་ཁ་ཤས་གསུང་གི་འདུག་ཕྱིས་སུ་སྐྱབས་མགོན་རིན་པོ་ཆེའི་མིག་ཐོག་ལ་ བླ་མ་ཁ་ཤས་ལ་དེ་འདྲའི་ཡང་སངས་རྒྱས་ཤེས་ཟེར་ཡ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་འདུག་ཡང་ཁ་ཤས་ཡང་རྫུན་མ་ཡིན་ས་རེད། རྡ་རམ་ས་ལ་བྱ་བྲལ་བ་གཅིག་ལ་དེ་སངས་རྒྱས་བཅོམ་ལྡན་འདས་མངོན་སུམ་དུ་མཇལ་ནས་གསལ་པོ་ཞེ་པོ་ཅིག་བྱས་ནས་ཨ་ནི་སྐུ་མདུན་ནས་ཞུས་ནས་སྐུ་མདུན་གྱིས་འཕྲལ་དུ་ཨ་ནི་མཚམས་ཅིག་བསྡད་ཤོག་གསུངས། མཚམས་བསྡད་ཚར་དུས་མཇལ་མེད་མཁན་ཆགས་འདུག་དེ་འདྲའི་ཡང་བར་ཆད་ཀྱི་ཡང་ཡོང་གི་ཡོད་ས་རེད་བ། གང་ལྟར་ཡང་དེ་འདྲའི་འདུག་བྱས་ནས། བྱས་ཙང་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཨ་ནི་སངས་རྒྱས་ག་དུས་ཡིན་ནའི་གཟིགས་བསྡད་མཁན། ང་ཚོའི་རྒྱུད་དག་པ་ཡིན་ན་སངས་རྒྱས་ལམ་སང་ཤར་ཡོང་ངེས། ང་ཚོས་གསོལ་བ་བཏབ་པ་ཡིན་ན་ང་ཚོས་ནམ་རྒྱུན་སྤྱན་འདྲེན་བཏང་ཡས་ཀྱི་ལུགས་སྲོལ་ཡོད་རེད་དེ་སྤྱན་འདྲེན་ཡིན་གཅིག་མིན་གཅིག་བཏང་དགོས་མ་རེད། སོ་སོའི་སེམས་ཀྱི་འཆར་སྒོ་གི་ཆེད་དུ་སེམས་ཡག་པོ་ཡོང་ཡས་ཆེད་དུ་སྤྱན་འདྲེན་བཏང་རེད་མ་གཏོགས་ཁོ་གསོལ་བ་བཏབ་པ་དང་མདུན་ལ་སླེབས་ཡོང་བ་རེད་ཟེར་སྐད་ཆ་དེ་འདྲ་བཤད་དགོས་རེད། འདི་ཚང་མ་ད་ག་སེ་ཡང་སྙན་ངག་གིས་བཤད་བཞག་རྒྱུ་དེ་འདྲ་མ་རེད། བྱས་ཙང་ལྟ་གྲུབ་ཀྱི་གནས་སྟངས་འདི་ཚད་མཐོ་པོ་ཅིག་བཤད་ན་འགྲེལ་བཤད་ཆ་ཚང་རྒྱག་ཡས་ཡོད་ངེས་ཅིག་དེ་འདྲ་རེད་ཤག་ཕལ་ཆེར་དེ་ཤག